ཚར་རེ་རེ་གནང་སྟེ་ཡོད་ཡ། ནུབ་མོ་བདེ་ལེགས། ཕྱི་དྲོ་བདེ་ལེགས་གསུངས་ནས་ཞུས་ན་འགྲིག་གི་ཡོད་ས་རེད། ད་རིང་ཕྱི་ཟླ་9་པའི་ཚེས་6་རེས་གཟའ་སྤེན་པ་དང་པོ། སྲི་ཞུ་ལས་བྱེད་ཡོངས་རྫོགས་ལ་ཡ། ཤེས་བྱ་གོང་འཕེལ་གཏོང་རྒྱུའི་ཆེད་དུ་ད་དམིགས་ཡུལ་འདི་སྲི་ཞུ་ལས་བྱེད་རྣམ་པ་ཚོས་ཤེས་བྱ་གོང་འཕེལ་གཏོང་ཡ་ཆེད་དུ་རེད། བྱས་ཙང་དེའི་ཆེད་དུ་ད་རིང་སྤེན་པ་དང་པོའི་ཉིན་མོ་འདི་གསུང་བཤད་ཞིག་གོ་སྒྲིག་ཞུས་ཡོད། གསུང་བཤད་འདི་གསུང་བཤད་གནང་མཁན་ཁོང་རྣམ་གཉིས་ཡོད། གསུང་བཤད་ཀྱི་བརྗོད་གཞི། ད་ལྟའི་བོད་ནང་གི་དབུ་འཛིན་པ་ཟེར་ནས་ཉེ་ཆར། སྤྱི་ཟླ་4་པའི་ཚེས་16་ཕྱག་དེབ་འདི་བོད་སྲིད་བྱུས་ཉམས་ཞིབ་ཁང་ནས་པར་སྐྲུན་གནའ་ཁང་པར་ཁང་ནས་པར་དུ་བསྐྲུན་པའི་ཕྱག་དེབ་འདི་དབུ་འབྱེད་གནང་བ་རེད། སྲིད་སྐྱོང་མཆོག་ཕྱག་དེབ་འདི་ནས་མར་འཕྲོས། ལྷག་པར་དུ་དེའི་ནང་ཚན་འདིའི་ནང་ལོགས་ནས་གནད་དོན་ང་རང་ཚོ་སྲིད་བྱུས་ལས་ཁུངས་སུ་མཁྱེན་དགོས་ག་ལ་གང་འཚམ་ཅིག་ལས་སླ་བོའི་སྒོ་ནས་གསུང་ཐུབ་པ་ཅིག་གྲ་སྒྲིག་གནང་རོགས་གནང་ཟེར་ང་ཚོས་ཁོང་རྣམ་པ་གཉིས་ལ་འབོད་སྐུལ་སྐྱབས་བཅོལ་ཞུས་པ་ཡིན། བྱས་ཙང་རེ་བ་ད་ག་རང་ཞུ་གི་ཡིན། སྔོན་ལ་ཡ་ལྷན་རྒྱས་ཚང་མ་ལ་ཡ་གསུང་བཤད་གནང་མཁན་རྣམ་པ་གཉིས་ངོ་སྤྲོད་མདོར་བསྡུས་ཅིག་ངས་ཞུ་ཆོག་པ་ཞིག་མང་ཆེ་རྒྱུན་དུ་གང་ཅི་སྐད་ཤིང་ཞུ་གི་ཡོད་པ་ཡིན་ཙང་། རྒྱ་ལམ་གྱི་གཡས་གཡོན་དང་ཟུར་ལ་ཡར་ཕེབས་པའི་སྐབས་སུ་ཞལ་མཇལ་འདི་བྱུང་ཡོད་ཀྱི་རེད་བསམ་གྱི་འདུག་གསུང་བཤད་གནང་མཁན་དང་པོ་དེ་རིག་གཞུང་དྲུང་ཆེ་འཕགས་པ་ཚེ་རིང་ལགས། ཁོང་ངོ་སྤྲོད་དེ་ཤིན་ཏུ་ནས་ལས་སླ་པོ་ཞིག་ངང་ནས་ཞུ་ཐུབ་ཡས་ཞིག་ཡིན་ཤག་ཕྱི་ལོ་1993་ལོ། བོད་ལྗོངས་རྒྱལ་ཁབ་ཆེན་པོ་ནས་ཚུར་རྒྱ་གར་ས་ཐོག་ཏུ་འབྱོར། དེ་ནས་བདེ་སྲུང་བོད་མི་ཉམས་ཞིབ་ཁང་ནས་ཕྱག་ལས་གནང་། ཕྱག་ལས་དང་པོ་གནང་བའི་སྐབས་ལ་དྲུང་ལས་ས་མིག་དང་བའི་གནས་རིམ་དང་ཕྱག་ལས་གནང་ཤག་དེ་ནས་བྱས་ནས་2012་སྤྱི་ཟླ་2་པའི་ཚེས་12་ནས་15་འདི་བར་དུ་བདེ་སྲུང་བོད་རིགས་ཉམས་ཞིབ་ཁང་ནང་ལ་དྲུང་ཆེ་ལས་འཕར་ཕྱག་ལས་གནང་བཞུགས་རེད། མུ་མཐུད་ཕྱག་ལས་གནང་བཞུགས་རེད། དེ་ནས་ཅིག་བོད་སྲིད་ཉམས་ཞིབ་ཁང་དྲུང་ཆེ་ལས་འཕར་ལས་འགན་བཞེས་གནང་བ་རེད། དེ་ནས་ད་2014་ཕྱི་ཟླ་8་པའི་ཚེས་1་ལ་དྲུང་ཆེ་གནས་སྤར་གནང་སྟེ་བདེ་སྲུང་ལས་ཁུངས་ལ་ཡར་གནས་སྤར་གནས་སྤོ་དུ་ཕེབས་པ་རེད། ཡིན་ན་ཡང་ད་ལྟའི་བོད་ནང་གི་དབང་འཛིན་པ་ཞེས་པའི་ཕྱག་དེབ་འདི་བྲིས་རྩོམ་གནང་པའི་སྐབས་ལ་ཡང་ཁོང་རྣམ་པ་གཉིས་ཀ་དེ་ནང་ལ་ཡང་དུས་ཚོད་མང་པོ་ཞིག་བཏང་གནང་ཡོད་རེད། བྱས་ཙང་ཁོང་ཡང་དེར་མ་ཞུ་འདི་འདི། དེ་ནས་གསུང་བཤད་གནང་མཁན་གཉིས་པ་དེ་བོད་སྲིད་ཉམས་ཞིབ་ཁང་གི་གྲོས་སྟོན་པ་ཨ་ཅརྱ་བློ་བཟང་ལགས། ངས་དེ་ཤོག་བུ་དེ་རིང་པོ་ཞེ་པོ་ཅིག་འཁྱེར་བསྡད་ཡོད། དེ་བྲིས་ཚར་མ་སོང་། 1980་ཐམ་པ་ནས་བཟུང་ཁོང་གིས་ད་སྲི་ཞུ་ལས་བྱེད་ལས་ཁུར་འགོ་འཛུགས་གནང་ཤག་ད་དེ་ནས་བཟུང་ད་ལྟ་བར་དུ་ཕྱག་ལས་ག་པར་ག་པར་གནང་བ་རེད། ད་དེ་ངས་ལོ་ངམ་དུ་ཞུ་མ་དགོས་པ་ཞིག་ས་གནས་ཀྱི་ཞུ་བཞིན་ཡིན། དགུང་ལོ་བསྟན་འཛིན་སྒང་ས་གནས་འགོ་འཛིན། བདེ་དོན་ཁང་གི་དྲུང་གཞོན། མ་ན་ལི་ས་གནས་འགོ་འཛིན། བདེ་སྐྱིད་གླིང་ས་གནས་འགོ་འཛིན། བདེ་སྲུང་ལས་ཁུངས་ཟུང་དྲུང་། བདེ་སྲུང་ཉམས་ཞིབ་ཁང་གི་འགན་འཛིན། དེ་ནས་ཌལ་ཧོ་སི་དང་ཀ་ལོན་སྦུག་བོད་ཕྲུག་སློབ་གྲྭའི་ལས་འཆར་འགོ་འཛིན། དེ་ནས་ད་ལྟའི་ཆར་ལ་བོད་སྲིད་ཉམས་ཞིབ་ཁང་གི་གྲོས་སྟོན་པ་ཕྱག་ལས་གནང་བཞིན་ཡོད་རེད། ད་གང་ལྟར་འདུག་སྲི་ཞུ་གི་ནས་ང་ཚོ་ད་ཨང་རྩིས་འདུག་བསྡོམས་པ་ཡིན་ན་ལོ་30་ལྷག་ཙམ་ཞིག་དེང་ལ་ཡ་ཕྱག་ལས་འདུག་གནང་བ་རེད། དུས་ཚོད་མང་པོ་ཞེ་པོ་ཅིག་བདེ་སྲུང་བོད་རིགས་ཉམས་ཞིབ་ཁང་ཕྱག་ལས་གནང་བ་རེད། དེ་ནས་མུ་མཐུད་ནས་ད་ལྟ་བོད་སྲིད་ཉམས་ཞིབ་ཁང་ཕྱག་ལས་གནང་གི་ཡོད་པ་ཡིན་ཙང་། བོད་ནང་བོད་ཕྱི་ནང་ལྷག་པར་དུ་བོད་ནང་རྒྱ་ནག་ནང་གི་གནས་ཚུལ་མང་པོ་ཅིག་རྒྱུས་མངའ་ཉམས་ཞིབ་གནང་ཡོད་རེད། སློབ་སྦྱོང་གནང་ཡོད་རེད། རྒྱུན་དུ་ཐུགས་སྣང་གནང་གི་ཡོད་རེད། རྒྱུ་མཚན་འདི་དག་ལ་བརྟེན་ནས་ཕྱག་དེབ་འདི་འདྲ་ཅིག་ཁོང་རྣམ་པ་གཉིས་གང་ལྟར་ཐུན་མོང་ཐོག་ནས་རྩོམ་འབྲི་གནང་ཐུབ་པ་རེད། ངས་ད་དུས་ཚོད་མང་པོ་ཞུ་མ་དགོས་པ་བྱས། སྔོན་དེ་བདེ་སྲུང་དྲུང་ཆེ་འཕགས་པ་ཚེ་རིང་ལགས་ནས། ཁོང་རྣམ་པ་གཉིས་ནང་ཁུལ་ལས་འགུལ་ཞིག་ཡོད་དེ་ང་ཞུ་ཡས་ཟེར་མཁན་མེད། ཡིན་ནའི། ངའི་རེ་བ་དེ་ཁོང་རྣམ་པ་གཉིས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་མར་གསུང་བཤད་གནང་། དེ་ནས་དེའི་རྗེས་ལ་རྣམ་པ་ཚང་མས་དྲི་བ་དྲིས་ལན་དུས་ཚོད་ཕུལ་ཆོག་པ་བྱེད། ཐུགས་སྣང་ཡག་པོ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། རེད། དེ་རིང་ཉམས་ཞིབ་འགན་འཛིན་དང་འགན་འཛིན་གཞོན་པ་གཉིས་ཆ་གིས་བཀའ་མངགས་གནང་བ་བཞིན་འདིའི་སྐོར་ལ་ལབ་སོང་། གཙོ་བོ་དེ་འདི་དུམ་བུ་ཞིག་སྒྲིག་ཡག་གི་དམིགས་ཡུལ་དེ་ག་རེ་ཡིན་ལབ་ན། རྒྱ་མི་གིས་ད་དེ་རྒྱབ་ཤ་དཀར་པོ་ལབ་ཡ་ད། དེ་ནས་ཕྱི་ཕྱོགས་དྲིལ་བསྒྲགས་མང་པོ་ཅིག་བྱེད་ཀྱི་ཡོད་རེད། དེའི་སྒང་ན་བོད་པ་ཚོ་ཐོབ་ཐང་མང་པོ་ཡག་པོ་སྤྲད་ཡོད་ཡ། དཔོན་རིགས་དང་ལས་བྱེད་ཚོའི་ནང་བོད་པ་ཚོ་མང་པོ་ཡོད་ཡ། དེ་འདྲ་ཞིག་མང་པོ་ཞིག་བཏོན་ཡོང་གི་འདུག་དེ་ཡིན་པ་སོང་ཙང་དེ་ནས་ག་རེ་དེབ་འདི་བྲིས་ཡ་སྐུ་ངོ་སྐད་ཆ་དྲིས། འདི་འདྲ་ཞིག་བྱས་ན་ག་འདྲ་འདུག་ཟེར་ན་སྐུ་ངོ་དཔེ་ཡག་པོ་འདུག་ཟེར། དེ་ནས་འགོ་འཛུགས་བྱས་ཡིན། ཕལ་ཆེར་དེབ་འདི་བྲིས་ཡ་ལོ་གཅིག་འདྲ་འདྲ་ཞིག་འགོ་ནས་མཇུག་བར་དུ་ལོ་གཅིག་འདྲ་བོ་ཕྱིན་སོང་། དེའི་བར་དེ་མི་འགྱུར་བ་སོང་ཡང་གསར་བ་ནས་ཡང་རྙིང་པ་དེ་ཕར་བསུབ་དེ་འདྲ་བྱེད་གི་བྱེད་གི་སོང་ཡིན། མཐའ་མ་2013ལོ་གི་ཕྱི་ཟླ་9པ་དེ་མཐའ་མའི་དུས་ཚོད་ཡིན་བསམས་སོང་། དེའི་བར་དེ་ཡང་ཡིན་ན་ད་ལྟ་ཡིན་ན་ཡང་ལས་བྱེད་མང་པོ་ཞིག་འདི་ནང་ཡང་ཁ་ཤས་ད་བོད་རང་སྐྱོང་ལྗོངས་ན་འགྲིག་གི་རེད། ས་གནས་གཞན་པ་ན་འགྲིག་གི་རེད། ལས་བྱེད་མང་པོ་ཞིག་འགྱུར་བ་བཏང་ཚར་ཤག་ད་གྲངས་ཀ་ན་ལོ་ད་ག་རང་ད་འདོད་ད་མི་རེ་རེ་སོང་རེ་སོང་པའི་འགྱུར་བ་བཏང་ཚར་ཤག་འགྱུར་ཞིག་འགྱུར་བ་དེ་ཡིན། འདི་གསལ་བཤད་བྱེད་དགོས་ཞིག་ག་དེང་སང་ནི་ཀ་ད་ཁོ་ཚོས་བོད་རིགས་ཀྱི་ལས་བྱེད་ད་སོག་གྲངས་ཉུང་མི་རིགས་ཀྱི་ལས་བྱེད་ལ་གོ་གནས་དཔེ་མཐོན་པོ་སྤྲད་ཡོད་ལབ་ཀྱི་ཡོད་རེད། དོ་ངེས་ཐག་ག་འདྲ་ཞིག་ཡིན་མིན་ད་ང་རང་གི་ཁྱེད་ཚོ་ཉོབ་ཡ་ཐང་གི་གྲངས་ཀ་སྒང་ནས་མར་ཅིག་འགྲོ་ཉེ་འགྲོ་སོང་། རྒྱ་ནག་ནང་ཁུལ་ལ་ཞིང་ཆེན་22དང་རང་སྐྱོང་ལྗོངས་ལྔ་འདྲ་བོ། ཁྱོན་བསྡོམས་དེ་ཐད་ཀར་ཐད་རྐྱང་གྲོང་ཁྱེར་བཞི་བཅས་དེ་འདྲ་ས་ཁུལ་ཞིག་ཡོད་རེད། ད་ལྟ་བར་དུ་ད་རྒྱ་མིས་བཙུགས་ནས་ལོ་60ཁ་ཤས་འགོར་གི་ཡོད་རེད། དེའི་ནང་ནས་ད་ལྟ་བར་དུ་ད་ལོ་སྤྱི་ཟླ་9ནང་རྗེས་ནས་དམར་ཤོག་གི་རྒྱ་མི་གི་དེའི་དམར་ཤོག་གི་གྲོང་ཁྱེར་ནང་ད་སོག་པོ་ཅིག་སླེབས་སོང་། དེ་བར་དུ་རྒྱ་མི་གི་དེའི་ཞིང་ཆེན་པ་དེའི་ནང་གཅིག་ཀ་ཡོད་མ་རེད། བོད་ཀྱི་ས་ཁུལ་ད་མཚོ་སྔོན་གྱི་བོད་རང་སྐྱོང་ལྗོངས་ཀྱི་ད་བོད་ཀྱི་ས་ཆ་འབྲེལ་བ་ཡོད་པའི་ས་ཁུལ་ཡུན་ནན་གྱི་ཀན་སུའུ་གྱི་སི་ཁྲོན་དེ་ག་ན་དམར་ཤོག་གི་དེའི་ནང་ན་བོད་པ་ཕལ་ཆེར་ཆུང་ཡོད་མ་རེད། ཁོ་ཚོས་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་གི་ན་ག་རེ་གསལ་བསྡད་ཡོད་ན་རང་སྐྱོང་ས་ཁུལ་དང་རང་སྐྱོང་ས་གནས་སོགས་ཡིན་གཅིག་མིན་གཅིག་གྲངས་ཉུང་མི་རིགས་ཀྱི་དཔོན་རིགས་ངེས་ཅན་ཞིག་བསྐོ་གཞག་བྱེད་དགོས་ཡ་དང་ལས་བྱེད་པ་ངེས་ཅན་ཞིག་དགོས་ཡ་དེ་ཁ་གསལ་བོ་བྱས་ནས་ལབ་བཤད་ཡོད་རེད་དེ་ད་ལྟ་ག་རེ་ག་འདྲ་ཞིག་ཡིན་མིན་ཁོ་ཚོ་པར་དང་ལོ་རྒྱུས་དང་། ས་ཆ་ག་བ་ཡོང་ནས་ད་ལྟ་ཚང་མ་འདི་ནང་གི་ཁ་གསལ་བོ་བྱས་ནས་ཅིག་སྟོན་བྱ་ཡོད། ད་ང་འདི་ནང་གི་ཚང་མ་ཅིག་ལབ་དགོས་དེ་དཔེ་ཡུན་རིང་པོ་འགོར་ས་རེད། ཡང་ང་སྐད་ཆ་འདྲ་བོ་ཚིག་མཁྲེགས་པོ་ཅིག་གོ་མ་གོ་ཅིག་ཁྱོད་ཚོ་ག་ནས་ཁྲ་ཅིག་གི་རེད། དེ་ནི་མདོར་བསྡུས་ཅིག་བཤད་དགོས། ད་དབུས་ལས་ཁུངས་ཁག་གི་མཚོན་ན་དབུས་ཀྱི་མཐོ་རིམ་འགོ་ཁྲིད་ནང་ན་ད་དབུས་དམར་ཤོག་རྒྱུན་ལས་བདུན་ཡོད་རེད། དེ་ན་བོད་པ་ཡོད་མ་རེད། ཆབ་སྲིད་ཀྱི་ཨུ་ཡོན་26ཡོད་རེད། དེ་ན་26ཡོད་གོང་། དེ་ན་བོད་པ་ཡོད་མ་རེད། དེ་གི་སྲིད་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ནང་ན་བློན་ཆེན་ལས་ཁང་ཁག་དང་ལས་ཁང་ཁག་ན་བོད་པ་ཡོད་མ་རེད། བློན་ཆེན་ལས་ཁུངས་ཁག་ལབ་ན་ཡང་བློན་ཆེན་ལས་ཁུངས་གཉིས། གཅིག་དམར་ཤོག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གཞོན་པ་སི་ཐར་ལབ་ཡ་ཞིག་ཡོད་རེད། དེ་ཁོ་ཀན་སུའུ་གི་རེད། དེ་འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་བྱས་ནས་ད་ལོ་མང་པོ་ཕྱིན་སོང་། ཁོ་སི་ཐར་ཟེར་ངོ་མ་ནས་ཚང་མ་གོ་མྱོང་རྒྱུ་རེད། ག་རེ་ཟེར་ན་བོད་རྒྱ་ཞི་མོལ་སྐབས་ཁོ་རང་ཐད་ཀར་ང་ཚོ་མཉམ་དུ་འབྲེལ་བ་བྱས་ནས་དེ་རེད། དེ་ནས་དོན་གྲུབ་དབང་པོ་དེ་མཚོ་སྔོན་གི་ལབ་ཡ་ཞིག་ག་ཡོད་རེད། དེ་ཁོ་མི་རིགས་ལས་དོན་ཨུ་ཡོན་ལྷན་ཁང་གི་འགན་འཛིན་གཞོན་པ་གི་གོ་གནས་འདྲ་འདྲ། བློན་ཆེན་ལས་ཁང་ནང་བོད་པ་གཉིས་འདུག་བློན་ཆེན་གཞོན་པ་རེད་ཡིན་ཆ། དབུས་ད་དེ་རེད། མི་དམངས་འཐུས་མི་ཚོགས་ཆེན་གི་ནང་བཤད་ལས་སོང་ན། དེའི་བར་དུ་དེ་ནས་པཎ་ཆེན་རིན་པོ་ཆེ་གི་རྗེས་ནས་རག་སྡི་ཅིག་ཡར་གཅིག་གསུམ་སླེབས་རེད། སྐབས་གཅིག་ག་རག་སྡི་སླེབས་རེད། ཁོ་ནག་ཆུ་གི་རེད། རག་སྡི་རྒན་ཡོལ་ཕྱིན་ཚར་དེ་གོ་གནས་ནས་ཕབ་ཚར་གི་ལས་སྐབས་གཅིག་ག་ཡོང་བ་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལབ་ཡ་དེའི་ནང་ན་བོད་པ་ཡོད་མ་རེད། དེ་རྗེས་ནས་ད་ལྟ་ཤ་པ་ཕུན་ཚོགས་བོད་རང་སྐྱོང་ལྗོངས་ཀྱི་ངོ་མ་སྲིད་གཞུང་གི་ཀྲུའུ་ཞི་རེད། ཁོ་ཆབ་མདོ་ནས་རེད། ཁོ་ཡར་སླེབས་བསྡད་ཡོད་རེད། དེ་སྲིད་གྲོས་ལ་ད་ཁྱེད་རང་ཚོས་ད་དེ་ཤེས་ཤིག་ལབ་ན་སྐུ་ངོ་གི་རྗེས་ནས་ལབ་གི་རེད། ད་སྲིད་གྲོས་ག་རེ་ཡིན་མིན། དམངས་འཐུས་ག་རེ་ཡིན་མིན། སྲིད་གཞུང་གི་འགན་ག་རེ་ཡིན་མིན། དམར་ཤོག་འགན་ག་རེ་ཡིན་མིན་སྐུ་ངོ་གི་ཕལ་ཆེར་ལབ་ཡོང་། དེ་འདྲའི་ངས་དེ་ཞིབ་ཕྲ་གི་འགྲེལ་བཤད་རྒྱག་མ་དགོས་ཀྱི། ང་མིའི་སྐོར་ལ་ཟིག་ཟིག་མར་འགྲེལ་བཤད་བྱེད་འགྲོ་གི་ཡིན། སྲིད་གྲོས་ནང་ན། ཆབ་མདོ་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་རེད། ད་ལོ་མང་པོ་ཕྱིན་རེད། དེ་མིན་ན་ཁོ་ད་དེང་སང་ན་ཆབ་མདོ་འཕགས་པ་ལྷ་བོད་རང་སྐྱོང་གི་སྲིད་གྲོས་ཀྱི་ཀྲུའུ་ཞི་རེད། ད་དེང་སང་བོད་རྒྱ་ནག་གི་དབུས་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་འགན་འཁུར་བསྡད་རེད། དབུས་ལ་བཤད་ན་དེ་རེད། ད་ངས་གཙོ་བོ་འདིའི་ནང་ན་དམར་ཤོག་དང་སྲིད་གཞུང་། དམངས་འཐུས། སྲིད་གྲོས་ཀྱི་ལོ་རྒྱུས་ཆ་ཚང་བ་ཅིག་ག་ཅི་ཡོད། དོ་སྣང་ཡོད་པ་དང་དེ་འདྲ་ན་ཕལ་ཆེར་སྐུ་ངོ་རྣམ་པ་ཚོ་ལངས་དང་དྲག་གི་ཡོད་ཀྱི་རེད། ད་ལྟ་དེ་ག་ཤེད་འདུག་ངས་གཙོ་བོ་དམར་ཤོག་ཁོ་ཚོ་དབང་འཛིན་པ། དབང་འཛིན་པ་མཐོ་ཤོས་ཀྱི་དེའི་གྲས་ནས་མར་ཅིག་རིམ་པ་བྱས་ནས་དམར་ཤོག་དེ་ནི་ད་ཚང་མ་ཅིག་ལབ་དགོས་དུས་དཔེ་དེ་ཆུ་ཚོད་ད་ལྟའི་སྒང་ནས་འགྲིག་གི་མ་རེད་བསམ་གི་འདུག་འདང་གི་མ་རེད་བསམ་གི་འདུག་ག་རེ་ཟེར་ན་དམར་ཤོག་དེ་དབང་འཛིན་པ་རེད། དབང་ཆ་ཆེ་ཤོས་དེ་དམར་ཤོག་གིས་བཟུང་དོན་ཚང་མས། དམར་ཤོག་ནང་བོད་པ་ག་ཚོད་མེད། རྒྱ་མི་ག་ཚོད་མེད། ངས་ཅིག་རེ་ཞིག་རགས་ཙམ་ཞིག་བཤད་གི་ཡིན། དཔེ་བཞག་ན་ད་ཞིང་ཆེན་རིམ་པ་གི་འགྲོ་སོང་ན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ནང་ན་16་ཡོད་རེད། བོད་རང་སྐྱོང་ལྗོངས་དམར་ཤོག་ནང་ན་16་ཡོད་རེད། དེའི་ནང་ན་བོད་རིགས་དྲུག་འདྲ་ཡོད་མ་རེད། དབང་འཛིན་པ། བོད་རང་སྐྱོང་ལྗོངས་ཟེར་མྱིང་བཏགས་བཞག་ཡོད་རེད། རང་སྐྱོང་ས་ཁུལ་ཟེར་མྱིང་བཏགས་བཞག་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་ལས་ཡོད་པའི་སྲུང་སྐྱོབ་བྱེད་ཡག་གི་ས་ཁུལ་ཅིག་རེད། དབང་འཛིན་པ་16་གི་ནང་ན་བོད་པ་དྲུག་འདྲ་ཡོད་མ་རེད། བོད་པ་དྲུག་དེ་བོད་པ་གཉིས་ཕྱི་ལོགས་ནས་སླེབས་རྒྱུ་རེད། གཅིག་བདེ་ཆེན་ཁུལ་གྱི་ཆེ་དགྲ་ལྷ་རེད། དེང་སང་ཀ་དམར་ཤོག་གི་ལྷ་ས་གྲོང་ཁྱེར་དམར་ཤོག་གི་རྒྱུན་ལས་དང་། དབུས་ཀྱི་དམར་ཤོག་གི་ག་རེ་གང་གི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་རྒྱུན་ལས་རེད། གཉིས་པ་དེ་མགོན་པོ་བཀྲ་ཤིས་རེད། མཚོ་སྔོན་ནས་སླེབས་རྒྱུ་རེད། བོད་རང་སྐྱོང་ལྗོངས་འཐབ་ཕྱོགས་གཅིག་གྱུར་པུའུ་པུའུ་ཀྲང་གཞོན་པ། ད་བོད་རང་སྐྱོང་ལྗོངས་དམར་ཤོག་གི་རྒྱུན་ལས་རེད། ཁོ་གཉིས་ཕྱི་ལོགས་སླེབས་རྒྱུ་རེད། དེ་བྱས་ན་བོད་པ་ད་བོད་རང་སྐྱོང་ལྗོངས་ཀྱི་རང་ས་རང་གི་སྐྱེས་ནི་བོད་པ་བཞི་འདུག་དེ་ཚོ་ད་ཁོང་ཚོ་ཡར་ལ་འདེམས་དུས་ག་རེ་ཟེར་ན། མགོ་ནས་མཇུག་བར་དུ་ལས་བྱེད་འདེམས་ཡ་འགྲིག་གི། འགོ་ཁྲིད་འདེམས་ཡ་འགྲིག་གི། ཁོང་ཚོ་ཡང་ཆ་རྐྱེན་མང་པོ་ཞིག་བཏོན་ཡོང་གི་འདུག་ག་རེ་ལབ་ན། ཀྲུང་གོ་གུང་ཁྲན་ཏང་ལ་དགའ་ཞེན་ཡོད་པ། མེས་རྒྱལ་གོང་བུ་གཅིག་གྱུར་སྲུང་སྐྱོབ་བྱེད་དགོས་ཡ། མི་རིགས་མཐུན་སྒྲིལ་ལ་སྲུང་སྐྱོབ་བྱེད་དགོས། ཏང་ལ་སྲུང་སྐྱོབ་བྱེད་དགོས་ཡ་ཟེར། དེ་ཆ་རྐྱེན་མང་པོ་ཞིག་ད་ཁོ་ཡར་གོང་ནས་ལབ་དགོས་ན་ད་ཚང་མ་ཅིག་མ་འགྲུབ་ན་ཡོང་ཡ་ཁོ་རང་མི་འདུག་དཔེ་བཞག་ན་ད་བྱམས་པ་ཕུན་ཚོགས་འདྲ་བོ། པདྨ་འཕྲིན་ལས་རེད་འགྲོ། ཁོ་ཚོ་ད་ནང་ཁུལ་སྐད་ཆ་རེད། ཁོ་ཚོ་ཡར་ལ་ཡོང་དུས་དང་པོ་བཤད། རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་ཁ་མང་པོ་བཏང་ཚར་ནས་ད་ཁོ་ཚོ་ཡར་སླེབས་རྒྱུ་རེད། ནང་ཁུལ་སྐད་ཆ་འདྲ་བོ་དེ་འདྲ་བཤད་ན། ད་བོད་ཀྱི་ས་ཁུལ་ཆེ་ཤོས་ཐོག་གཉིས་པ་དེ་ག་རེད། མཚོ་སྔོན་ཞིང་ཆེན། བོད་མི་ས་ཡ་གཉིས་དང་གཅིག་ཡོད་རེད། བོད་རང་སྐྱོང་ཁུལ་བདུན་ཡོད་རེད། རང་སྐྱོང་ཁུལ་བདུན་གྱི་ནང་ན། རང་སྐྱོང་ཁུལ་བདུན་གྱི་ནང་ན་ད་ག་རེ་ལབ་དགོས་རེད། བོད་པ་གཉིས་དེ་གཉིས་འདི་ཡོད་མ་རེད། རྒྱུན་ལས་ནང་ན། རྒྱུན་ལས་14་འདུག་དེ་ན་བོད་པ་གཉིས་འདྲ་མི་འདུག་གཅིག་དེང་སང་སྐབས་འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་ལབ་ཡ། བསྟན་ཁོ་ལབ་ཡ་དེ་རེད། གཅིག་དེང་སང་སྐབས་མཚོ་སྔོན་ཞིང་ཆེན་སྒྲིག་ཁྲིམས་ཞིབ་དཔྱོད་ཨུ་ཡོན་ལྷན་ཁང་གི་ཧྲུའུ་ཅི་ལབ་ཡ་ག་རེ། རྡོ་རྗེ་རབ་བརྟན་ལབ་ཡ་ཁོ་མཉམ་དུ་བོད་པ་མི་འདུག་མཚོ་སྔོན་ཞིང་ཆེན་ནང་ན་བོད་མི་ས་ཡ་གཉིས་ཡོད་རེད། སྲིད་གཞུང་འཛིན་སྐྱོང་གི་སྡེ་ཚན་ནང་ལ་བོད་པ་གཅིག་འདྲ་མི་འདུག་སྔོན་མ་ནས་དང་པོར་ཐར་རེད། ད་ལྟ་བོད་པ་གཅིག་འདུག་ཡན་ཅིན་ཧའེ་ཟེར་མིང་རྒྱ་མིང་རེད་བཤད། བོད་པ་གི་ས་ཁུལ་ས་ཆ་ཆེ་ཤོས་དེ་ནང་ལ་ཁྱོད་ཚོ་ཚང་མ་གི་མཚོ་སྔོན་འདི་ད་བོད་པ་ཡིན་ཤག་བྱས་ནས་སྐད་ཆ་དོ་རེད། ད་དབང་འཛིན་པ་གི་ནང་ལ་དེ་འདྲ་གི་གནས་ཚུལ་རེད། དཔེ་བཞག་ན་ཡུན་ནན་ན་བོད་རིགས་རང་སྐྱོང་ཁུལ་ཟེར་གཅིག་ཡོད་རེད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར། དམར་ཤོག་ནང་ན་མི་འདུག་སྲིད་གཞུང་ནང་ན་དཔོན་པོ་མི་འདུག་སྲིད་གྲོས་ནང་ན་དཔོན་པོ་མི་འདུག་མི་དམངས་འཐུས་མི་ཚོགས་ཆེན་ན་ཚོགས་གཙོ་གཞོན་པ་ཟེར་ད་ཡུན་ནན་ཞིང་ཆེན་གྱི་དེ་ན་སྐྱེ་དམན་ཞིག་འདུག་ཡང་མིང་རྒྱ་མིང་རེད་བཤད། ཡང་ཅིག་མགོ་དེ་འདྲ་ཞིག་འདུག་མིང་ཧོ་ཏོ་སྐོར་སྤྲད་མ་སོང་། ཟེར་ནས་དཀར་མཛེས་ཁུལ་ལ་ཡོང་ན། སྲིད་གྲོས་ནང་ལ། སྲིད་གྲོས་ནང་ལ་ཅིག་འདུག་ད་ལོ་གསར་བ་ཞིག་བཞག་རེད། དེ་དམར་ཤོག་ནང་ན་ལི་ཁྲང་ཕིང་ཟེར། ཡིན་ཡང་རྔ་བ་གི་དེ་ཅག་གི་སྤྱི་ཆིངས་དེ་ཅག་ས་གི་རེད། ལི་ཁྲང་ཕིང་ལབ་ཡ་རྒྱུན་ལས་གཅིག་གམ་ད། དམར་ཤོག་གི་རྒྱུན་ལས་གཅིག་འདྲ་མི་འདུག་ས་ཁུལ་གཉིས་ཡོད་རེད། བོད་པ་གི་རང་སྐྱོང་ཁུལ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་དང་རྔ་བ་བོད་རིགས་རང་སྐྱོང་ཁུལ། རྒྱུན་ལས་12་འདུག་ད་དེའི་ནང་ན་བོད་པ་གཅིག་འདྲ་ཡོད་མ་རེད། སྲིད་གཞུང་ན་ལ་རེ་མི་འདུག་ད་ལྟ་གཅིག་ཀ་མི་འདུག་ངས་དེ་མང་པོ་ཞིག་ག་རེ་བཤད་གི་ཡོད་ན། ད་བོད་པ་རྒྱ་མིས་བོད་པ་ཚོ་ཡིད་ཆེས་བྱེད་གི་མེད་ཡ། གཙོ་བོ་དེང་སང་ག་འདི་གྲངས་ཀ་སྒང་ནས་ལོག་གི་མར་ཞིག་དེ་ཡང་འདི་ང་རང་ཚོར་སྣང་ཚོ་ཤར་རྒྱ་མི་གི་བོད་པ་རྩ་ནས་ཡིད་ཆེས་བྱེད་གི་མེད་ཡ་འདྲ་བོ་ཞིག་ཚོར་སྣང་དེ་འདྲ་ཤར་གི་འདུག་ཁོ་ཚོ་ལབ་ཡ་བྱས་ན་རང་ཁྱིམ་རང་བདག་བྱེད་ཡ། བོད་པ་ཚོ་རང་ཁྱིམ་རང་བདག་གི་དབང་ཆ་ཚང་མ་སྤྲད་ཡོད་ཡ་ལབ་གི་ཡོད་རེད། ད་འདི་སྒང་ནས་བལྟས་ད། འདི་ནང་གི་ཅང་སུ་ཅིག་མར་རེ་སོང་བལྟས་ན་ད་ཧ་གོ་གི་རེད། དེ་ནས་ཁུལ་རིམ་པ་མར་སོང་ན། ད་ནི་རིམ་པ་གྱི་སྲིད་གཞུང་དང་དམངས་འཐུས་དང་དེ་སྲིད་གྲོས་དེ་ཚོ་མི་འགྲོ་ཡ་གྱི། དམར་ཤོག་ནང་ཅིག་གྲངས་ཀ་རེ་འགྲོ་ཅིག་བཤད་གི་འགྲོ་གི་ཡིན། དཔེ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར། ད་བོད་རང་སྐྱོང་ལྗོངས་ན་བརྒྱ་ཆ་93་བོད་པ་ཡིན་ལབ་ཀྱི་ཡོད་རེད། ད་དེ་ཡང་ཚོར་ཚོར་ཤེས་དགོས་རེད། ས་གནས་དེ་གི་མི་བརྒྱ་ཆ་93་བོད་པ་ཡིན་ལབ་དགོས་རེད། ལྷ་ས་གྲོང་ཁྱེར་ནང་ན་བོད་ཀྱི་ད་གྲོང་ཁྱེར་ཆེ་ཤོས་དེ་རེད། 2012་ལོ་དེ་བར་ལ་རྒྱུན་ལས་19་འདུག་ད་ལྟ་ད་ཚིག་མར་གྲངས་ཀ་འགྲོ་ན་ནིང་ངི་གྲངས་ཀ་ཆགས་ཏེ་རྒྱུན་ལས་16་འདྲ་མི་འདུག་རྒྱུན་ལས་16་ནང་ན་བོད་པ་བདུན་གྱིས། བོད་པ་དྲུག་གྱིས། རྒྱ་མི་10་འདུག་བོད་པ་ལྔ་གྱིས། ཐུ་ཇ་རེ་མི་རིགས་གཞན་པ་གཅིག་དེ་ལྟར་དེ་གྲངས་ཀ་ནང་ནས་འོག་གི་ཚང་མ་རྒྱུན་ལས་དབང་འཛིན་པ། ཁོང་ཚོ་ད་རྒྱུན་ལས་ཚང་མ་གི་ད་སྡེ་ཚན་ གནད་འགག་ཡོད་གི་སྡེ་ཚན་རེ་ཟུང་རེ་ཟུང་འཇུས་བསྡད་ཡོད་རེད། དེ་ཚོའི་ནང་ནས་ད་དབང་ཆ་འདྲ་པོ་ག་འདྲ་ཞིག་མིན་འདི་ནང་གི་གསལ་བོ་ཞིག་མཚོན་ཐུབ་གི་རེད། དཔེ་བཞག་ན། སྟོད་མངའ་རིས་ས་ཁུལ། སྟོད་མངའ་རིས་ས་ཁུལ་ལ། ད་དཔེ་སྟོད་མངའ་རིས་ཟེར་དུས་ང་ཚོ་ཞིག་གི་བོད་པ་ཚོ་ཞིག་གི་སྟོད་མངའ་རིས་ཟེར་དུས་ད་དཔེ་དེ་སྦུག་སྦུག་ཟེར་བསམ་གི་ཡོད་རེད། ད་ཡིན་ན་ཡང་དེ་འགོ་ཁྲིད་གཙོ་བོ་དེ་རྒྱ་མི་རེད། དབུས་ནས་མར་ཡོང་རྒྱུ་ཝན་ཁྲའོ་ཆི་ཟེར་དབུས་ནས་ཡོང་རྒྱུ་ལོ་ཆུང་ཆུང་ཞིག་རེད། ཝན་ཁྲའོ་ཆི་ལ་ཡ། ཁྱོན་བསྡོམས་རྒྱུན་ལས་13་ཡོད། རྒྱུན་ལས་13་ནང་ནས་བདུན་རྒྱ་མི་རེད། དྲུག་བོད་པ་རེད། ལྷོ་ཁ་ས་ཁུལ་གྱི་རྒྱུན་ལས་14་འདུག་བོད་པ་རྒྱུན་ལས་ལྔ་བདམས་འདུག་རྒྱ་མིའི་རྒྱུན་ལས་11་འདུག་ཨོ་ཡ་གི་རེད། བོད་པ་རྒྱུན་ལས་ལྔ་འདུག་རྒྱ་མིའི་རྒྱུན་ལས་དགུ་འདུག་ད་ཉིང་ཁྲི་གཞིས་རྩེ་ཆབ་མདོ་དེ་ཚོ་ཚང་མ་གཅིག་པ་རེད། མི་མང་ཡག་ཤོས་དེ་ད་ཆབ་མདོ་ས་ཁུལ་ནང་ལ་བོད་པ་ད་བོད་པ་རྒྱུན་ལས་ལྔ་འདུག་རྒྱ་མིའི་རྒྱུན་ལས་དྲུག་འདུག་ཁ་ཆེ་རྒྱུན་ལས་གཅིག་འདུག་ཡང་ང་ཚོས་གསལ་བཤད་བྱས་ནས་ཧ་གོ་དགོས་ཡ་ཞིག་འདི་ནང་གི་ཅིག་གསལ་བོ་མཚོན་ཐུབ་ཡ་ཅིག་རྒྱ་མི་ཚོས་བསྐོ་གཞག་བྱེད་དུས་སྒང་ལ། ད་ས་ཁུལ་ཡིན་ན་འགྲིག་གི་རེད། དབུས་ཡིན་ན་འགྲིག་གི་རེད། དམར་ཤོག་གི་དཔོན་པོ་མཐོ་ཤོས་དེ་རྒྱ་ཡིན་ན་ད་སྲིད་འཛིན་དེ་བོད་པ་འདྲ་བོ་འཇོག་གི་འདུག་གང་ལྟར་ཀྱང་བོད་པ་གཉིས་ཆ་བོད་པ་ཡིན་ཡ་དཔེ་དཀོན་པོ་འདུག་རེད་ཤག་ད་ལྟ་བར་དུ་ངས་མཐོང་མ་སོང་། ཆེས་ཡག་ཤོས་པོ་ད་ས་ཁུལ་རིམ་པ་གང་ད་བདེ་ཆེན་ས་ཁུལ་རེད་ཤག་བོད་པ་རྒྱུན་ལས་དྲུག་འདུག་མི་12་ནང་ན་བོད་པ་རྒྱུན་ལས་དྲུག་འདུག་རྒྱ་མི་དྲུག་ལི་སུའུ་རིགས་ཟེར་ད་དྲུག་དྲུག་འདྲ་འགྲོ་ཆ་མཉམ་འགྲོ་གྲངས་ཉུང་མི་རིགས་ལི་སུའུ་ཟིག་ཟེར་ཁྱིམ་འདུག་ད་དེ་ད་ཡག་ཤོས་ཆགས་ཤག་དེ་ད་ཚང་མ་རྒྱ་མི་མང་ཡར་དེ་རེད་ཤག་ད་དེ་གྲངས་ཀ་དེ་འདྲ་མང་པོ་ཞིག་བཤད་ཡོང་ན་ཁྱོད་ཚོ་ཉོ་དགོས་རྒྱུ་རེད། ད་འདི་བོད་ཀྱི་ས་ཁུལ་ན་མཚོ་སྔོན་ཞིང་ཆེན་ན་གྲོང་ཁྱེར་གཉིས་ཡོད་རེད། བོད་པ་མང་པོ་ཞིག་ཡོད་རེད། དཔེ་བཞག་ན་ཟི་ལིང་གྲོང་ཁྱེར་ན་བོད་པ་འབུམ་གཉིས་ཅིག་ཡོད་ལབ་ཀྱི་ཡོད་རེད། མཚོ་ཤར་ས་ཁུལ་ན་ད་ག་རང་བོད་པ་མང་པོ་ཞེ་པོ་ཞིག་ཡོད་རེད། དེ་གྲོང་ཁྱེར་གཉིས་ཆ་ནང་ན་མཚོ་སྔོན་ཟི་ལིང་གྲོང་ཁྱེར་ན་བོད་པ་གཅིག་ཡང་མི་འདུག་རྒྱུན་ལས་ནང་དམར་ཤོག་རྒྱུན་ལས་ནང་ལ། མཚོ་ཤར་གྲོང་ཁྱེར་དེ་གསར་བ་བཙུགས་རྒྱུར་ངོ་མ་མཚོ་ཤར་ས་ཁུལ་ལབ་ཀྱི་རེད། དེ་ནས་བོད་པ་གཅིག་ཀྱང་མི་འདུག་དེ་བོད་པ་རང་གི་ས་ཆ་རེད། ཡིན་ཡང་ད་ཁོ་ཚོ་གྲོང་ཁྱེར་དེ་མྱིང་བཏགས་བྱ་བ་འདྲ་ཡིན། རྒྱ་ཚིག་དེ་མང་རྒྱུ་དུ་མང་ན་ཡིན་ན་ཡང་བོད་པ་མི་འདུག་གཞན་པ་ད་གཅིག་པ་རེད། མཚོ་སྔོན་ཞིང་ཆེན་གྱི་ས་ཆ་མང་པོ་ཞིག་གི་ནང་ན་ད་གྲངས་འདི་ན་གྲངས་ཀ་གསལ་བོ་ཅིག་བྱས་ན་རྒྱ་མང་བ་དང་བོད་པ་ཉུང་བ་རེད་ཤག་རྨ་ལྷོ་བོད་རང་གི་བོད་རིགས་རང་སྐྱོང་ཁུལ་ན་རྨ་ལྷོ་བོད་རང་སྐྱོང་ཁུལ་རྫོང་གསུམ་ཡོད་རེད། རྫོང་གསུམ་གི་ནང་ན་རྒྱུན་ལས་12་འདུག་ད་ཁོ་ཚོ་དམར་ཤོག་གི་འོས་ཐོབ་བྱེད་དུས་ནང་ན་བོད་པ་གསུམ་ད་མི་འདུག་དེ་ས་ཁུལ་གི་རིམ་པ་བཤད་ལས་སོང་ན་དེ་འདྲ་རེད། རྫོང་གི་རིམ་པ་བཤད་ལས་སོང་ན་དེ་ལས་སྡུག་ག་རེད། དངོས་གནས་ན་རྫོང་གི་རིམ་པ་ཕྱིན་དུས་ཡང་བོད་པ་ཚོ་མང་ཡིན་དགོས་རེད་ད། དེ་འདྲ་རེད་མི་འདུག་ངས་རྒྱ་ནག་གི་དྲ་རྒྱ་དེ་ད་ཉི་མ་རྟག་པར་ཅིག་ཀློག་གི་ཡོད། ལྷག་པར་དུ་ཁོ་རང་ཚོ་དཔོན་པོ་གོ་གནས་བསྐོ་གཞག་བྱེད་ཡ་ད་ཁོ་ཚོ་དེ་དོ་སྣང་ཤུགས་ཆེན་པོ་བྱེད་གི་ཡོད། དཔེ་བཞག་ན་དཔའ་རིས་བོད་རིགས་རང་སྐྱོང་ཁུལ་གྱི་སྲིད་གཞུང་གི་དྲ་རྒྱ་སྒང་དེ་ད་ན་ནིང་བར་དུ་དམར་ཤོག་རྒྱུན་ལས་10་གི་ནང་ལ་བོད་པ་གཅིག་ན་མི་འདུག་ད་ལྟ་ད་ལོ་ད་གཉིས་འདྲ་བོ་ཆགས་སོང་། དཔའ་རིས་བོད་རིགས་རང་སྐྱོང་ཁུལ་ལབ་གི་ཡོད་རེད། དབང་འཛིན་པ་མཐོ་ཤོས་ཀྱི་ནང་ན་བོད་པ་གཅིག་འདྲ་མི་འདུག་དཔེ་བཞག་ན་མེ་ཏོག་རྫོང་ཟེར། ད་ལྟ་བར་ལམ་ཁ་བཟོ་ཐུབ་ཡོད་མ་རེད། ལམ་ཁ་བཟོ་གི་ཡོད་རེད། དེ་ན་རྒྱུན་ལས་13འདུག་རྒྱུན་ལས་13ནང་གི་བདུན་རྒྱ་མི་རེད། དྲུག་བོད་པ་རེད། ད་དེ་ཕྱིར་མ་ར་སོང་ད་རིམ་བཞིན་ད་དུ་མང་པོ་ཞིག་སྐད་ཆ་ན་ཆུ་ཚོད་ལ་བཀག་འགྲོ་འདུག་མང་ཆེ་བ་དྲི་བ་དྲིས་ལན་དང་ལག་པ་བཏང་ན་འགྲིག་གི་རེད། ནི་དེ་མི་སྲིད་ཀྱི་ད་ཤང་རིམ་པ་ད་ང་ཚོའི་གི་རྫོང་ཤང་གྲོང་ཚོ་དེ་ཕྱིར་མ་ར་ཅིག་འགྲོ་དགོས་སོང་། ཤང་གི་རིམ་པ་ཤ་ལས་སོང་ན་གཅིག་པ་རེད། ན་ནིང་1912 11ལོ། ད་ཕལ་ཆེར་2008གི་དེ་རྗེས་ནས་འོས་དེ་འདྲ་ཅིག་ལས་འགོ་ཚུགས་སོང་། འོ་མ་འཇིག་གི་ཤང་གི་རིམ་པ་སོང་དུས་མང་ཆེ་བ་ད་རྒྱ་མི་རེད་སོང་ཟིན་ད་མང་ཆེ་བ་བོད་པ་རེད། ད་དམར་ཤོག་གི་ཡིན་ན་འགྲིག་གི་རེད། སྲིད་གཞུང་གཙོ་འཛིན་ན་མང་ཆེ་བ་བོད་པ་འགན་འཁུར་དོ་རེད། ད་དེང་སང་ཀ་བོད་རང་སྐྱོང་ལྗོངས་ང་མཚོན་གྱི་ཁོ་ཚོ་ཡིག་ཆ་སྒང་ནས་དཔེ་བཞག་ན་ལྷོ་ཁ་ས་ཁུལ་གི་དྲ་རྒྱ་གི་སྒང་ནས་བཤད་གི་ཡོད་ན། ག་རེ་ལབ་གི་ཡོད་ན། ལྷོ་ཁ་ས་ཁུལ་གི་ཡོང་ན་ཤང་82ཡོད། དེའི་ནང་ང་དམར་ཤོག་གི་ནང་གི་ཧྲུའུ་ཅི་42བོད་པ་ཡིན། 140ཐམ་པ་འདུག་དེའི་ནང་གི་འཛིན་སྐྱོང་གི་གྲོང་སྡེ་གི་གྲོང་དཔོན་དེ་བོད་པ་35 142། ས་གནས་ཁག་ཏུ་ད་ས་གནས་རིམ་པ་ཁག་ཏུ་སླེབས་འདུག་དེ་ལྷོ་ཁ་ས་ཁུལ་གཅིག་པོ་མ་རེད། གཞིས་རྩེ་ས་ཁུལ་ལ་དེ་འདྲ་གསར་འགྱུར་དེ་འདྲ་སླེབས་སོང་། ནག་ཆུ་ས་ཁུལ་ལ་དེ་འདྲ་སླེབས་སོང་། མངའ་རིས་ས་ཁུལ་ལ་དེ་འདྲ་གསར་འགྱུར་ད་ག་རང་དེ་འདྲ་ཡོང་གི་འདུག་ད་དཔོན་པོ་གི་མཐོ་ཤོས་དེ་གཉིས་ཀ་བོད་པ་ཁོ་ཚོ་དེ་མྱིང་ཡག་པོ་ཞེ་པོ་ཅིག་བསྒྲགས་ཆ། འགོ་ཁྲིད་ལས་བྱེད་པའི་གི་གྲུབ་ཆ་ལེགས་སྒྲིག་ཟེར། དེ་འདྲ་ཞིག་ལབ་ནས་ད། ད་གང་ལྟར་ཀྱང་རྒྱ་དང་བོད་པ་གཉིས་ཆ་ཆ་མཉམ་འདྲ་འགྲོ་ཅིག་དེ་འདྲ་ཅིག་བྱེད་ཡོང་གི་འདུག་ཡིན་ཡ་དེ་བོད་པ་ཡིད་ཆེས་ང་རང་གི་སོང་ནང་ག་ན་བོད་པ་ཡིད་ཆེས་མ་རྩ་བ་ནས་ཡིད་ཆེས་བྱེད་གི་མེད། དེའི་སྒང་ནས་ང་རང་མཚོན་ཐུབ་ཀྱི་འདུག་དམིགས་བསལ་གྱི་ངས་ད་ལྟ་འདི་ནང་གི་ག་རེ་བཤད་དགོས་ན་བོད་སྐྱོད་ལས་བྱེད་པ། དེ་གཅིག་བཤད་དགོས་ལབ་བསམ་སོང་། བོད་སྐྱོད་ལས་བྱེད་པ་ལབ་ཡ་དེ་1995ལོ་འགོ་ཚུགས་རྒྱུ་ཞིག་རེད་ཤག་ངོ་མ་འཇིག་གི་ལས་བྱེད་པ་101ན་མི་འདུག་ས་ཆ་ཁ་ཤས་ན་འགྲོ་གི་མི་འདུག་ས་ཆ་ཁ་ཤས་ཡང་ངས་ད་རྫོང་རིམ་པ་གི་ཧྲུའུ་ཅི་དང་། རྫོང་དཔོན་རྒྱུན་ལས་རྫོང་དཔོན་གཞོན་པ་དང་ད་གོ་གནས་ཁ་ཤས་ཁ་ཤས་ཁོ་ཚོས་འགན་འཁུར་གི་འདུག་ཐེངས་དྲུག་པ་བོད་སྐྱོད་ལས་བྱེད་ད་ལ་960རེད། 960ལས་བྱེད་ད། 980ལས་བྱེད། ད་ཐེངས་བདུན་པ་ད་དེ་འགོ་ཚུགས་ཡོང་དགོས་རེད། ད་གྲངས་ཀ་དེ་ལས་མང་པོ་གཏོང་གི་ཡིན་ཟེར་ཁོ་ཚོས་ལབ་གི་འདུག་ཁ་སང་ཤིན་ཅང་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ད་ག་རེ་ཁ་ད་འདི་རྒྱ་ཟླ་བརྒྱད་པའི་ཟླ་མཇུག་གི་ང་བོད་སྐྱོད་ལས་བྱེད་བཏང་ནས་ལོ་20འཁོར་ཡ་གི་མཛད་སྒོ་དེ་སྒང་ཁོ་ཚོས་ཤུགས་ཆེར་བཏང་ཡ་ཚེ་གསལ་བོ་སྟོན་ཡོང་གི་འདུག་གཙོ་བོ་ངོ་མ་འདི་གི་བོད་རང་སྐྱོང་ལྗོངས་ཀྱི་རྫོང་ཁག་ག་ཚོད་70ན་81གི་དམར་ཤོག་ཧྲུའུ་ཅི་ཚང་མ་བོད་སྐྱོད་ལས་བྱེད་རེད། ད་ལྟ་རྫོང་ཁ་ཤས་བོད་པ་གི་ད་རྒྱ་ཚ་རྫོང་ད་རྫོང་ཁ་ཤས་ནང་ན་བོད་པ་འདུག་ད་ཡིན་ན་ཡང་མང་ཆེ་བ་བོད་སྐྱོད་ལས་བྱེད་གི་དབང་ཆ་བཟུང་ད་བྱས། 2008གི་ལོ་གི་རྗེས་ནས་མཚོ་སྔོན་དང་། ཀན་སུའུ་རྔ་བ་དེ། དེ་བཞག་ས་ཡང་བོད་སྐྱོད་ལས་བྱེད་བཏང་ཡ་གལ་ཆེ་ཤག་དཔེ་བཞག་ན། 2012ལོ་མཚོ་སྔོན་ཞིང་ཆེན་གྱི། སི་ཁྲོན་ཞིང་ཆེན་གྱི། ག་རེ་ལབ་དགོས་རེད། སི་ཁྲོན་ཞིང་ཆེན་གྱི་ལས་བྱེད་1345ཀན་སུའུ་ཁུལ་དང་བོད་ཀྱི་ས་ཁུལ་ལ་བཏང་ཤག་དེ་རྫོང་གི་རིམ་པ་དང་ཤང་གི་རིམ་པ་གི་འགོ་ཁྲིད་ཚན་པ་ནང་བསྐོ་གཞག་བྱས་ཤག་ལག་རྩལ་ལས་བྱེད་ཁ་ཤས་ཡོད་ལབ་གི་འདུག་ད་ཡིན་ནའང་མང་ཆེ་བ་དེ་འདྲ་བཏང་ཤག་གཞན་པ་ཡང་བོད་པ་གི་ནང་ན་ཡང་ལས་བྱེད་ནུབ་ཁུལ་ དང་བླངས་པ་ལབ་ཡ་ད། དེ་ནས་རྒན་ཡོལ་ཕྱིན་པའི་དམག་དཔོན་ད་ཉེན་རྟོག་པ་ལབ་ཡ་ཡང་དེ་ཚོ་ཡང་བོད་ནང་གི་ས་ཆ་གོ་གནས་མང་པོ་ཞིག་སྤྲད་ཡོང་གི་འདུག་དམིགས་བསལ་གྱི་ད་ཐབས་ཇུས་ག་རེ་བྱེད་དགོས་ཟེར་ན། དེང་སང་ནི་ཁ་ཚ་བོ་ཟིག་བྱེད་གི་འདུག་བོད་ནང་གི་ཤེས་ལྡན་མི་སྣ་དཔེ་དཀོན་པོ་དཀོན་པོ་ལབ་ནས་རྒྱ་ནག་ནང་ཁུལ་གྱི་ལས་བྱེད་པ་མང་པོ་ཞིག་ཤེས་ལྡན་མི་སྣ་ཟིག་ཁོ་ཚོ་གདན་འདྲེན་བྱས་ནས་བོད་ཀྱི་ས་ཆ་ཡོང་གི་འདུག་ཡིན་ན་བོད་ཀྱི་ས་ཁག་གི་ལས་བྱེད་ད་མཐོ་སློབ་མཐར་ཕྱིན་པའི་སློབ་མ་མང་པོ་ཞིག་ཡང་བོད་ས་ཁག་ན་ལས་ཀ་གི་ག་རེ་དུ་དགོས་རེད་གོ་སྐབས་མི་འདུག་ཟེར། ཡང་རྒྱ་མི་གི་ནང་ཁུལ་གི་ཁེ་ལས་ད་བཟོ་གྲྭ་ར་དེ་འདྲ་གི་མར་གདན་འདྲེན་བྱེད་གི་འདུག་དཔེ་བཞག་ན་ཁོ་ཚོ་གྲངས་ཀ་ཟིག་བསྟན་གི་འདུག་ད་ལོ་2014ལོ་ཡིན་གོ། ལས་བྱེད་པ་བོད་ཀྱི་ལས་བྱེད་པ་2800བོད་ནང་མར་ལས་ཀ་རག་ཡོད་ཟེར། གཙོ་བོ་དེ་ག་རེ་ལབ་ན་མི་རིགས་དེ་ད་རིམ་པ་བཞིན་རྒྱ་ནང་ཡང་བོད་པ་འདི་ཕྱི་ལོགས་སོང་མི་རིགས་དེ་རྩ་མེད་བཟོ་ཡག་གི་འཆར་གཞི་ནི་འགྲོ་དེ་འདྲ་ཞིག་རེད། ས་བོ་ཅིག་ཆགས་པའི་མེད་ཧ་གོ་མ་གོ་སོང་། ཡིན་ན་ཡང་ང་རང་གི་ཧན་ཏག་པ་ཏག་ཅིག་ལབ་ཡ་ནི་ཅིག་ལབ་ཡིན། དེ་ནི་ཁོ་ནང་གི་ ངས་དེ་འགོ་འཛུགས་མ་བཅུག་སྔོན་ལ་ད་ལྟ་ཅིག་བོད་ནང་གི་ད་ལྟ་སྤྱི་བཏང་གི་ད་ལྟ་དེ་གོང་འཕགས་པ་ལགས་གསུངས་པ་ནང་བཞིན་རེད། དེ་ག་སོགས་རེད། སྔོན་མ་54ལོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་ཆིབས་བསྒྱུར་གནང་དུས་ཡིན་ན་རེད། དེ་སྔོན་ལ་ད་ལྟ་ཨ་ནི་དེ་བོད་ཀྱི་ད་ལྟ་སྐུ་ཚབ་ཁག་རྒྱ་ནག་ལ་ཕེབས་དུས་མའོ་ཙེ་ཏུང་གིས་ག་རེ་ལབ་ཡོད་ཟེར་ན། ང་ཚོ་བོད་ལ་ཡོང་བསྡད་ཡ་དེ་ལས་ཀ་བྱེད་ཡོང་ཡ་དེ་ཁྱེད་རང་ཚོ་རོགས་པ་བྱེད་ཡ་ཡོང་བ་རེད། མ་འོངས་པ་ལ་ཨ་ནི་ང་ཚོ་བསྡད་ཀྱི་མ་རེད། ཁྱེད་རང་ཚོ་གཙོ་བོ་བྱས་ནས་ཨ་ནི་དེ་བོད་པ་ཚོ་བྱེད་དགོས་རེད་ཅེས་མའོ་ཙེ་ཏུང་གིས་དང་པོ་སྐད་ཆ་འདི་བཤད་པ་རེད། ད་དེ་གཞུག་དེ་1980ལོ་དེ་ཧུའུ་ཡའོ་པང་ལྷ་ས་ལ་ད་ལྟ་ལྟ་སྐོར་ཕེབས་རྗེས་ཨ་ནི་བོད་པའི་གནས་སྟངས་དེ་སྐྱོ་པོ་ཞེ་པོ་ཅིག་གཟིགས་བྱས་ནི་ཨ་ནི་ཧུའུ་ཡའོ་པང་གིས་ད་ལྟ་དོན་ཚན་དྲུག་ཅེས་པ་ཞིག་བཏོན་ཡོད་ལ། དེའི་གཞུག་ལ་ད་ལྟ་བོད་ཀྱི་ད་ལྟ་ག་ས་ལས་དོན་ཚོགས་འདུ་སྐབས་ལ་དེ་བྱས་ནི་གང་ཅི་ད་ལྟ་དེ་བོད་ཀྱི་ནང་ལས་ཀ་བྱེད་མཁན་གཙོ་བོ་དེ་བོད་པ་གིས་བྱེད་དགོས་རེད་ཟེར་ཡ་ཁོ་རང་འཆར་གཞི་ཅིག་དེ་བཟོས་གནང་བ་རེད་ལ། དེ་གསུངས་ཡོད་རེད། དེ་གཅིག་ད་ལྟ་དེ་ག་ས་འབའ་ཕུན་ཚོགས་དབང་ཆེན་ལགས་ཀྱི་ད་ལྟ་ལོ་རྒྱུས་དེ་རྣམ་པ་ཚོ་གཟིགས་ཡོད་རེད། དེ་ནང་དེ་ཧུའུ་ཡའོ་པང་གིས་འབའ་ཕུན་ཚོགས་དབང་ཆེན་ལ་ག་རེ་གསུངས་བཞག་ཟེར་ན། བོད་ལ་ཡིན་ན་ཁྱེད་རང་བོད་པའི་ལས་བྱེད་ཚོ་བོད་མི་མང་གི་བསམ་འདུན་དེ་བཤད་ཡག་གི་ནུས་པ་མི་འདུག་ག་རྒྱ་མི་གི་བཀོད་ཇུས་འོག་འགྲོ་དེ་དེ་ག་རེ་རེད། བྱས་ཙང་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་སོ་སོ་གི་ནུས་པ་བཏོན། སོ་སོ་གི་བསམ་འདུན་གཞིར་བཟུང་གི་ལས་ཀ་བྱེད་ཐུབ་ཡ་ཅིག་དང་མི་མང་བསམ་འདུན་ཡར་འཁུར་ཐུབ་མཁན་ལས་བྱེད་ཅིག་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་ཁྱད་ཆོས་ལྡན་པའི་འཛུགས་སྐྲུན་བྱེད་ཡག་ལ་ཨ་ནི་དཔེ་དཀའ་ལས་རྒྱག་དགོས་རེད། བྱས་བྱས་དེའི་གཞུག་དེ་ལ་རྒྱ་མི་ལས་བྱེད་མང་པོ་ཞིག་མར་འཐེན་པ་རེད། ཕྱིར་འཐེན་བྱས་པ་རེད། བྱེད་དུས་ད་དེའི་གཞུག་དེ་ཧུའུ་ཡའོ་པང་ཁོ་རང་ དེའི་གཞུག་དེ་ཧུའུ་ཡའོ་པང་ཁོ་རང་གོ་གནས་ཤོར་བ་རེད་བ། ཤོར་བྱས་ནས་དེ་ལག་བསྟར་དེ་རྦད་མེད་བཟོས་པ་རེད། ཡང་བསྐྱར་རྒྱ་མི་མང་པོ་ཞེ་པོ་ཅིག་ཡར་དབོར་བྱས་ནས་ཨ་ནི་གང་ཅི་བོད་ནང་གི་དབང་ཆ་དེ་གང་ཅི་བོད་པ་ལ་རག་ཡག་གི་ལམ་སྲོལ་དེ་གང་ཅི་མེད་པ་ཆགས་པ་རེད། བྱས་ནས་ད་ད་དུང་དེ་ཙམ་མ་ཚད་པའི་ཨ་ནི་བོད་པའི་གི་གནད་དོན་བཤད་ཡག་དང་བོད་པའི་གི་རིག་གཞུང་ཡར་རྒྱས་བཏང་ཡག་བོད་མི་གི་ཤེས་འཇོན་ཡར་རྒྱས་བཏང་ཡག་དང་། བོད་པ་གི་དགའ་པོ་བྱེད་བསྡད་པའི་གི་འགོ་བྱེད་འཚར་ལོངས་བྱུང་ཡག་ལ་ཨ་ནི་རྒྱ་ནག་གཞུང་གིས་དངོས་སུ་འགོག་རྐྱེན་སྤྲད་ཡོད་རེད། དེ་དུས་ད་ལྟའི་ད་ག་རེད། གང་ཅི་བོད་མི་མང་གི་དགའ་པོ་བྱེད་དེ་འགོག་རྐྱེན་བྱས་ན་དེ་རྒྱ་ནག་གཞུང་དགའ་པོ་བྱེད་ཀྱི་ཡོད་མ་རེད། དེ་རྣམ་པ་ཚོ་མང་པོ་གཟིགས་ཡོད་རེད་བ། དཔེར་ན་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་རེ་བྱུང་བ་རེད། ད་ནང་བཞིན་གྱི་དཀར་མཛེས་ཀྱི་ད་ལྟ་མཁན་པོ་གནས་སྟངས་ག་རེ་བྱུང་བ་རེད། ད་ནང་བཞིན་གྱི་ད་ལྟ་དཀར་མཛེས་ཁུལ་ལ་ད་ལྟ་ང་ཚོ་དགེ་བཤེས་ཁག་རེད། ད་ནང་བཞིན་གྱི་ལས་འགུལ་སྤེལ་ཐེངས་མང་པོ་བྱས་ལ་གནས་ཚུལ་ད་ག་རང་འཕྲད་པ་རེད། བོད་མི་མང་དགའ་པོ་བྱས་ཡོང་དུས་ཁོ་དེ་གནས་ཐུབ་ཡོད་མ་རེད། གཅིག་དེ་རེད། ད་དེ་གཞུག་དེ་ནས་ཨ་ནི་ག་ལེ་ག་ལེ་ད་ལས་འགུལ་དེ་སྤེལ་ཡོང་དུས། ད་ད་ལྟའི་ཆ་ལ་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྣམ་པ་ཚོ་ད་ལྟ་ལོ་རྒྱུས་དེ་ཚོ་གཟིགས་གནང་དང་། བོད་ནང་གི་ལས་བྱེད་བོད་པ་རེད་ཟེར་མཁན་པར་ཡོད་དེ་ངས་གཅིག་ལ་འོ་དེ་མིང་དེ་རྒྱ་མིང་རེད། རྒྱ་མི་མིང་ཡོད་རེད། ད་བོད་པ་གཅིག་ལ་རྒྱ་མིང་བསྒྱུར་དགོས་རྒྱུ་མཚན་རྩ་ནས་མི་འདུག་བ། རེད་དེ། ཨ་ལས་མིང་ཡང་བརྗེ་བ་འགྱུར་བ་བྱས་ནས། དེ་འདྲས་ཀྱི་གཅིག་ལས་འགུལ་ཞིག་སྤེལ་བྱས་ནས་ད་ལྟ་རྣམ་པ་ཚོ་ལས་བྱེད་ནང་ལ་གཟིགས་པས་ན་མི་མང་པོ་གཅིག་གི་མིང་དེ་རྒྱ་མིང་རེད། ད་དེ་མི་རིགས་ཀྱི་མིང་དེ་ག་བྲིས་ཡོད་རེད་ཟེར་ན་བོད་པ་རེད་ཟེར་བྲིས་ཡོད་རེད། དེ་གཅིག་རེད། ད་དེ་ནས་ད་ལྟ་འདི་ཁོང་འཕགས་པ་ལགས་གསུངས་སོང་། ད་ལས་འགུལ་གསར་པ་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། དངོས་གནས་བྱས་ན་བོད་ཀྱི་ས་ཆ་རྒྱ་ཆེན་པོ་དེ་ག་ཚོད་རེད། ལས་བྱེད་འབུམ་ཕྲག་མང་པོ་ཡོད་རེད། བོད་པ་མི་ས་ཡ་6་ང་ཚོ་ཟེར་གྱི་ཡོད་རེད་ནམ་རྒྱུན། བྱས་ཏེ་བོད་མི་ས་ཡ་6་དེ་བོད་ནང་ལ་ལས་ཀ་སྤྲད་མ་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་རྒྱ་མི་མང་པོ་ཅིག་བོད་ལ་ཡར་ལས་ཀ་སྤྲད་དགོས་རེད། ད་མིང་དེ་འདྲ་མི་འདྲ་བཏགས་བྱས་ནས་ད་ལྟ་ཁོང་འཕགས་པ་ལགས་དེ་སྔོན་ལ་གསུངས་སོང་ཨ། ད་ལྟ་99 ལོ་ལ་བོད་ཀྱི་ལས་དོན་སྐོར་ལ་ཚོགས་འདུ་ཚོགས་ཡོང་དུས་བོད་ལ་ཁ་གཏད་རོགས་སྐྱོར་གྱི་འཆར་གཞི་ཟེར་ཞིག་བཟོས་པ་རེད། ད་ལྟ་བོད་ཀྱི་ད་ལྟ་ང་ཚོའི་འཛུགས་སྐྲུན་དང་བོད་ནང་ལ་འཆར་གཞི་བྱེད་ཡག་གི་ལས་ཀ་ག་རེ་བྱས་པ་ཡིན་ན་བོད་ཀྱི་ལས་དོན་སྐོར་ལ་ཚོགས་འདུ་ཟེར་ཞིག་སྤྱི་ལོ་1980་ནས་འགོ་ཚུགས་པ་རེད། ད་དེ་པོ་ལི་སི་ཡོངས་རྫོགས་དེ་སྲིད་བྱུས་ཡོངས་རྫོགས་དེ་གཏན་འབེབས་བྱེད་དགོས་རེད། བྱས་ནས་ད་རེས་ཐེངས་དྲུག་པ་དེ་ཚོགས་དྲུག་པ་བར་དུ་ཚོགས་པ་རེད། བྱེད་དུས་དེ་དུས་99ལོར་དེ་གཏན་འབེབས་ག་རེ་བཟོས་པ་རེད་ཟེར་ན་བོད་ལ་ཁ་གཏད་རོགས་སྐྱོར་བྱེད་དགོས་ཀྱི་འདུག་ཁ་གཏད་རོགས་སྐྱོར་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་རྒྱ་ནག་གི་ཞིང་ཆེན་ཁག་17རེད་18རེད་བྱས་རྒྱ་ནག་གཞུང་དབུས་ཀྱི་ལས་ཁུངས་དེ་བྱས་དེ་ཚོའི་གྲས་ཀྱི་ལས་བྱེད་དང་མཐུན་རྐྱེན་རོགས་པ་བྱས་ནས་བོད་ལ་ཡར་རྒྱས་བཏང་མཁན་ཡིན་ཟེར་སྐད་ཆ་དེ་བཤད་ཡོད་རེད། རེད་དེ་དོན་སྙིང་པོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན་ཁོ་ཚོ་དེ་ནས་ཡར་ལས་བྱེད་ཡོང་བྱས་ནས་བོད་ཀྱི་ད་མཐོ་ས་དེ་ད་ལྟ་ག་ལེ་ག་ལེ་བྱས་སླེབས་ཡོད་ནི་མ་གཏོགས་དབང་ཆ་དེ་ད་རྫོང་རིམ་པ་གི་རྫོང་དཔོན་རེད། ད་ག་ནང་བཞིན་དེ་ཚོ་དབང་ཆ་ཆ་ཚང་ཁོ་ཚོས་ཟིན་བསྡད་ཡོད་རེད། ད་ནི་ཁོང་འཕགས་པ་ལགས་གསུངས་སོང་ང་། ཁ་ས་ཁ་ཉིན་ད་ལྟ་ལོ་20འཁོར་བའི་ཁོ་ཚོ་དུས་དྲན་བྱེད་ཀྱི་འདུག་བ། ད་ལྟ་བར་དུ་ད་95ནས་ད་ལྟ་བར་དུ་ཨ་ནི་བོད་ལ་ཨ་ནི་བར་དུ་ང་ཚོ་ལས་ཀ་བྱེད་མཁན་ཨ་ནི་བོད་སྐྱོར་གྱི་ལས་བྱེད་6000ཨ་ནི་ཡར་དུ་བཏང་པ་ཡིན་ཟེར་ཁོ་ཚོས་དེ་བཤད་ཀྱི་ཡོད་རེད། ད་དེ་འཛམ་བུ་གླིང་ག་པར་བལྟས་པ་ཡིན་ན་རོགས་པ་བྱེད་མཁན་ཡོང་པ་ཡིན་ན་རོགས་པ་བྱེད་མ་གཏོགས་དབང་ཆ་དེ་ཁོས་ལེན་གྱི་མ་རེད་བ། དབང་ཆ་དེ་བོད་པ་ལ་བཞག་ཨ་ནི་ཁོ་རོགས་པ་བྱས་ན་དེ་སྙིང་རྗེ་པོ་ཡོད་རེད་བ། དེ་བྱེད་ཀྱི་ཡོད་མ་རེད། མ་བྱས་བྱས་དབང་ཆ་དེ་ཁོ་རང་ཚོ་འཕྲོག་ཨ་ནི་དེ་ནང་ལ་ལོ་གསུམ་ནང་མར་ལོག་དགོས་ཡོད་རེད་དེ་མང་པོ་ཅིག་ལོག་གི་ཡོད་མ་རེད། ད་ག་རང་དེ་བྱས་དབང་ཆ་ཟིན་གྱི་བསྡད་དེ་ཡོད་རེད་བོད་ནང་ལ། གཅིག་དེ་རེད། དེ་བྱས་ནས་ད་བོད་པ་གི་ལས་བྱེད་ཚོ་ལ་སློབ་སྦྱོང་ཡོད་མཁན་ཚོ་ལ་བོད་ལ་ལས་ཀ་མེད་པ་བྱས་ནས་ཨ་ནི་རྒྱ་ནག་མར་འཐེན་དགོས་རེད་ད། རྒྱ་ནག་གི་མི་བོད་ལ་ཡོང་མཁན་ལ་ད་དེ་ལ་སྐུལ་འདེད་བཏང་བྱས་དེ་ལ་མཐུན་རྐྱེན་སྤྲད་དེ་ལ་ཆ་རྐྱེན་སྤྲད་ནས་བོད་ལ་ཡར་གཞིས་ཆགས་བཅུག་དགོས་རེད། ད་ནང་བཞིན་གྱི་རྒྱ་ནག་གི་ལས་བྱེད་བོད་ལ་ཡོང་མཁན་ཡོད་ན་དེ་ལ་དམིགས་བསལ་མང་པོ་ཡོད་རེད། རྣམ་པ་ཚོ་ཤུལ་གཟིགས་ན་ད་གླ་ཆ་ཆེ་ཡ་ཡོད་རེད། གུང་སེང་མང་ང་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཁོ་ཚོར་མཐུན་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། སྤུ་གུ་ཚོ་དང་ཁོའི་ནང་མི་ཚོ་ཡོངས་རྫོགས་ལ། ད་དེ་འདྲས་བྱས་མ་དགོས་ཐོག་ནས་དཔེར་ན་ཁོ་ཚོས་ད་དེ་ཞོར་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་ཁྱེད་ཚོར་རོགས་པ་བྱས་བསྡད་ཡོང་གི་ཡོད་ད། དངུལ་འདང་གི་མི་འདུག་ད། མི་མང་པོ་དེ་གས་ཤི་སོང་། ཁྱེད་རང་ཚོ་དོན་དག་རེད་ཟེར་བ་རེད། ད་དངོས་གནས་བྱས་ན་དེ་གས་དཀའ་ལས་རྒྱག་མ་དགོས་ཐོག་བོད་པ་དེ་གསོ་སྐྱོང་བྱེད་བཞག་པ་ཡིན་ན་ཨ་ནི་དེ་དཀའ་ལས་རྒྱག་དགོས་ཡ་མི་འདུག་བ། དེ་བྱེད་ཀྱི་ཡོད་མ་རེད། བྱས་ནས་ལས་བྱེད་མང་པོ་བོད་པའི་ན་གཞོན་མང་པོ་ཅིག་མར་བཏང་དགོས་རེད། བོད་པ་མང་པོ་ཞེ་པོ་ཅིག་རྒྱ་ནག་ལ་མར་སྤོ་བཤུད་བྱེད་ཡ་ལ་ཁོང་ཚོས་སེམས་ཁུར་བཏང་དགོས་རེད། རྒྱ་ནག་མི་མང་པོ་ཞེ་པོ་ཅིག་ཡར་ཚུར་བཏང་དགོས་རེད། ད་དེ་ཁོང་ཚོ་གི་དེ་རེད་ལས་འགུལ་རེད། ད་དེ་ནང་ནས་ད་ད་རེས་ཉེ་ཆར་ལོ་འདི་ནང་རེད་རྣམ་པ་ཚོ་གསན་ཡོད་རེད། གཉེན་འབྲེལ་བྱེད་ཡག་གི་འཆར་གཞི་ཟེར་བཏོན་སོང་ལ། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ད་དེ་འགྲིག་གི་མི་འདུག་ཨ་ནི་མི་རིགས་གྲངས་ཉུང་དང་གྲངས་ཉུང་ནང་ཁུལ་ཡིན་ན་རེད། ཨ་ནི་གཙོ་བོ་རྒྱ་རིགས་མཉམ་དུ་ཨ་ནི་ཕོ་མོ་གཉེན་སྒྲིག་བྱས་བྱས་ནས། དེ་བྱས་པ་ཡིན་ན། ཨ་ནི་པའི་ལོ་གཅིག་ལ་རྒྱ་སྒོར་ཁྲི་རེ་རེ་རྔན་པ་ཡོད་ཟེར་ཏེ་ལོ་ལྔ་བར་དུ་ཡོད་ཟེར་ཏེ་ད་རྒྱ་གར་སྒོར་མོ་ཕལ་ཆེར་འབུམ་གཅིག་ཙམ་སླེབས་འདུག་བ། ལོ་རེ་ལ་འབུམ་རེ་རེ་རྔན་པ་ཡོད་ད། འདི་གི་སྤུ་གུ་ཚོ་དང་འདི་གི་ནང་མི་ཚོ་ལ་དམིགས་བསལ་ཡོད། ད་དེ་ཟེར་ཡོང་དུས་ག་རེ་ཟེར་དགོས་རེད་ཟེར་ན། གང་ཅི་ད་རིགས་རུས་དེ་བེད་མེད་པ་བཟོ་ཡག་པ། དེ་གཅིག་ཡོད་རེད། གཅིག་དེ་བྱས། གཉིས་དེ། ད་བོད་ནང་ལ་ལས་བྱེད་རག་ཡག་ལ་ད་ལྟ་དེ་གོང་འཕགས་པ་ལགས་གསུངས་པ་ནང་བཞིན་གྱི་རྒྱལ་ཞེན་དགོས་པ་དང་གཅིག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གང་དེ་ལ་ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁོང་ཚོས་དེ་འདྲས་ཀྱི་མི་རིགས་འདྲེས་མ་གི་བོད་པ་ཡང་ཡིན་དེ་ངས་རྒྱ་མི་ཡིན་དེ་ངས་དེ་མང་ང་གསོ་སྐྱོང་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་ཡག་གི་གནས་ཚུལ་ཅིག་ཐོན་འདུག་གོ་རེད། བྱེད་དུས་ད་ལས་འགུལ་འདི་ཚོ་སྤྲད་དེ་ང་ཚོ་བོད་ནང་ཡོད་པའི་བོད་མི་ཉུང་ཉུང་ཡིན་པའི་སྒང་ལ་ད་ཁོང་ཚོ་ལས་འགུལ་ད་ལྟ་གསར་པ་སྤེལ་བསྡད་ཡག་གི་འདི་ཚོ་སྤྲད་དེ་ད་གལ་ཆེ་ཤོས་གཅིག་རེད། གཅིག་དེ་རེད། གཉིས་དེ་རྣམ་པ་ཚོ་དོ་ཟེར་བས་ན། རྒྱ་ནག་གི་དབུས་ནང་ལ་ཡིན་ན་རེད། བོད་ནང་ལ་ཡིན་ན་རེད། བུད་མེད་ལ་དབང་ཆ་ཙམ་སྤྲད་ཡོད་མ་རེད་ཁོང་ཚོས། དེ་ག་རེ་བྱས་སྤྲད་མེད་པ་དེ་རྒྱུ་མཚན་དེ། ད་དེ་མང་པོ་ཅིག་གིས་ཉམས་ཞིབ་བྱེད་ཀྱི་ཡོད་རེད། དེ་གསལ་པོ་ཤེས་ཀྱི་ཡོད་མ་རེད། དཔེར་ན་རྒྱ་ནག་དབུས་ཀྱི་ཆབ་སྲིད་ཅུས་ཟེར་ཏེ་པོ་ལི་བྷི་རོ་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། མི་བདུན་བྱས་པ་ཞིག་ད་བདུན་བྱས་པ་ཞིག་འདུག་དབང་ཆེ་ཤོས་དེ། དེ་ནང་ལ་ད་ལྟ་བར་དུ་མི་རིགས་གྲངས་ཉུང་གི་མི་གཅིག་སླེབས་མྱོང་ཡོད་མ་རེད། བུད་མེད་གཅིག་སླེབས་མྱོང་ཡོད་མ་རེད། ད་མི་25བྱས་པ་དེ་ད་ག་ས་དེ་སི་ཊེན་ཌིང་ཀོ་མི་ཊི་མིན་པ་བྱས་མི་25བྱས་པ་དེ་ནང་ལ་བུད་མེད་ད་རེས་གཉིས་འདུག་བ། མ་གཏོགས་ད་དེ་ནང་མི་རིགས་གྲངས་ཉུང་རྩ་ནས་སླེབས་མྱོང་ཡོད་མ་རེད་དེ་བ་ལ། པོ་ལི་བྷི་རོ་ནང་ལ་ད་དམར་ཤོག་དེ་འདྲ་སོང་ཙང་བུད་མེད་ལ་དབང་ཆ་དེ་ཁོང་ཚོ་ཁ་ཤས་པ་ནང་བཞིན་སྤྲད་ཀྱི་ཡོད་མ་རེད། གཅིག་དེ་རེད། གཉིས་དེ་ད་རྒྱ་ནག་གཙོ་བོ་བྱས་པའི་ཅིག་ད་ཞིང་ཆེན་ཁག་ཨ་ནི་བོད་ནང་ལ་ད་ལས་བྱེད་ཀྱི་གནས་སྟངས་དེ་ཨ་ནི་དཔེ་སྐྱོ་པོ་ཞེ་པོ་ཅིག་ཆགས་བྱས་ནས། གང་བྱས་ཨ་ནི་གཅིག་གིས་མི་མང་ལ་ཞབས་ཞུ་གི་ཡིན་ཟེར་ཁོང་ཚོ་བཤད་ད་བཤད་ཀྱི་ཡོད་རེད་བ། རེད་དེ་ད་ལྐོག་ཟ་རུལ་སུངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་བྱས་ནས། བྱས་ནས་ལས་བྱེད་ཆུང་ཆུང་ཅིག་ལ་དཔེ་སྒོར་མོ་འབུམ་མང་པོ་སྤྲད་བྱས་ནས་དེ་ལས་ཀ་རག་ཡ་ཐབས་ཤེས། དམག་མི་ནང་ལ་འཛུལ་ཡ་ལ་སྒོར་མོ་འབུམ་མང་པོ་སྤྲད་ནས་དམག་མི་ནང་འཛུལ་དགོས་ཐབས་ཤེས་བྱེད་དགོས་ཡ། འོ་ད་གནས་སྟངས་དེ་འདྲས་ཅིག་བོད་ནང་གི་ལས་བྱེད་ནང་དང་སྐབས་དེ་ཚོ་ཏོག་ཙམ་ཆགས་བསྡད་ཡོད་རེད་ཅེས་ངས་དང་པོ་དེ་རྣམ་པ་ཚོར་མར་ཞུས་བཞག་ན་བསམ་སོང་། བྱས་བྱས་ངས་འདི་ནས་མར་ད་བིར་ཙི་བིར་ཙི་བྱས་དུས་དུས་ཅིག་ད་འདི་ཚང་མ་དེ་ངས་འགྲོ་ཐུབ་མ་རེད་དེ། ཡིན་ནའང་ཅིག་རྣམ་པ་ཚོ་ཅིག་མཁྱེན་རྟོགས་ཆེད་དུ་ཅིག་ཞུས་བཞག་པ་ཡིན་ན་མ་འོངས་པར་རྣམ་པ་ཚོ་མཁྱེན་ཡོང་གི་རེད་བ། བྱས་ཨ་ནི་གཙོ་བོ་འདྲ་པོ་དེ་ད་ལྟ་སྐུ་ངོ་འཕགས་པ་ལགས་ད་ལྟ་གསུངས་སོང་། རྒྱ་ནག་དབུས་དེ་ངས་འགྲོ་མ་དགོས་བྱས། ཨ་ནི་ང་ཚོ་དེའི་ནང་དེ་ད་ལྟ་རྣམ་པ་ཚོ་གཟིགས་པ་ཡིན་དེ་ས་བཀྲ་གཟིགས་པ་ཡིན་ན། བོད་དེ་ད་གང་ཅི་དུམ་བུ་མང་པོ་ཅིག་མར་བཅད་ཤོར་བ། བཅད་བྱས་ནས་བོད་རང་སྐྱོང་ལྗོངས་ཟེར་གཅིག་བཟོས། ད་ག་ནང་བཞིན་གྱི་མཚོ་སྔོན་ཞིང་ཆེན་བྱས། ཨ་ནི་རང་སྐྱོང་ལྗོངས་གཅིག་བྱས་ཞིང་ཆེན་གཅིག་ད་དེ་གཞན་པ་ད་ལྟ་རྣམ་པ་ཚོ་ཟུར་དེ་གཟིགས་པ་ཡིན་ན་ཕ་གི་ད་ལྟ་ཀན་ལྷོ། ད་ག་ནང་བཞིན་གྱི་དེ་དཔའ་རིས། སྨི་ལི། དཀར་མཛེས། རྔ་པ། བདེ་ཆེན། ད་དེ་གླིང་དེ་རྒྱ་ནག་ཞིང་ཆེན་ལ་ཕར་སྦྱར་བཞག་པ་རེད་ཁོང་ཚོས། དངོས་གནས་བྱས་པ་ཡིན་ན་ང་ཚོ་བོད་པ་ལ་དེ་ག་ཟེ་དེ་ཡོད་པ་ཡིན་ན་དེ་ནང་ལ་བསྡད་བསྡད་པ་དེ་བོད་རིགས་རེད་བ། བྱེད་དུས་བོད་པ་ལ་དབང་ཆ་སྤྲད་དགོས་ཀྱི་ཡོད་རེད་བ། དེ་སྤྲད་ཡག་དེ་ཁོང་ཚོ་འདོད་པ་རྩ་ནས་ཡོད་མ་རེད། གཅིག་དེ་བྱས། གཉིས་དེ་བོད་པ་ཚོ་ནས་སུ་གཅིག་མཐུན་ཡོང་ཡག་ལ་ཁོ་ཚོ་འདོད་པ་རྩ་ནས་ཡོད་མ་རེད། བྱས་ཙང་བོད་མི་དེ་ཕར་ཁ་ཐོར་བཏང་བྱས་ནས་ས་ཆ་དུམ་བུར་བཅད། ཨ་ནི་མི་མང་དེ་ཁ་ཐོར་བཏང་ཆོག་རེད། བྱས་ནས་ད་ལྟ་ངས་འདི་ཞུ་ཡག་དེ་རྡོག་རྡོག་ག་རེ་ཟེར་ན་རྣམ་པ་ཚོ་འདི་མཁྱེན་དགོས་རེད། འདི་མཁྱེན་པ་ཡིན་ན་དཔེར་ན་བོད་རང་སྐྱོང་ལྗོངས་ཟེར་འདྲ་ཆ་བཞག་པ་ཡིན་ན། དེ་ལས་དུ་བོད་པ་ཚོ་ལ་ལྗོངས་རིམ་པའི་གི་རང་སྐྱོང་ཡོད་རེད། ད་མཚོ་སྔོན་ཞིང་ཆེན་བཟོ་འདྲ་ཆ་བཞག་པ་ཡིན་ན་ཞིང་ཆེན་གཅིག་རེད། བོད་པའི་ས་ཆ་རེད་བ། དེ་མང་ཆེ་རྒྱ་མིས་ཟིན། བོད་པ་ཚོ་ལ་ས་ཁུལ་རིམ་པ་གི་ལྗོངས་ད་སྤྲད་བཞག་པ་རེད། རང་སྐྱོང་ཨོ་ཊོ་ནོ་མ་སི་ཡོད་རེད་བ། ཨོ་ཊོ་ནོ་མ་སི་ནང་ལ་རྣམ་པ་ཚོ་རྡོག་གཟིགས་པ་ཡིན་ན་ལྗོངས་རིམ་པ་ཟེར་ཞིང་ཆེན་རིམ་པ་རེད་བ། ལྔ་ཡོད་རེད་ཟེར་བྱས། དེའི་འོག་དེ་ལ་ཨ་ནི་ཁུལ་རིམ་པ་ཟེར་དེ་རེད། Prefecture level ཟེར་དེ། གཅིག་བྱས། དེའི་འོག་དེ་ལ་ཀན་ཊི་ལེ་ཝེལ་ཟེར་དེ་རེད། རྫོང་རིམ་པ་ཟེར་དེ། བྱས་ད་གཙོ་བོ་དེ་གསུམ་དེ་རེད། ད་བོད་རང་སྐྱོང་ལྗོངས་ལ་བོད་མི་ཚོ་ལ་ལྗོངས་རིམ་པ་གི་རང་སྐྱོང་དེ་རག་བསྡད་ཡོད་རེད། རག་ད་མིང་ཙམ་ཅིག་རག་བསྡད་ཡོད། ད་རག་ཡོད་མ་རེད། ད་མིང་ཙམ་ཅིག་རེད། ད་མཚོ་སྔོན་ཞིང་ཆེན་དང་ག་ས་ཀན་ལྷོ། དཀར་མཛེས། རྔ་པ། བདེ་ཆེན་ལ་ཡོད་བསྡད་པའི་བོད་པ་ཚོ་ལ་ཨ་ནི་ལྗོངས་རིམ་པ་ག་ས་ཁུལ་རིམ་པ་ཙམ་ལས་དེ་ཡོད་མ་རེད། ཁོ་ཚོ་ད་ཁུལ་རིམ་པ་ཙམ་རེད་མ་གཏོགས་ཞིང་ཆེན་རིམ་པ་གི་དེ་ཐོབ་ཐང་དེ་ཡོད་མ་རེད། ཁོ་ཚོ་བོད་པ་དེ། ད་དེ་ནས་དཔའ་རིས་དང་སྨི་ལི་གཉིས་དེ་རྫོང་རིམ་པ་གི་རང་སྐྱོང་ཡིན་ཟེར་ལབ་ཡོད་རེད། དཔའ་རིས་དང་སྨི་ལི་འདུག་བ། ཟེར་དུས་ད་དེ་ལས་དོན་བོད་པ་ཚོ་ལ་ཁུལ་རིམ་པ་དང་ལྗོངས་རིམ་པ་གི་རང་སྐྱོང་གི་ཐོབ་ཐང་དེ་ཡོད་མ་རེད། ད་ད་ནང་བཞིན་གྱི་རྣམ་པ་ཚོ་དང་ད་ཅི་གོང་དེ་འཕགས་པ་ལགས་གསུངས་སོང་བ། ད་འདྲ་དཔེར་ན་མཚོ་སྔོན་འདྲ་ཆ་བཞག་པ་ཡིན་ན། རང་སྐྱོང་ཁུལ་རིམ་པ་དེ་དྲུག་ཡོད་རེད། ད་ལྟ་འདི་ནང་འདུག་བ་དེ། ད་མཚོ་ཤར་དང་ཟི་ལིང་གཉིས་དེ་གྲོང་ཁྱེར་བཟོས་ཤོག་རེད། ཞིང་ཆེན་གཅིག་ནང་རེད་ད། ད་མཚོ་ཤར་དང་དེ་ཟི་ལིང་གཉིས་དེ་གྲོང་ཁྱེར་བཟོས་ནས་དེ་ནང་ལ་བོད་མི་འབུམ་ལྷག་ཙམ་ཡོད་རེད། ཡོད་རེད། ད་ཁོ་ལ་རྫོང་རིམ་པའི་ཐོབ་ཐང་ཡང་ཡོད་མ་རེད། ཞིང་ཆེན་རིམ་པའི་ཐོབ་ཐང་ཡང་ཡོད་མ་རེད། ཁུལ་རིམ་པའི་ཐོབ་ཐང་ཡང་ཡོད་མ་རེད། རང་སྐྱོང་ཟེར་དུས་བོད་པ་ཚང་མ་ལ་རང་སྐྱོང་གི་ཐོབ་ཐང་སྤྲད་ཡོད་ཟེར་ལྗོངས་དེ་སྐྱག་རྫུན་རེད་ཟེར་གྱི་ཞུ་ཡ་དེ་ཡིན། ག་རེ་ཟེར་ན་བོད་པ་གི་རིམ་པ་མང་པོ་བཟོས་བྱས་ནས་བོད་པ་ཡོངས་རྫོགས་ལ་ཞིང་ཆེན་རིམ་པའི་གི་རང་སྐྱོང་གི་ཐོབ་ཐང་དེ་ད་ལྟ་བར་རག་ཡོད་མ་རེད། བོད་པ་མང་པོ་ཅིག་ལ་གང་ཅི་རང་སྐྱོང་གི་ཐོབ་ཐང་རག་ཡོད་མ་རེད་ཟེར་ནས་བྲིས་ཡོད་རེད། ད་རྣམ་པ་ཚོ། ངས་ད་ནི་ཞུ་ཡ་དེར་མཚོ་ཤར་དང་དེ་འདུག་ག་ད་ལྟ་དེ་ཟི་ལིང་། ད་དེ་ཙམ་མ་ཟད་པའི་དེ་ས་མཚམས་ཁག་ལ་ད་དུང་མི་རིགས་ཤང་ཟེར་གྱི་བཟོས་བྱས་ནས་དེ་ནང་ལ་ཕལ་ཆེར་བོད་པ་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཞུང་དམངས་རྣམ་པ་ཚོ་དེ་མཁྱེན་པ་གནང་བྱས་ནས་གང་བྱས་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་འདུག་བོད་མི་འདུས་སྡོད་ཀྱི་ས་ཆ་ཡོངས་རྫོགས་བོད་མི་ཚང་མ་ལ་དེ་རང་སྐྱོང་དགོས་ཀྱི་འདུག་ཟེར་ཡ་དེ་ལ་གནད་འགག་ཆེན་པོ་ཡོད་རེད། གནད་འགག་ཆེན་པོ་ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན་བོད་མི་ཚང་མ་ལ་ང་ཚོ་དེ་མིང་དོན་མཚུངས་པ་ཞིག་དགོས་ཀྱི་འདུག་ཟེར་ཞུ་གི་ཡོད་རེད། གཅིག་དེ་རེད། བྱས་ཙང་ད་ལྟ་འདི་ལབ་དགོས་རྒྱུ་མཚན་དེ། དེ་རེད། ད་གང་ཅི་བོད་པ་མང་པོ་ཅིག་ལ་ད་ཅི་དཔེར་ན་མཚོ་སྔོན་ཞིང་ཆེན་དེ་ང་ཚོ་ཨ་མདོ་ས་ཆ་རེད་དེ། དེ་དབང་ཆ་ཚང་མ་རྒྱ་མིས་ཟིན། བོད་པ་ཚོ་ལ་ཁུལ་ཁུལ་བགོ་བཤའ་བརྒྱབ། ཁ་ཤས་ལ་ཡོད་པ་བྱས་ཁ་ཤས་ལ་མེད་པ་བྱས། དོ་ཅིག་རྒྱུག་ཤབ་རེད། ད་ཕ་གིའི་ཟུར་དེ་ད་ལྟ་རྣམ་པ་ཚོ་དཔའ་རིས་གཟིགས་དང་། དཔའ་རིས་རྫོང་དེ་དཔེར་ན་ཆ་བཞག་ན་ཀན་ལྷོ་ནང་ལ་བཙུགས་མ་ཆོག་ག་མི་འདུག་བ། དཔའ་རིས་ཀན་ལྷོ་འགྲམ་འདུག་བ། དེ་རྒྱ་ནག་གི་ཁུལ་རིམ་པ་ལ་ཕར་རྒྱག་ཤབ་རེད། ད་ནང་བཞིན་གྱི་འོ་དེ་སྨི་ལི། དེ་དཀར་མཛེས་ནང་ལ་བཞག་བཞག་འགྲིག་འདུག་རྫོང་དཀར་མཛེས་ལ་རྫོང་18ཡོད་རེད་བ། དེ་གཅིག་ཡར་སྤར་གཅིག་19བཟོ་བཞག་འགྲིག་འདུག་བ། དེ་བཟོས་ཡོད་མ་རེད། ཡང་ཕར་རྒྱག་ཤབ་རེད། བྱས་ན་གང་བྱས་དེ་ཚོ་བྲལ་ཏེ་ཐབས་བཀོད་ཐོག་ནས་ཁོ་ཚོ་ཕར་ཚུར་བྱས་ནས་ད་ཡིན་ན་དེ་གི་མིང་དེ་དོ་སྟག་ཡོད་རེད། རྣམ་པ་ཚོ་ངས་ད་ནི་ཞུ་ཡ་དེ་རེད། དེ་བྱས་དེ་ནང་ནས་གཙོ་བོ་གཅིག་ཡང་ང་ཚོ་མཁྱེན་དགོས་ཡ་དེ་ག་རེ་ཟེར་ན། མི་རིགས་56ཟེར་དུས། ང་ཚོ་བོད་པའི་གི་དེ་ད་ལྟ་དེ་ས་ཆ་འདི་ན་ཡོད་དེ་ངས་དེ། ང་ཚོ་ནམ་རྒྱུན་བཤད་ཡོང་དུས་བོད་པ་དང་བོད་རིགས་ཟེར་གཉིས་དབྱེ་དེ་བོར་བ། དེ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། རྒྱ་ནག་གི་མི་རིགས་56ཟེར་དེ་གྲངས་ཉུང་མི་རིགས་དེ་55རེད་བ། དེ་ནང་ལ་བོད་པ་དེ་ཡིན་པ་བྱས། ད་བོད་པ་མིན་པའི་ང་ཚོ་བོད་པ་ལ་གདོད་མ་ཉིད་ནས་ཡོད་དེ་གི་མི་རིགས་དེ། དཔེར་ན་ཆ་བཞག་ད་ལྟ་བོད་རང་སྐྱོང་ལྗོངས་ལ་ཆ་བཞག་པ་ཡིན་ན་ཀློ་པ་དང་མོན་པ། ད་དེ་56ནང་ཚུད་བསྡད་ཡོད་རེད། ད་ད་ལྟ་ཁོ་ཚོ་ཡང་56མ་ཚུད་པའི་མི་རིགས་བགྲངས་བསྡད་ཡ་གཅིག་ཤར་པ་དང་སྟེང་པ་ཟེར་གཉིས་བགྲངས་བསྡད་ཀྱི་འདུག་བ། ད་ནང་བཞིན་འཇང་ད་ལྟ་དེ་དེ་ཡོད་རེད་བ། བྱེད་དུས་ད་ལྟ་འདི་གྲས་དེ་ངས་ད་ལྟ་ཞུ་ཡ་དེ་གཙོ་བོ་དཔེར་ན་དཔེ་གཟིགས་པ་ཡིན་ན། དཔེར་ན་དེ་ལྷོ་ཁ། འདི་ཁ་ཐུག་དེ་གཟིགས་པ་ཡིན་ན་མོན་པ་དེ་བྱས་ད་ཆ་མེ་ཏོག་ཤན་ཟེར་ད་ཉིང་ཁྲི་སྒོ་དེ་སླེབས་ཀྱི་འདུག་བ། འདི། པད་མ་བཀོད་པ་ཡོད་ཟེར་ཏེ། དེ་བྱས་ད་ད་ལྟ་འདི་ཁ་ཐུག་འདི། འདི་འདི་ཁ་ས་འདི་ནང་པ། མཚོ་ཤར་དང་ང་ཚོ་འདི་འདི་པ་ཟི་ལིང་བྱས། མཚོ་ཤར་བྱས་ཟི་ལིང་། ད་འདི་གཉིས་ནང་དེ། ཡང་ཁ་ཆེ་དང་ཧོར། ཡང་དེ་འདྲས་ཀྱང་མི་རིགས་རྫོང་ཡོད་རེད། འདི་ནང་ལ། ཡང་དེ་བོད་ཀྱི་ས་ཁུལ་ནང་ཚུད་ཀྱི་ཡོད་རེད་ད་ཡང་། ཚུད་ནས་དེ་མང་པོ་ཅིག་དོ་བཟོས་ཤོར་བྱས་ཙང་དེ་ཚོ་གྲས་དེ་རྣམ་པ་ཚོ་མཁྱེན་པ་གནང་ན་ངའི་བསམ་པར་ཁོ་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ང་ཚོ་སོ་སོ་གི་ད་ལྟ་དེ་བོད་ཀྱི་ས་ཆ་ཚང་མ་ད་ཆོལ་ཁ་གསུམ་ས་ཆ་གཅིག་ཏུ་བོད་མི་འདུས་སྡོད། ང་ཚོ་ད་ལྟ་བོད་མི་འདུས་སྡོད་ཟེར་གྱི་ཡོད་རེད་ད། ང་ཚོ་སྔོན་མ་རྒྱལ་རབས་ལོ་རྒྱུས་ནང་ཡོད་དེ་བོད་ཆོལ་ཁ་གསུམ་གྱི་ས་ཆ་དེ་ང་ཚོ་དེ་རྩོད་ཀྱི་ཡོད་མ་རེད། ད་ལྟ་རྒྱ་མི་ཁོ་རང་ཚོ་ངོས་ལེན་བྱས་བཞག་གི་བོད་རང་སྐྱོང་ལྗོངས། ཨ་ནི་བོད་ཀྱི་རང་སྐྱོང་ཁུལ། ཨ་ནི་བོད་རང་སྐྱོང་རྫོང་བཏགས་བཞག་ཡ་དེ་བོད་པ་ཡོད་དེ་ས་ཆ་དེ་ཚང་མ་ཚོ་བསྡོམས་ནས་ཨ་ནི་ང་ཚོ་གཅིག་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་འདུག་ཅེས་ཞུ་ཡ་དེ་འོ་དོ་ཟེར་རེད་ཅེས་ངས་དེ་རྣམ་པ་ཚོར་དེ་གཅིག་ངས་ཞུ་ན་བསམས། ད་དེ་མ་གཅིག་བསྡོམས་ཡོང་པ་ཡིན་ན། རྣམ་པ་ཚོ་གང་ལྟར་གཟིགས་དང་བོད་རང་སྐྱོང་ལྗོངས་ལ་ཞིག་རང་སྐྱོང་ལྗོངས་གཅིག་བྱས། ཨ་ནི་ཁུལ་རིམ་པ་བྱས་ཁུལ་རིམ་པའི་གི་གྲོང་ཁྱེར་གཅིག་ཡོད་རེད། དེ་ལྷ་ས་རེད། བྱས་ནས་ཁུལ་བདུན་ཁུལ་རིམ་པ་བདུན་ཟེར་ཡ་དེ་ལྗོངས་དེ་བོད་རང་སྐྱོང་བྱས། དེ་ལ་ཁུལ་བདུན་ནང་ནས་ཁུལ་རང་དུ་དྲུག་བྱས་ད་ལྟ་ལྷ་ས་བྱས། ལྷ་ས་གྲོང་ཁྱེར་བྱས། ཨ་ནི་ཆབ་མདོ་དང་ད་ལྟ་མངའ་རིས་དང་དེ་ཟེར་དེ་འདུག་ག་ལྷོ་ཁ་ཟེར་ཡ་དེ་བྱས་བྱས། བྱས་ནས་རྫོང་72རང་བྱས། ཨ་ནི་གྲོང་ཁྱེར་གཉིས་དེ་རྫོང་རིམ་པའི་གྲོང་ཁྱེར་གཉིས་ཡོད་རེད། དེ་གཉིས་དེ་བསྡོམས་པ་ཡིན་ན། རྫོང་74ཟེར་དེ་བོད་ནང་ལ། བོད་རང་སྐྱོང་ལྗོངས་ནང་ལ། མཚོ་སྔོན་ནང་ལ་ཞིང་ཆེན་གཅིག་བྱས། རང་སྐྱོང་ཁུལ་དྲུག་རེད། ཨ་ནི་གྲོང་ཁྱེར་རིམ་པ་དེ་དང་གཉིས་ཟེར་ཡ་དེ་མཚོ་ཤར་དང་ཟི་ལིང་གཉིས་དེ་རེད། བྱས་ཨ་ནི་རྫོང་34བྱས། རང་སྐྱོང་རྫོང་བདུན་ཟེར་ཡ་ད་ཅི་ངས་གོང་དུ་ཞུས་སོང་ང་། མཚོ་ཤར་དང་ཟི་ལིང་ནང་ལ་ཨ་ནི་དེ་ཁ་ཆེ་དང་ཨ་ནི་ད་ནང་བཞིན་གྱི་ད་ནི་ཧོར་པ་དང་དེ་ཚོ་གྲས་དེ་རྫོང་རང་སྐྱོང་རྫོང་ཡོད་རེད་ད་ཟེར་ཡ་དེ། ནམ་རྒྱུན་ང་ཚོ་དྲངས་ཏེ་ཁུལ་10དང་རྫོང་གཉིས་དྲངས་བསྡད་འདུག་བ། ལྗོངས་གཅིག་ཁུལ་10ཟེར་དུས་ངས་ཟེར་ན་དེ་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་དྲངས་པ་ཡིན་ན་མཚོ་ཤར་དང་ཟི་ལིང་གཉིས་དེ་བུད་འགྲོ་གི་རེད། ཟི་ལིང་དེ་རྒྱལ་བ་རིན་པོ་ཆེ་འཁྲུངས་ས་སྐུ་འབུམ་ཡོད་ས་ས་གཞི་དེ་རེད་བ། དེ་ང་ཚོའི་ས་ཆ་རེད་བ། བྱས་ཙང་དེ་གཉིས་དེ་བུད་ན་འགྲིག་གི་ཡོད་མ་རེད་ཟེར། ད་ནང་ང་ཚོ་འདི་ནང་ལ་དོ་ཞེས་མ་བཤད་བསྡད་ཡ་དེ་རེད། དེ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ། ཁུལ་ནང་དེ་ལ་རྫོང་18ཡོད་རེད། ད་ནང་བཞིན་གྱི་ད་ལྟ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ནང་ལ་ཁུལ་བདུན་དང་གྲོང་ཁྱེར་གཅིག་རིམ་པ། རྫོང་རིམ་པ་གྲོང་དེ་གཅིག་ཡོད་རེད། ད་ནང་བཞིན་གྱི་རྔ་པ་ཆང་ཡང་ནང་ལ་ཡང་རང་སྐྱོང་རྫོང་གཅིག་ཡོད་རེད། ཆང་ཡང་ཟེར་གྱི་འདུག་བ། རྔ་པ་ཆང་ཡང་ཟེར་དེ། རྔ་པ་རྫོང་དེ་རྫོང་རེད། རང་སྐྱོང་དེ་མི་རིགས་གཉིས་མཉམ་དུ་གཏོང་ནས་རྫོང་བཟོས་ཡོད་རེད། རྔ་པ་ཆང་ཡང་ཟེར། ཆང་ཡང་རིགས་ཟེར་དེ་བོད་མི་གྲས་བརྩི་གི་ཡོད་རེད། བོད་རིགས་མ་རེད་དེ། བྱས་ཆང་ཡང་བོད་རིགས་རང་སྐྱོང་རྫོང་ཟེར་གྱི་འདུག་རྔ་པ་དེ། ད་ནང་བཞིན་གྱི་མཚོ་ནུབ་ སོ་རི། ཁུལ། ཁུལ་མ་རེད། རྫོང་། རྫོང་རྔ་པ་ཁུལ། ད་ད་ལྟ་འདི་མཚོ་ནུབ་བྱས་ཡོད་རེད་བ། མཚོ་ནུབ་རང་ཟེར་ཡ་དེ་ཡང་མི་རིགས་གཉིས་ཡོད་རེད། ད་དེ་ན་རྣམ་པ་ཚོ་ད་ལྟ་མཚོ་སྔོན་ནང་ལ་མཚོ་ཤར་དང་མཚོ་ནུབ་དང་མཚོ་བྱང་ཟེར་གྱི་འདུག་བ། ད་མཚོ་ནུབ་དེ་སོག་པོ་དང་བོད་རིགས་རང་སྐྱོང་ཁུལ་རེད། ཟེར་དེ་རྣམ་པ་ཚོ་ཡིན་གཅིག་མིན་ཡག་པོ་ཅིག་གཟིགས་བྱས་ཡག་པོ་མཁྱེན་པ་གནང་དགོས་རེད། དེ་གཞུག་མ་ད་ལྟ་རྒྱ་མི་གིས་དེ་གཟིགས་འདུག་ཨ། བོད་པ་ཚོ་ཧམ་པ་ཆེ་ཐག་ཆད་པ་རེད། ཁོ་ཚོ་ས་ཆ་ཡོངས་རྫོགས་ཁོ་ཚོ་བོད་པ་ཡིན་ཟེར། དེ་བོད་པ་མ་རེད། འདི་ནང་ལ་བོད་གྲངས་ཉུང་མི་རིགས་མང་པོ་འདུས་སྡོད་བྱེད་ས་ས་ཆ་རེད། ཁོ་ཚོ་འདི་ཤེས་བསྡད་དགོས་རེད། ཟེར་དུས་ད་དེ་ཚོ་བྲལ་ཏེ་རྐང་བརྟེན་ནས་ཁོ་ཚོ་དེ་ལ་འགོག་རྐྱེན་བཟོ་ཡ་ཆེད་དུ་དེ་ཚོ་ནང་བླུགས་ཤོག་དེ། བྱས་དེ་གཟིགས་སོང་ང་། བྱས་ད་ག་ནང་བཞིན་གྱི་ད་ལྟ་བདེ་ཆེན། ད་ནི་ཡུན་ནན་ནང་ལ་ང་ཚོ་བདེ་ཆེན་ཡོད་རེད་བ། དེ་ནང་ལ་རྫོང་གསུམ་ནང་ལ་རྫོང་གཅིག་དེ་རེད། ག་ས། ཝུ་ལིན་ཟེར་ད་ནི་དུ་ལི་སུ་གི་ལི་སུ་རིགས། མཁྱེན་སོང་ང་། རྫོང་ད་ནི་ང་ཚོ་བདེ་ཆེན་ནང་ལ་རྫོང་གསུམ་ཡོད་ཟེར་ལབ་དེ་ཡོད་རེད་བ། ལི་སུ་རང་སྐྱོང་རྫོང་ཟེར་བཏགས་ཡོད་རེད། ད་དེ་བདེ་ཆེན་ནང་ལ་གསུམ་གཅིག་ད་ནང་བཞིན་གྱི་ད་ལྟ་དེ་རེད། ད་དེ་བསྡོམས་ན་ད་ང་ཚོ་ནང་ལ་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ན། རྫོང་རང་སྐྱོང་དང་ཞིང་ཆེན་རིམ་པ་བོད་ཀྱི་ས་ཆ་ནང་ལ་གཉིས། རང་སྐྱོང་ལྗོངས་གཅིག་རང་སྐྱོང་ཞིང་ཆེན་ག་ས་ཞིང་ཆེན་རིམ་པ་མཚོ་སྔོན་ཞིང་ཆེན་གཅིག་ད་དེ་ལ་ཁུལ་རང་རིམ་པ་དེ་བོད་རང་སྐྱོང་དྲུག་བྱས། ཨ་ནི་རང་སྐྱོང་ཁུལ་དེ་དང་དྲུག་དེ་བསྡོམས་པ་ཡིན་ན་19་ཆགས་ཀྱི་འདུག་བ། ཁུལ་རིམ་པ་དེ་19་ཆགས་ཡོད་རེད། ནམ་རྒྱུན་ང་ཚོ་10་ལབ་བསྡད་ཡོད་རེད་བ། ཁུལ་ཚང་མ་བརྩིས་པ་ནི་19་བྱས། ད་ག་ནང་བཞིན་གྱི་གྲོང་ཁྱེར་བརྩིས་པ་ནི་གསུམ་བྱས། མཚོ་ཤར་བྱས། ཨ་ནི་དེ་ཟི་ལིང་བྱས། ལྷ་ས། དེ་ནས་རྫོང་དེ་161། ང་ཚོ་བོད་ཀྱི་ས་ཁུལ་ནང་ལ་རྒྱ་མི་གིས་ད་ནི་བཟོས་བཞག་རྫོང་། གྲོང་ཁྱེར། རྫོང་རིམ་པའི་གྲོང་ཁྱེར་ལྔ། བྱས་ད་འདི་རྣམ་པ་ཚོ་མཁྱེན་དགོས་རེད། བྱས་ཙང་འདི་གཞི་བཟུང་གིས་ད་ལས་བྱེད་དེ་བཀོད་སྒྲིག་བྱེད་ཡོང་དགོས་རེད། རྫོང་རིམ་པ་ཁུལ་རིམ་པ་དེ་རིམ་པ་ཟེར་གྱི་ཡོད་རེད་བ། ད་དེ་ནས་དེ་རྣམ་པ་ཚོ་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བོད་རང་སྐྱོང་ལྗོངས་ཟེར་བོད་རིགས། འོ་རེད། ད་དེ་དམིགས་བསལ་དགོས་ཀྱི་མི་འདུག་ད་འཛིན་སྐྱོང་། ད་དེ་འཛིན་སྐྱོང་བྱེད་སྟངས་བྱས། ད་འཛིན་སྐྱོང་དེ་ད་ཤིང་གོང་དུ་ཞུས་སོང་ང་། ད་ནི་འཕགས་པ་ལགས་གསུངས་སོང་། རྒྱ་ནག་ནང་གི་འཛིན་སྐྱོང་སྒྲོམ་གཞི་དེ་གཙོ་བོ་འདྲ་པོ་དེ་དམར་ཤོག་གིས་ཟིན་བསྡད་པ་རེད། ཀམ་མུ་ནིསི་པར་ཊི་ཟེར་ཏེ། ད་དེ་གཞུག་ནས་མར་སྲིད་གཞུང་བྱས། ཨ་ནི་དམངས་འཐུས་མི་དམངས་འཐུས་ཚོགས་ཟེར་ཏེ། ཨ་ནི་སྲིད་གྲོས་ཟེར་ཏེ། ད་དེ་བཞི་དེ་འདུག་སེ་བསྡད་པ་རེད། དམར་ཤོག་བྱས། ཨ་ནི་སྲིད་གཞུང་བྱས། ཨ་ནི་དམངས་འཐུས་མི་དམངས་འཐུས་ཚོགས་ཟེར་བྱས། སྲིད་གྲོས་ཆབ་སྲིད་གྲོས་མོལ་ཚོགས་འདུ་ཟེར་གྱི་འདུག་བ། བྱེད་དུས་ད་དབང་ཆ་གཙོ་བོ་དེ་དམར་ཤོག་གིས་ཟིན་གྱི་ཡོད་རེད། ཟིན། ད་དམར་ཤོག་ནང་གི་ད་འཐུས་མི་དང་ལས་བྱེད་དང་མང་པོ་ཅིག་དམར་ཤོག་རང་མ་གཏོགས་གཞན་དག་སུ་གཅིག་ཡོང་ས་ཡོད་མ་རེད་འདི་ན། དམར་ཤོག་རང་གི་འདི་དགོས་རེད། ཏང་ཡོན་ཡིན་པ་ཅིག་དགོས་རེད། དམར་ཤོག་ཚོགས་མི་ཡིན་ཅིག་དགོས་རེད། ད་སྲིད་གཞུང་ནང་ལ་མང་ཆེ་བ་དམར་ཤོག་རེད། ད་འགོ་ཁྲིད་མཁན་ཚང་མ་དམར་ཤོག་ཡོང་གི་ཡོད་རེད། ད་སྲིད་གྲོས་ཙམ་རེད་མ་གཏོགས་གཞན་མང་ཆེ་བ་དམར་ཤོག་ནང་ལ་ཡོང་གི་ཡོད་རེད། ད་སྲིད་གྲོས་ནང་ལ་བལྟས་པ་ཡིན་ན། མང་ཆེ་བ་ཆོས་ལུགས་དང་ཅིག་འདྲ་མི་འདྲ་མང་པོ་ཡོད་རེད། དེ་ནི་དམར་ཤོག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། དམར་ཤོག་མང་ཆེ་བ་ཡོད་རེད་དེ། དེ་ནང་ལ་འདྲ་མི་འདྲ་ཡོད་རེད། ད་ནང་བཞིན་གྱི་ད་ནི་དམངས་འཐུས་ནང་ལ་བལྟས་པ་ཡིན་ན། འདྲ་མི་འདྲ་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་རེད་བ། 54ལོའི་ད་ལྟ་དམངས་འཐུས་དང་པོ་ཚོགས་འདུ་ཚོགས་དུས་དེ་གི་ད་ལྟ་དེ་ཚོགས་གཙོ་གཞོན་པའི་ནང་ལ་སྐྱབས་མགོན་རིན་པོ་ཆེ། ཨ་ནི་ཚོགས་མིའི་ནང་ལ་པཎ་ཆེན་རིན་པོ་ཆེ་བཙུགས་པ་རེད་བ། བྱེད་དུས་འདི་ནང་དེ་ད་ལྟ་དེ་ཞུ་དུས་མ་རག་དེ་དང་འཕགས་པ་ལྷ་དང་ཁོང་མང་པོ་ཞིག་ག་ས་དེ་བཅས་ད་ལྟ་བྱམས་པ་ཕུན་ཚོགས་དེ་འདྲ་ཚོགས་གཙོ་གཞོན་པ་ཅིག་བསྡད་འདུག་བ། བྱས་ནས་འོ་ད་དེ་དེ་རེད། ག་ས་དམངས་འཐུས་བཅས་དེ་བཞི་དེ་སྒྲོམ་གཞི་འདྲ་པོ་འདུག་སེ་འགྲོ་བསྡད་ཡོད་རེད། བྱེད་དུས། ད་ཟླ་ཉིན་ཞིག་ཅིག་ཡིན་པས། ད་ལྟ་ངས་མང་པོ་ཅིག་ཞུ་རྒྱུ་བྱུང་། ད་ལྟ་ཁོ་རང་ཚོ་རང་གིས་དེ་འགྲེལ་བཤད་རྒྱག་མི་ཤེས་བསྡད་ཀྱི་འདུག་བ། རྒྱ་ནག་དེ་དམར་ཤོག་རེད་མ་རེད་ཟེར་ཏེ། ཨིང་ལན་གྱི་ད་ལྟ་རྒྱ་ནག་གཞུང་ཚབ་ཅིག་ག་རེ་ལབ་ཤག་ཟེར་ན། ཁོ་གིས་ད་ཅིག་ཁོ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ཡང་རྣམ་པ་ཚོ་དེ་ད་ག་རང་ཐོག་འགྲོ་དགོས་ཡོད་མ་རེད། ཁོས་ག་རེ་ལབ་ཤག་ཟེར་ན། རྒྱ་ནག་གཞུང་དེ་ཨ་ནི་འདི་རེད། དམར་ཤོག་རེད། རྒྱལ་ཁབ་དེ་དམར་ཤོག་མ་རེད། ག་རེ་ཟེར། གཞུང་དེ་དམར་ཤོག་ག་རེ་ཟེར་ན་གཞུང་འཛིན་དེ་དམར་ཤོག་རེད། རྒྱལ་ཁབ་དེ་དམར་ཤོག་མ་རེད། ག་རེ་ཟེར་དམར་ཤོག་ཨ་ནི་རྒྱ་ནག་རྒྱལ་ཡོངས་ནང་ལ་དམར་ཤོག་དེ་དེ་དུས་དེ་རེད། ས་ཡ་82ཡོད་པའི་སྐབས་དེ་རེད། ཁོང་ཚོ་ཚོགས་མི། ད་ད་ལྟ་རྒྱ་ནག་རྒྱལ་ཡོངས་ནང་ལ་དམར་ཤོག་ཚོགས་མི་དེ་ས་ཡ་86འདུག་བ། བྱེད་དུས་དེ་མ་རེད་ཟེར་ལབ་ཡོད་རེད། ཁོས་རེད་དེ། ད་དེ་ཁོ་ཏག་ཏག་བསྡད་མ་བསྡད་དེ་རྣམ་པ་ཚོ་གཟིགས་ཡ་རེད། ཟེར་དོ་ཟེར་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། མང་ང་དེ་དེ་རེད། ག་རེ་ཟེར། དམར་ཤོག་མིན་པ་རེད། དམར་ཤོག་ཡིན་པ་དེ་ཚོགས་མི་ཡིན་པ་དེ་ཉུང་ཉུང་རེད། བྱས་བྱས་ད་ད་ལྟ་དོ་སི་མ་བལྟས་ཡོང་དུས། རྣམ་པ་ཚོ་ད་ནི་བོད་རང་སྐྱོང་ལྗོངས་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ཁྲེན་ཆོན་གོ་ཟེར་ད་ནི་དེ་དམར་ཤོག་གི་ཚོགས་གཙོ། ག་ས་དེ་དྲུང་ཆེ་རེད་བ། བོད་རང་སྐྱོང་ལྗོངས་ཀྱི། ད་དེ་དམར་ཤོག་གི་དྲུང་ཆེ་13བྱུང་བ་ནང་ཆ་ཚང་ཅིག་རྒྱ་མི་རེད་མ་གཏོགས་བོད་པ་ལ་དབང་ཆ་ཅིག་སྤྲད་ཡོད་མ་རེད་ད་ལྟ་བར་དུ། ཨ་ནི་ད་སྲིད་གཞུང་གི་དེ་ད་ལྟ་དེ་འོ་དེ་བྲིས་འདུག་བ། བློ་བཟང་རྒྱལ་མཚན་བྱས། ཨ་ནི་དེ་ནས་ཚོགས་གཙོ་དེ་ད་ལྟ་དེ་པད་མ་འཕྲིན་ལས། ད་འཕགས་པ་ལྷ་སྲིད་གྲོས་ཀྱི་ཚོགས་གཙོ་བྱས། ད་སྲིད་གྲོས་དེ་རྣམ་པ་ཚོ་དེ་སྲིད་གྲོས་དེ་ནམ་རྒྱུན་ཕར་རྣམ་པ་ཚོ་གཟིགས་ཡོང་དུས་ཁོ་དབང་ཆ་མེད་པ་དེ་རྒྱ་མི་ཁོ་རང་ཚོ་གཅིག་གི་ག་སོག་རེད། ཨེ་ཌི་ཝའི་ཛ་རི་བོར་ཌི་རེད་ཟེར་བཤད་ཀྱི་འདུག་བ། སློབ་སྟོན་ཕུལ་ཡག་ཚོ་འདྲ་བོ་ཅིག་རེད་མ་གཏོགས་དེ་ལ་ཞེ་དྲག་ཞེ་དྲག་དབང་ཆ་ག་ཡོད་མ་རེད། ཁོ་ལ་ཐག་གཅོད་བྱེད་ཡག་དང་དེ་བྱེད་ཡག་ཟེར་དུས་དེ་ལ་ཞེ་དྲག་ཞེ་དྲག་རྣམ་པ་ཚོ་བརྩི་དགོས་ཡག་ག་ཡོད་མ་རེད། དེ་འདྲས་ཅིག་རེད། ད་ནི་དེ་ནས་མ། གང་ལྟར་དེ་འཕགས་པ་ལྷ་ལགས་ཀྱི་འཕགས་པ་དེ་འཕགས་པ་བྲིས་ཤག་ནོར་ཤག་འདུག་གང་ལྟར་ཨོ་ཕ་ཀ་ས་ཕག་རེད། དེ་བྱེད་དུས་ད་འདི་ངས་རྣམ་པ་ཚོ་འདི་ཞུ་བསམ་སོང་ཟེར་ཡ། དཔེར་ན་ཆ་བཞག་ན་ད་ལྟ་འདི་ནང་དེ་དམར་ཤོག་དེ་ནང་ལ་བལྟས་པ་ཡིན་ན། རྣམ་པ་ཚོ་གཟིགས་ན་ད་ལྟ་གང་དེ་དམར་ཤོག་དྲུང་ཆེ་21འདུག་བ། ད་21ཟེར་ད་ཞིག་ངས་གོང་དུ་ཞུ་ཡ་དེར་ཁུལ་དམར་ཤོག་གི་ཚོགས་གཙོ་21། ལྗོངས་དང་ཞིང་ཆེན་རིམ་པ་གཉིས་བྱས་ཁུལ་རིམ་པ་19ཡོད་རེད་བ། ད་དེ་ནང་ལ་གཟིགས་དང་བོད་པ་ཡིན་པ་དེ་བདུན་མི་ཤེས་ཡོད་མ་རེད། རྒྱ་རིགས་ཡིན་པ་དེ་14འདུག་ག་ཇི་སྟེ་དབང་ཆ་མང་ང་དེ་རྒྱ་མིས་ཟིན་བསྡད་པ་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཧྲུའུ་ཅི་དེ་རྒྱ་མི་རེད། ད་མཚོ་སྔོན་ཞིང་ཆེན་དེ་ཡིན་བྱས། ད་ཁུལ་རིམ་པ་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་ན། དེ་ནང་དུ་གཟིགས་དང་ཁུལ་རིམ་པ་ནང་ལ་དམར་ཤོག་དེ་ནང་ལ་དམར་ཤོག་ད་ནི་བོད་པ་བདུན་མི་ཤེས་ཡོད་མ་རེད། རྒྱ་མི་12འདུག་བ། ད་བོད་པ་དེའི་འདི་ནང་ལ་བུད་མེད་གཅིག་མཚོ་བྱང་གི་ད་དམར་ཤོག་ཧྲུའུ་ཅི་འདུག་བ། བོད་པ་རེད་ཤག་ཉི་མ་སྒྲོལ་མ་ཟེར་གྱི། དེ་རེད་མ་གཏོགས་དེ་ནང་ལ་བུད་མེད་གཅིག་ཡང་ཡོད་མ་རེད། ཚོགས་གཙོ་ནང་ལ། ད་འོག་དེ་རྣམ་པ་ཚོ་གཟིགས་ན་ད་དེའི་འོག་དེ། ཧྲུའུ་ཅི་གཞོན་པ་དང་རྒྱུན་ལས་267ཟེར་འདུག་བ། ད་དེའི་འོག་དེ་རེད། དམར་ཤོག་སྐད་ཆའི་འོག་ད་དམར་ཤོག་ནང་ལ། ད་དེ་ནང་ལ་བོད་པ་ཡིན་པ་དེ་267ནང་ལ་བོད་པ་ཡིན་པ་དེ་86རེད། རྒྱ་རིགས་ཡིན་པ་དེ་156འདུག་བ། ད་ནང་བཞིན་གྱི་ད་དེ་ནང་ལ་བོད་པ་ཡིན་པ་དེ་ནང་ལ། ཁུལ་རིམ་པ་གི་ད་ལྟ་དེ་ནང་དུ་86དེ་ནང་ལ་ཞིང་ཆེན་རིམ་པ་བརྒྱད། ཁུལ་རིམ་པ་བདུན་འདུག་བ། བདུན་དང་ནི་བུད་མེད་བདུན་གྱི་འདུག་བ། ཅེས་གང་ཅི་དེ་སུ་མ་བལྟས་པས་ན། ཨ་ནི་བོད་རིགས་དེ་ཞེ་དྲག་ཉུང་ཉུང་རེད། ད་ད་ནང་བཞིན་གྱི་ད་ལྟ་འདི། ད་ལྟ་གཙོ་འཛིན་ཁག་དེ་བལྟས་པས་ན་རེད་རྣམ་པ་ཚོ། ད་ལྟ་དེ་ས་གནས་ཁག་གི་གཙོ་འཛིན་ཟེར་དེ་ད་ལྟ་ད་མང་ཆེ་ག་ཝར་ནར་དང་དེ་འདྲ་ཟེར་གྱི་འདུག་བ། དེ་ནང་ལ་བལྟས་པས་ན་ད་ག་རང་རེད། འགྲོ་སྟངས་འདྲ་བལྟས་པས་ན། དཔེར་ན་གཙོ་འཛིན་21ནང་ལ། བོད་པ་13བྱས་རྒྱ་མི་བདུན་སོག་པོ་གཅིག་འདུག་བ། གཞོན་པ་ནང་ལ་ད་རྒྱ་མི་དེ་ལས་ཞེ་དྲག་མང་གི་རེད། ཅེས་ད་དེ་ནས་མ། ཁ་གཏད་རོགས་སྐྱོར་དེ་ད་ལྟ་འཕགས་པ་ལགས་གསུངས་ཚར་སོང་ཨ། དོ་བྱས་ནས། ད་གཙོ་ཆེ་ཤོས་འདྲ་བོ་ད་ནི་ངས་ཞུ་ཡ་དེ་ཡིན། ད་ནི་བོད་རང་སྐྱོང་ལྗོངས་སོགས་འདྲ་བོ་ཆ་བཞག་པ་ཡིན་ན། ཏང་ཡོན་དེ། ཉིས་འབུམ། ད་ལྟ་ལེ་ཊེ་སི་ཊི་དེ་རེད་ད། ཁྲི་28 28000ཡོད་རེད། ཏང་ཡོན། ཀམ་ནིས་ཀྱི་ད་ནི་མེམ་བར་དེ། དེ་ནང་ལ་མང་པོ་ཅིག་རྒྱ་མི་རེད། ཚང་མ་བོད་པ་མ་རེད་ད། ཟེར་དུས་མི་ད་ལྟ་ཏང་ཡོན་འབུམ་གཉིས་དང་ས་ཡ་ག་ས་འབུམ་གཉིས་དང་ཁྲི་བརྒྱད་བྱེད་མཁན་གྱི་ཏང་ཡོན་དེ་ཚོ་གིས་ད་བོད་རང་སྐྱོང་ལྗོངས་ནང་ད་ལྟ་ལེ་ཊེ་སི་ཊི་ད་ལྟ་སེན་སར་ད་ལྟ་ག་ས་མི་འབོར་ཞིབ་བཤེར་ཐེངས་དྲུག་པ་དེ་ནང་ལ་དོ་བལྟས་པ་ཡིན་ན་བོད་མི་ས་ཡ་ག་ས་ཕ་གི་བོད་རང་སྐྱོང་ལྗོངས་ལ་ས་ཡ་དྲུག་འདུག་བ། དེའི་དབང་སྒྱུར་གཅིག་དགོས་རེད། བྱས་ཙང་མང་ང་དེ་ལ་ཐོབ་ཐང་རག་གི་ཡོད་མ་རེད། ཏང་ཡོན་གྱི་ད་ལྟ་དམར་ཤོག་ཚོགས་པ་གི་ད་ལྟ་དཔེར་ན་ཆ་བཞག་རྣམ་པ་ཚོ་ད་ལྟ་གོང་དེ་ད་ལྟ་དབུས་ཀྱི་དེ་ནང་ལ་དཔེར་ན་ཆབ་སྲིད་ཅུས་ཀྱི་རྒྱུན་ལས་མི་བདུན་དེ་གི་གཅིག་གི་སྲིད་འཛིན་བྱས་གཅིག་གི་སྲིད་བློན་བྱས་གཅིག་གི་ཚོགས་གཙོ་དམངས་འཐུས་ཀྱི་ཚོགས་གཙོ་བྱས་གཅིག་གི་སྲིད་གྲོས་ཀྱི་ཚོགས་གཙོ་བྱས་དེ་ནང་བཞིན་གྱི་ཧྲུའུ་ཅི་ཧྲུའུ་གི་དེ་དྲུང་ཆེ་བྱས་ཕྱིན་མ་མི་བདུན་དེ་འགྲོ་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་དམར་ཤོག་དེ་ཚོ་ནང་ལ་ད་ག་རང་རེད། དབང་ཆ་ཆེ་ཚང་མ་ད་ནི་བོད་རང་སྐྱོང་ལྗོངས་ཡིན་ན་རང་སྐྱོང་ཁུལ་ཡིན་ན་ཚང་མ། ཨ་ནི། མགོ་དེ་དེ་སྟེང་ཚོ་དམར་ཤོག་ཁོ་རང་ཚོ་དཔོན་པོ་ཚོ་མང་ཆེ་དེ་གོ་ད་སྲིད་གྲོས་དེ་དམིགས་བསལ་རེད། ངས་ད་ཞུ་གོང་དུ་ཞུས་སོང་ང་། སྲིད་གྲོས་ཟེར་གྱི་འདུག་བ། ཆབ་སྲིད་གྲོས་མོལ་ཟེར་དེ། དེ་དམིགས་བསལ་རེད། དེ་མིན་དེ་ད་ཞེ་དྲག་གི་ཉུང་ཉུང་རེད། བྱས་ནས་དེ་ཚོ་ནང་ལ་ད་སྲིད་གྲོས་ནང་ལ་ཡིན་ན་རེད། དཔེར་ན་བོད་རང་སྐྱོང་ལྗོངས་ཀྱི་དཔེར་ན་ཆ་བཞག་ན་ད་དེ་ནང་ལ་འཐུས་མི་བྱོས་ར་བ། དམངས་འཐུས་ནང་ལ་འཐུས་མི་445། དེ་ནང་ལ་བརྒྱ་ཆ་20་རྩ་གྲངས་ཅིག་མ་གཏོགས་བུད་མེད་ཙམ་ཡོད་མ་རེད། ད་ནང་བཞིན་གྱི་སྲིད་གྲོས་ཀྱི་འཐུས་མི་615ཙམ་ཡོད་རེད་བ། ད་རང་ནང་ལ་དེ་ལས་བརྒྱ་ཆ་20་རྩ་གྲངས་ཅིག་ཡོད་རེད་བུད་མེད། བྱས་ཙང་བུད་མེད་ཀྱི་འཐུས་མི་དེ་ཞེ་དྲག་གི་ཉུང་ཉུང་བྱས། ཨ་ནི་ཐོབ་ཐང་དེ་ཞེ་དྲག་སྤྲད་ཀྱི་མེད་པ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ད་ ད་ལྟ་ངས་རྣམ་པ་ཚོ་གོང་དུ་ཞུས་བསྡད་པ་ནང་བཞིན་བྱས་ནས་འོ་ཏོག་ཙམ་བྱས་ནས་ཆགས་བསྡད་བཞག་ཟེར་བྱས་ངས་ཞུ་ཡ་གཅིག་དེ་ཡིན་ལ། ལྷག་པར་དུ་ཨ་ནི་བོད་པ་རང་ལ་དབང་ཆ་ཨ་ནི་སྤྲད་ཀྱི་མེད་པ་དེ་གཅིག་དེ་བྱས། གཉིས་དེ་ད་འགྱུར་ལྡོག་ཆེ་ཤོས་ཅིག་ག་པར་ཕྱིན་ཡོད་ཟེར་ན་2008ཀྱི་ལོ་དེ། 2008ཀྱི་ད་ལྟ་བོད་ནང་ལ་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ་ཧ་ལས་པའི་འགྱུར་ལྡོག་ཆེན་པོ་ཕྱིན་སོང་། ག་འདྲ་ཕྱིན་ན་དེ་སྔོན་དེ་ལ་བོད་ད་ལྟ་བོད་ཀྱི་ས་ཁུལ་ཡིན་ན་རེད། ག་པར་ཡིན་ན་ཨ་ནི་ཏང་མི་དང་ཁོ་ཚོ་ལས་འགུལ་སྤེལ་བསྡད་ཡ་དེ་ས་ཁུལ་རིམ་པ་ལ་མར་སྤེལ་བསྡད་ཡ་དེ་ཡོད་རྒྱུ་ཡོད་རེད་དེ། དེ་ག་ཚོད་འབོར་ཆེན་པོ་ཡོད་མ་རེད། ཁྱེད་འདི་གཞུག་ལ་ཡ། ཨ་ནི་ཞེ་དྲག་མང་རུ་བཏང་སོང་ཨ། གཞན་དེ་སྔོན་དེ་ད་ལྟ་2010སྤྱི་གྲངས་དེ་བ་དེ་བོད་ལ་ཨ་ནི་ཏང་ཡོན་དེ་འབུམ་གཅིག་དང་ཁྲི་གཉིས་ཙམ་ཅིག་རེད། 1.2ང་ཚོས་ཏོག་ཙམ་ལབ་བསྡད་ཡོད་རེད། དེ་ནང་ལ་བརྒྱ་ཆ་60ཅིག་རྒྱ་མི་རེད། དེ་ཏང་ཡོན་ནང་འཐུས་མི་ནང་། ད་དེ་གཞུག་ལ་ཁོ་ཚོ་གཅིག་མང་རུ་བཏང་བཞག་དུས་ཨ་ནི་ད་ལྟ་གོང་དུ་ད་ནི་ངས་བཤད་བསྡད་པའི་ནང་བཞིན་བྱས་ནས་ཁོ་ཚོའི་གི་ད་ལྟ་དེ་མ་གཅིག་བཏོན་ཡོང་དུས་དེ་ལ་ཨ་ནི་ད་ལྟ་ཏང་ཡོན་དེ་འབུམ་གཉིས་དང་ཁྲི་བརྒྱད་ཙམ་གང་སླེབས་བསྡད་འདུག་བ། ད་ནི་ལོ་ཁ་ཤས་ཤིག་ད་ནི་རྒྱ་ཡན་རྒྱལ་ཡོངས་ནང་ལ་དེ་ཚོ་ཕྱིན་པ་རེད། དེ་སྔོན་དེ་ད་བཞིན་གོང་དུ་ཞུས་པ་ནང་བཞིན་རྒྱ་ནག་རྒྱལ་ཡོངས་ནང་ལ་ས་ཡ་82ཙམ་ཡོད་རེད། ད་ད་ལྟ་86ནང་སླེབས་ཚར་འདུག་བ། ཁྱེད་དེ་ཤུགས་ཆེ་རུ་ཞེ་པོ་བཏང་། དེ་རྦད་དེ་ཁོ་རང་མ་ཁོ་ཚོའི་དེ་བྱེད་བར་བ། རྩ་འཛུགས་བྱེད་བར་བ་ཁོ་ཚོ། དེ་རྦད་དེ་ཕར་གཅིག་གྲོང་རྡལ་ལེ་ཝེལ་མ། དེ་བར་དུ་མ་སླེབས་བསྡད་འདུག་བ། བྱས་ནས་ད་ལྟ་ཁོ་ཚོའི་གི་བཤད་བསྡད་ཡ། རྒྱ་མི་ཁོ་རང་ཚོ་བཤད་བསྡད་ཡ་བྱས་པ་ཡིན་ན། ད་ལྟ་ང་ཚོའི་རིམ་བཞི་འཐུས་མི་ནང་ལ། རིམ་བཞི་འཐུས་མི་ད་ལྟ་ལྗོངས་དང་ཞིང་ཆེན་རིམ་པ་བྱས། ཨ་ནི་ཁུལ་རིམ་པ་བྱས། རྫོང་རིམ་པ་བྱས། ཨ་ནི་མ་ད་ལྟ་ཤང་དང་དེ་ཚོ་མ་རིམ་པ་བྱས་པ་རེད་བ། གྲོང་ཚོ་རིམ་པ་ཟེར་ནས་མ་རིམ་པ་ཁོ་ཚོ་བཟོས་ཡོད་རེད་བ། བྱེད་དུས་འཐུས་མི་ཡོད་ཡ་དེ་ལ། ཁོ་ཚོས་ད་ལྟ་རྒྱ་མི་ཁོ་རང་ཚོ་བཏོན་བསྡད་པ་དེ་གཞི་བཟུང་བྱས་པས་ན། ཨ་ནི་34000ཙམ་ཞིག་འདུག་བ། འཐུས་མི་ཆེ་ཆུང་ཚང་མ་བསྡོམས་ཡོང་དུས་རེད་ད་ལ། ད་དེ་ནང་ལ་བརྒྱ་ཆ་70ལྷག་ཙམ་ཅིག་རྒྱ་མིས་ཟིན་ཡོད་ཟེར་གྱི་འདུག་བ། དེ་གང་དེ་ད་ལྟ་ང་ཚོ་ཞིང་ཆེན་རིམ་པ་དང་ལྗོངས་རིམ་པ་གི་དེ་ནང་ལ་རྒྱ་མིས་ཤུགས་ཆེན་པོ་ཟིན་བསྡད་ཡོད་རེད་དེ། ད་དུང་མ་རིམ་པའི་ནང་སླེབས་ཡོང་དུས་དེ་ལས་ཁོ་ཚོ་གི་ཤུགས་ཆེན་པོ་ཞེ་པོ་ཅིག་ཟིན་བྱས་ནས་ཨ་ནི་དཔེ་དོ་བྱས་ནས་བསྡད་དེ་ཡོད་རེད། ཅེས་ད་ལྟ་དེ་ཁོ་རང་ཚོ་རང་གི་ད་ལྟ་དེ་China Tibet Online་ཟེར་དེ་དེ་ནང་རྩོམ་ཅིག་འདུག་དེ་ནང་ལ་ཁོ་ཚོས་ག་རེ་བྲིས་ཤག་ཟེར་ན། ཨ་ནི་མི་དམངས་འཐུས་ཚོགས་ནང་ལ་དེ་བུད་མེད་ཀྱི་འཐུས་མི་104ཡོད་རེད། བརྒྱ་ཆ་23ཟིན་གྱི་ཡོད་རེད། ཨ་ནི་སྲིད་གྲོས་ནང་ལ་130ཡོད་རེད། ཨ་ནི་བརྒྱ་ཆ་21ཟིན་གྱི་ཡོད་ཟེར་ལབ་འདུག་ཅེས་དེ་འོག་ད་ག་རང་Professor Xue Min་ཟེར་ཡ་ཅིག་གིས་ག་རེ་བྲིས་ཤག་ཟེར་ན། འཛམ་གླིང་རྒྱལ་སྤྱི་གི་རྒྱལ་ཁབ་ཚང་མ་ལ་བུད་མེད་ཚོ་ལ་ཏིག་ཚོགས་པ་ནང་ལ་ཡིན་ན་ལས་བྱེད་ལ་ཉུང་མཐའ་ལ་བརྒྱ་ཆ་30ཡིན་གཅིག་མིན་གཅིག་དེ་སྤྲད་དགོས་རེད་ལབ་ཡོད་རེད། དེ་རྒྱ་མི་ཁོ་རང་ཚོ་དེ་ནང་རེད་ད་བྲིས་ཡོད་རེད། ད་ཁོ་རང་ཚོ་དེ་ནང་རེད་དེ། ད་དེ་རྒྱ་ནག་གི་བུད་མེད་ཚོ་ལ་དེ་ཐོབ་ཐང་དེ་རག་ཡོད་མ་རེད། ལྷག་པར་དུ་བོད་པ་བུད་མེད་ཚོ་ལ་དེ་ཐོབ་ཐང་དེ་ད་ལྟ་བར་དུ་ངས་ད་ལྟ་རག་ཡོད་མ་རེད་ཞུ་ཡ་དེ་དེ་ཡིན། ད་ལྟ་ངས་རྡོག་རྡོག་ཞུ་ཡ་དེ་ད་གང་ཅི་གཙོ་གཙོ་འདྲ་བ་དེ་ག་རེ་ཟེར་ན་ངས་ཞུ་ཡ་དེ་དེ་ཡིན། ངས་མ་ཕྱོགས་བསྡོམས་འདྲ་ཞུས་པ་ཡིན་ན། ཨ་ནི་གཅིག་དེ་བོད་པ་ལ་དབང་ཆ་སྤྲད་ཡོད་མ་རེད། གཉིས་དེ་ད་ལྟ་བོད་པ་ཡོད་པའི་ལས་བྱེད་ཚོ་ལ་ཡིད་ཆེས་ཙམ་བྱེད་ཀྱི་ཡོད་མ་རེད། དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཡིད་ཆེས། གསུམ་དེ་ཨ་ནི་བོད་པ་འཛིན་སྐྱོང་བོད་མི་གིས་བོད་པ་འཛིན་སྐྱོང་བྱེད་ཡ་ལ་ཐོབ་ཐང་དེ་སྤྲད་ཀྱི་ཡོད་མ་རེད། རྒྱ་མི་གི་ཆེད་ལས་པ་ཡིན་གཅིག་གཅིག་གཉིས་མིང་བཏགས་བྱས་བོད་ལ་ཡར་གདན་འདྲེན་ཞུས། བོད་པ་ཚོ་ཨ་ནི་རྒྱ་ནག་ལ་མར་ལས་ཀ་ཡོད་སྤྲད་བྱས་ངོ་སོ་བཏང་བྱས་ནས་མར་གང་བྱས་གཏོར་བྱས་ནས་གང་བྱས་བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་བོད་ཀྱི་ཆོས་ལུགས་བོད་ཀྱི་ཆས་གོས་ག་རེ་ཡིན་ན་ཨ་ནི་ཕར་རྒྱ་ནག་མི་རིགས་ཆེ་མཉམ་དུ་ཕར་འདྲེས་འགྲོ་ཡ་དང་མེད་པ་ཆགས་ཡ་དེ་ཐབས་ཤེས་ཅིག་ཁོང་ཚོ་བཏང་བསྡད་ཀྱི་འདུག་ཞེས་བྱས། ད་རེས་དེ་རྣམ་པ་ཚོ་དེ་འཛོམས་ཐོག་དེ་ལ་ངས་དེ་དུས་བསྟུན་འདྲ་པོ་བྱས་ཏོག་ཅིག་ཞུ་ན་བསམ་སོང་བྱས། གཙོ་གཙོ་འདྲ་པོ་དེ་ད་ལྟ་གོང་དུ་འཕགས་པ་ལགས་གསུངས་པ་དང་བཤད་རེད། རྣམ་པ་ཚོ་ད་ལྟ་དེ་ང་ཚོ་Tibet Policy Website སྒང་ཕྱིན་པ་ཡིན་ན་ཨ་ནི་དེབ་དེ་ཆ་ཚང་ཅིག་ཕ་གིར་ཡོད་པ་དེ་ནང་ལ་གཟིགས་གནང་དེ་རེད་བ། དེ་གཟིགས་པའི་སྐབས་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ངས་ཞུས་པ་ནང་བཞིན་རེད། རྣམ་པ་ཚོ་དེ་མ་འཁྲུག་པ་བྱས་ནས་ཨ་ནི་ཅིག་གི་ད་དེ་དེ་འདྲ་ཡོད་རེད། ག་རེ་ཟེར་དམར་ཤོག་ཨ་ནི་སྲིད་གཞུང་ཨ་ནི་ཅིག་གི་དམངས་འཐུས་ཟེར་ཅིག་ཡོད་རེད་བ། དེ་བྱས། ད་དེ་ནས་ད་ལྟ་ཁོ་ཚོས་ཀྱི་ད་ད་ཚང་ལས་འགུལ་གསར་པ་སྤྱིར་བཏང་སྔོན་མ་ནས་ཡོད་རེད། 2012ལོ་དེ་ད་ལྟ་ཁོ་ཚོ་གསར་པ་ཞིག་ག་རེ་ཟེར་ན། ཕྱིར་སྡོད་ཨ་ནི་སྤུན་ཟླ་ཚུར་ལོག་ལ་ཨ་ནི་རྐུབ་བཀྱག་ལྔ་རི་ཛབ་ཡིན། སྲིད་གྲོས་ལ་ཆབ་སྲིད་གྲོས་མོལ་ཚོགས་འདུ་ལ། ད་ང་ཚོ་བོད་ལ་འབྲེལ་བ་དེ་ང་ཚོ་ཕར་ལོག་པ་ཡིན་ན། ཆབ་སྲིད་གྲོས་མོལ་ཚོགས་འདུ་ནང་ལ་ཨ་ནི་མེམ་བར་ག་ཚོད་ཕ་གིའི་ཌེ་པུ་ཊི་རི་པི་རི་སེན་ཊེ་ཊིབ་ཆགས་ཡ་ལ་རྐུབ་བཀྱག་ལྔ་རི་ཛབ་བཞག་ཡོད་ཅེས་ཁ་སང་གསལ་བསྒྲགས་བྱས་སོང་། དེ་རྣམ་པ་གསན་ཡོད་ཀྱི་རེད། དེ་གསལ་བསྒྲགས་བྱས་པ་ཙམ་རེད་མ་གཏོགས་དེ་སྔོན་མ་ནས་ཡོད་རེད། སྔོན་མ་ནས་ང་ཚོ་འདི་ནས་ཕར་ལོག་ནས་མང་པོ་ཅིག་དེ་ནང་བླུགས་ཡོད་རེད། ཆབ་སྲིད་གྲོས་མོལ་ ཚོགས་འདུ་ཟེར་དེ་ནི་འཐུས་མི་བཟོས་བྱས་ཚོགས་འདུ་ཚོགས་དུས་ཨ་ནི་རྫིག་པོ་འདྲ་བྱས་ཡ་ཁྲིད་དེ་དེ་མིན་ལས་ཀ་ཟེར་ག་ཡོད་མ་རེད་བ། ངས་ཞུ་ཡ་དེ་རེད། ཆབ་སྲིད་གྲོས་མོལ་ཟེར་ཡ་དེ་ཨ་ནི་ཕ་གིར་རྫིག་པོ་བྱས་སྟོན་ཡ་ཙམ་རེད་མ་གཏོགས་དབང་ཆ་ག་གེ་ཡོད་མ་རེད། བྱས་ནས་ད་དུས་ཚོད་ཚང་མ་ཅིག་རྣམ་པ་ཚོ་ཚུར་བསྡོམས་པ་ཡིན་ན། བསྡོམས་པའི་སྐབས་དེ་ལ་སྲིད་གྲོས་དེ་བསྡོམས་རྒྱུ་ཡོད་མ་རེད། རྣམ་པ་ཚོ་བསྡོམས་ཐོ་ནང་ལ་ཁོ་དབང་ཆ་མེད་པ་སོང་ཙང་ཕར་བཞག་པ་རེད། དེ་བསྡོམས་པ་ཡིན་ན་དེ་ནང་ངས་ཞུ་ཡ་དེ་རེད། བླ་མ་གྲྭ་པ་ཞིང་པ་བཟོ་པ། ད་རྒྱ་མི་ཁོ་རང་ཚོ་ཡོད་རེད། བོད་པ་ཡོད་རེད། ད་མི་རིགས་འདྲ་མ་འདྲ་གི་དེ་ནང་ལ་མང་པོ་ཞེ་པོ་ཅིག་བླུགས་ཤོག་རེད། དམར་ཤོག་ཡིན་པ་དང་མིན་པ་དང་ཞེ་པོ་ཅིག་བྱས་ཙང་དེ་དབང་ཆ་མེད་པ་ཅིག་ལ་ང་ཚོ་གྲངས་ཀ་དེ་མང་པོ་ཞེ་པོ་ཅིག་ཡོད་དེ་ངས་དེ་ནང་ལ་བསྡོམས་དགོས་ཡ་ག་ཡོད་མ་རེད་བ། བྱས་ཙང་ད་བསྡོམས་གཟིགས་པ་ཡིན་ན་རྣམ་པ་ཚོ་དམངས་འཐུས་དེ་ནང་ལ་གཟིགས་དགོས་རེད། མི་དམངས་འཐུས་ཚོགས་ཟེར་དེ་ལ་དབང་ཆ་དེ་ག་ཡོད་མ་རེད། དེ་ཡིན་ན་ཁོ་རང་ཚོ་བཤད་ཡ་དེ་ད་དབང་ཆ་ཆེ་ཤོས་ཁྲིམས་བཟོ་མཁན་དམངས་འཐུས་རེད་ཟེར་གྱི་ཡོད་རེད། མི་དམངས་འཐུས་ཚོགས། དེ་ནི་སྲིད་གཞུང་རེད། བྱས་ད་གཙོ་བོ་འདྲ་པོ་དེ་དམར་ཤོག་རེད་བ། དབང་ཆ་ཟིན་དེ་གི་དེ། ད་དམར་ཤོག་དེ་ཁོ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དབང་ཆ་སྒེར་འཛིན་ཡིན། བྱས་ཙང་དབང་ཆ་དེ་སྒེར་འཛིན་དེ་ལ་འགྱུར་བ་མེད་ཟེར་བ་རེད། ཨ་ནི་སྲིད་དབང་སོ་རི་སྲིད་དབང་སྒེར་འཛིན། དབང་ཆ་གཅིག་སྡུད། སྲིད་དབང་དེ་སྒེར་འཛིན་ཡིན། སྲིད་དབང་དེ་དམར་ཤོག་གཅིག་པོ་མ་གཏོགས་གཞན་དག་ཨ་ནི་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་ལ་དེ་ཐེ་ཇུས་བྱེད་ཆོག་མ་རེད། དེ་རྒྱ་མི་ཁོ་རང་ཚོ་དེ་རེད། ད་དེ་ནི་སྲིད་དབང་སྒེར་འཛིན། ཨ་ནི་སྲིད་དབང་དེ་རྒྱ་མི་དམར་ཤོག་ཁོ་རང་ཚོ་མ་གཏོགས་གཞན་དག་དབང་ཆ་ཟིན་ཆོག་མ་རེད་ཟེར་བ་རེད། དབང་ཆ་གཅིག་སྡུད། ཨ་ནི་དབང་ཆ་དེ་ཚང་མ་ཁོ་རང་ཚོ། ད་གང་ཅི་དེ་རེད། དེ་ལམ་ཁ་དེ་ལ་འགྱུར་བ་མེད་ཟེར་བ་རེད། ཟེར་ཏེ་དེ་གཉིས་དེ་འགྱུར་བ་གཏང་གི་ཡོད་མ་རེད། དེ་མ་བཏང་བའི་སྒང་དེ་ལ་དེ་ནི་བོད་ནང་ལ་སྟག་ལྤགས་བཤད་བསྡད་ཡ་དེ་རྣམ་པ་ཚོ་ཕལ་ཆེར་རྒྱུན་དུ་ད་ལྟ་ཁོང་ཚོས་བཤད་བསྡད་ཡ་དེ་རེད། རྒྱུན་འཁྱོངས་གསུམ་ཟེར་གྱི་འདུག་བ། རྒྱུན་འཁྱོངས་གསུམ། ཨ་ནི་2010ལོ་དེ་རྒྱུན་འཁྱོངས་གཅིག་ཐོལ་པ་བརྒྱབ་རེད། ཁོང་ཚོ་རྒྱུན་འཁྱོངས་14ཟེར་ཞིག་བཟོས་པ་རེད། གང་ཅི་ཀྲུང་གོ་གུང་ཁྲན་ཏང་གི་འགོ་ཁྲིད་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་དེ་འགྱུར་བ་བཏང་ཡ་མེད་ཟེར་བ་རེད། ཁ་སང་དེ་སྲིད་སྐྱོང་གིས་དེ་གསུང་བཤད་འདི་གསུངས་སོང་བ། གང་ཅི་རྒྱ་མི་མཉམ་དུ་སྐད་ཆ་བྱས་པ་ནི་རྒྱུན་འཁྱོངས་གསུམ་དེ་འོག་ལ་འགྲོ་དགོས་རེད་ཟེར་ཏེ། དེ་ཁོང་ཚོས་འགྱུར་བ་བཏང་མེད་ཟེར་དེ་རེད། སྟག་ལྤགས་བཤད་དེ། ཨ་ནི་དེ་ཀྲུང་གོ་གུང་ཁྲན་ཏང་གི་འགོ་ཁྲིད་ལ་དེ་མེད་ཟེར། འགྱུར་བ་བཏང་མེད་ཟེར། རྒྱུན་འཁྱོངས་བྱེད་དགོས་རེད། ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁ་རྒྱུན་འཁྱོངས་བྱེད་དགོས་རེད། ཨ་ནི་བོད་ཀྱི་ད་ལྟ་དེ་ག་ས་ས་གནས་ཀྱི་ད་ལྟ་དེ་ཡོད་རེད་བ། རང་སྐྱོང་གི་ཁྲིམས་ལུགས་དེ་རྒྱུན་འཁྱོངས་བྱེད་དགོས་རེད། ད་2010ལོ་དེ་ཁོ་ཚོ་རྒྱུན་འཁྱོངས་གཅིག་ཐོལ་པ་བརྒྱབ་རེད། དེ་ག་རེ་ཐོལ་པ་བརྒྱབ་རེད་ཟེར་ན་ཁོ་ཚོས་ཀྲུང་གོ་གུང་ཁྲན་ཏང་གི་ཁྱད་ཆོས་དང་བོད་ཀྱི་ཁྱད་ཆོས་རྒྱུན་འཛིན་བྱེད་དགོས་རེད་ཟེར་གྱི། ད་ཀྲུང་གོ་གུང་ཁྲན་ཏང་གི་ཁྱད་ཆོས་དང་བོད་ཀྱི་ཁྱད་ཆོས་ཟེར་དེ་གཉིས་བསྡོམས་བྱས་ནས་བཞི་པ་དེ་རྒྱུན་འཁྱོངས་བཞི་པ་དེ་ཁོ་ཚོས་2010ལོ་དེ་གསར་པ་བཟོས་པ་རེད། གཞན་ནམ་རྒྱུན་སྟག་ལྤགས་བཤད་དུས་རྒྱུན་འཁྱོངས་གསུམ་དེ་བཤད་བསྡད་ཡོད་རེད། ད་དེ་འགྱུར་བ་བཏང་གི་མིན་ཟེར་བ་རེད། ད་གང་བྱས་མཁྱེན་སོང་། ཀྲུང་གོ་གུང་ཁྲན་ཏང་གི་དབུ་ཁྲིད་རྒྱུན་འཁྱོངས་བྱེད་དགོས་རེད། གང་བྱས་དམར་ཤོག་གི་འགོ་ཁྲིད་ཚོ་རྒྱུན་འཁྱོངས་བྱེད་དགོས་རེད་མ་གཏོགས་དེ་ལ་ཁྱེད་རང་ཚོ་ཉན་མ་ཉན་སྐད་ཆ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་དེ་ང་ཚོ་ད་ལྟ་དེ་སྤྱི་ཚོགས་རིང་ལུགས་ཀྱི་དེ་རྒྱུན་འཁྱོངས་བྱེད་དགོས་རེད་ཟེར་དེ་ད་ལྟ་ཁོ་རང་ཚོ་ལམ་ལུགས་ཡོད་རེད། དེ་རྒྱུན་འཁྱོངས་བྱེད་དགོས་རེད་མ་དེ་ལ་འགྱུར་བ་བཏང་གི་མིན་ཟེར་བ་རེད། དེ་ནི་ད་ལྟ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ས་གནས་རང་སྐྱོང་གི་གཅིག་ཡོད་རེད་བ། དེ་རྒྱུན་འཁྱོངས་བྱེད་དགོས་རེད་ཅེས་ཨ་ནི་བཞི་པ་དེ་བྱས། བྱེད་དུས་དེ་ཁོ་རང་ཚོ་གི་འགྱུར་བཅོས་བཏང་ཡ་མིན་ཟེར་ཡ་གི་དམ་བཅའ་འདྲ་བོ་དེ་རེད། རྒྱ་མི་དམར་ཤོག་གི་ཟེར་དུས་དེ་ནང་ལ་གསལ་པོ་བྱས་ནས་ཁོ་ཚོ་བཏོན་བསྡད་ཡ་གཅིག་ད་ལྟ་དེ་རྒྱུན་འཁྱོངས་དེ་ཁོ་ཚོ་དོ་ཆེ་བཏོན་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཉེ་ཆར་བལྟས་པ་ནི་ཁོ་ཚོ་བྱས་ནས་ད་ལྟ་རྒྱ་མི་ཁོ་ཚོས་ཅིག་སྟོབས་འབྱོར་ཆེན་པོ་ཆགས་པའི་གཞུག་དེ་ལ་དེ་སྔོན་ལ་ཡིན་ན་ཁོ་ཚོ་སྐད་ཆ་བཤད་སྟངས་དེ་ཏོག་ཙམ་ཅིག་གི་ལེ་ནིན་སི་འདྲ་པོ་ཅིག་ཡོད་རེད། བཤད་སྟངས་འདྲ་པོ་དེ། དཔེར་ན་ང་ཚོ་གི་ད་ནི་བོད་ལ་རྒྱ་མིའི་མི་འབོར་40སྤོ་གི་འདུག་ཟེར་ལབ་དུས་ཁོ་ཚོ་སྤོ་གི་མེད་ཟེར་ལབ་ཀྱི་ཡོད་རེད་བ། ད་དེང་སང་ཁོ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་ཡིན་ད་ཡིན། རྒྱ་ནག་རྒྱལ་ཁབ་ནང་ལ་མི་ཚོ་ག་པར་འགྲོ་ན་འགྲོ་ཆོག་གི་རེད། ག་པར་སྡོད་ན་བསྡད་ཆོག་གི་རེད། ཡིན་ད་ཡིན། ད་དེ་ག་ཚོད་འགྲོ་ན་བོད་ཆོག་གི་རེད། བསྡད་ཆོག་གི་རེད། དེ་དགག་བྱ་ག་ཡོད་མ་རེད། ཅེས་དེ་གཞུག་དེ་ལ་ད་ལྟ་དངོས་གནས་བྱས་ན་ཁོ་ཚོ་གི་ཐེམ་ཐོ་ཟེར་ཡ་དེ་བོད་ནང་ལ་ང་ཚོ་གི་ད་ལྟ་ཅིག་ས་གནས་ས་ཐོག་ལ་དེ་ཐེམ་ཐོ་ཡོད་རེད་བ། ཅེས་ཤོད་ངོ་མ་ཡིན་ན་ཁོ་ཚོ་ཕར་ཚུར་སྤོས་ཡོང་དུས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་སློབ་ཕྲུག་བཅུག་ཡ་ད་ཅིག་མང་པོ་ཅིག་ག་རེ་ཟེར་ན་ཅིག་གི་ས་གནས་གྲོང་ཁྱེར་ལ་མིན་པའི་གི་ཞིང་འབྲོག་ཁུལ་གྱི་མི་མང་པོ་ཞེ་པོ་ཅིག་དེ་རྒྱལ་སར་སླེབས་ཏེ་སྤུ་གུ་སློབ་གྲྭ་བཅུག་ཡ་ལ་དཀའ་ངལ་ཨ་ནི་དཔེ་དེ་བ་ལ་ཅིག་གི་ཐེམ་ཐོ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་བ། ད་དེ་གླེང་དུ་མེད་པ་བཟོ་གི་འདུག་བ། བཟོས་ནས་གང་ལྟར་བོད་ཀྱི་ས་ཆ་ལ་རྒྱ་ནག་གི་ས་ཁུལ་གྱི་མི་མང་པོ་ཞེ་པོ་ཅིག་སྤོ་ཐུབ་ཡག་གི་དང་གཞིས་ཆགས་ཐུབ་ཡག་གི་དེ་ཐབས་ཤེས་དེ་གང་ཅི་ད་ལྟ་རྒྱ་ནག་གཞུང་གིས་བྱེད་ཀྱི་ཡོད་པ་དང་དེ་དངོས་དངོས་རྗེན་རྗེན་གྱི་དཔེ་ད་ཁོ་རང་ཚོ་རང་གིས་དཔེ་བཤད་ནས་དེ་ང་ཚོ་བྱེད་ཀྱི་ཡོད། ཨ་ནི་དེ་རྒྱ་ནག་གི་ག་འདྲ་མི་སེར་ཡིན་པ་ཞུ་དགོས་དེ་ལ་ག་པར་འགྲོ་ན་འགྲིག་གི་རེད། བོད་པ་ཚོ་རྒྱ་ནག་ལ་འགྲོ་གི་ཡོད་རེད། བོད་པ་ཚོ་རྒྱ་ནག་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་ནག་ཚོ་བོད་ལ་ཡོང་ལས་ཀ་བྱེད་ཀྱི་ཡོད་རེད་ཟེར་དུས། ད་གང་ཅི་དེ་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་ད་གང་ཅི་གཅིག་གི་ སྔ་མ་ནས་བཤད་བསྡད་པ་དེ་རེད། ཁོ་གཅིག་གི་ལོ་ད་ཕལ་ཆེར་50་60་ལྷག་ཙམ་འགྲོ་གི་ཡོད་རེད་དེ། ད་ལྟའི་བོད་མི་ནང་ལ་ཁྱད་ཆོས་གཅིག་གི་ཆེད་ལས་པ་དང་ད་ག་ནང་བཞིན་གྱི་གཅིག་དེ་འདྲས་ཀྱི་ཐོན་གྱི་མེད་པ་བཟོ་འདྲ་བྱས་ནས་ཁ་གཏད་རོགས་སྐྱོར་གྱི་ལས་བྱེད་མང་པོ་ཞེ་པོ་ཅིག་ད་ལྟའི་ཡར་བཏང་བསྡད་ཀྱི་ཡོད་རེད། གཅིག་དེ་བྱས། གཉིས་དེ་མཚམས་མཚམས་དེ་འདྲས་དེ་འདྲས་ཡོང་གི་འདུག་ཁོ་ཚོས། སྔོན་མ་ཐེངས་གཅིག་དེ་དེ་གཅིག་ཁོ་ཚོས་བཏོན་ཤག་གསལ་བསྒྲགས་ཅིག་འདི་ཨེམ་ཆི་ཞིག་དགོས་ཀྱི་ཡོད་ལྷ་ས་ལ། འདི་ཡིན་གཅིག་མིན་གཅིག་རྒྱ་མི་ཞིག་དགོས་རེད། ཁོ་རྒྱ་སྐད་ཤེས་མཁན་ཞིག་དགོས་རེད། འདི་ག་རེ་ཟེར་དགོས་རེད་ད་དེ། བོད་ལ་ལས་ཀ་བྱེད་མཁན་ཨ་ནི་ཨེམ་ཆི་དེ་གི་ཆ་རྐྱེན་ལ་རྒྱ་མི་ཡིན་པ་རྒྱ་སྐད་ཤེས་མཁན་དགོས་ཀྱི་རེད་ཟེར་ཏེ། ཨ་ནི་ད་འདི་མེད་རྒྱ་ནག་ལ་དགོས་ཀྱི་ཡོད་ཀྱི་རེད་མ་གཏོགས་བོད་ལ་མེད་བོད་སྐད་ཤེས་མཁན་བྱུང་ན་ཡག་པོ་ཡོད་རེད་བ། ཨོ་དེ་འདྲའི་སོང་འདྲ་པོ་དེ་འདྲ་མངོན་གསལ་རྗེན་རྗེན་གྱི་གསལ་བསྒྲགས་དེ་འདྲ་བཏོན་ཡོང་གི་འདུག་བ། ཟེར་དུས། དེ་ཚོ་གྲས་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་ཡག་དང་ཨ་ནི་ཐུགས་ཞིབ་གནང་ཡག་ཆེད་དུ་ང་ཚོ་ས་བོན་ཚུལ་ཅིག་ད་བས་མ་ཅིག་དུས་དུས་ཅིག་མ་དེ་ཅིག་ཞུ་ཐུབ་ན་བསམས། དེ་ཅིག་བྱས། ཨ་ནི་དེ་ནས་ད་ད་ལྟ་གཙོ་བོ་དེ་བོད་ནང་གི་ད་ལྟ་ལས་བྱེད་ཚོ་སྤྱི་བཏང་གི་ད་བུད་མེད་ཚོ་ཡིན་ན་བུད་མེད་ཀྱི་ལས་བྱེད་དང་སྤྱི་བཏང་དེ་གཟིགས་ཐུབ་ན་ཡག་པོ་རེད། གཞན་དག་ཚང་མ་གི་ཏོག་ཙམ་མང་པོ་ཅིག་དོ་སྣང་གནང་ན་ཡག་པོ་རེད་སོང་། ད་བོད་ནང་ལ་ད་ལྟ་ང་ཚོ་བོད་པའི་ཅིག་ཡོད་དེ་ངའི་ལས་བྱེད་ནང་ལ་ད་ཅིག་རག་སྡི་རྒས་ཡོལ་ཕྱིན་ཚར་བ་རེད་བ། རྣམ་པ་ཚོ་སྔོན་མ་ད་རག་སྡི་སྐད་གྲགས་ཆེན་པོ་ཞེ་དྲག་རེད་བ། བོད་རང་སྐྱོང་ལྗོངས་ལེགས་མཆོག་རྒས་ཡོལ་ཕྱིན་ཚར་བ་རེད། ད་འཕགས་པ་ལགས་ད་ལྟ་བཞུགས་བསྡད་པ་རེད། དེ་འདུག་ག་ད་ལྟ་ཅིག་ག་རེ་ཟེར་དགོས་རེད། བླ་མ་དང་སྤྲུལ་སྐུ་བྱས་ར་ད་ནི་འཕགས་པ་ལགས་བྱས། ད་འདི་སྔོན་མ་ད་ལྟ་ང་ཚོ་ང་ཕོད་ལོ་ད་དཔེ་དེ་90་ལྷག་ལ་བཞུགས་པ་རེད་བ། ང་ཕོད་ད་ལོ་རྒྱུས་ནང་གི་མི་རེད་བ། ད་ཁོ་རང་དེ་གཞན་རྒྱ་ནག་གི་དཔོན་རིགས་ཚོ་ཡར་མཐོ་པོ་སླེབས་དུས་ལོ་70་དོན་གྲངས་ཟེར་ཡ་ཅིག་བཟོས་ཤོག་རེད་ཐོ། ཅིག་70་དོན་གྲངས་དེ་བརྒལ་བས་ད་གང་ཅི་75་མ་རེད་པས། 70་རེད་བ། དེ་སླེབས་པས་ན་ཁོ་ཚོས་དེ་བྱེད་ཆོག་མེད་ཟེར་ཅིག་ད་ཡིན་ན་བླ་མ་དང་མི་ལོ་རྒྱུས་ཅིག་གི་ནང་ལ་ཡོད་པའི་མི་ཅིག་བེད་སྤྱོད་བཏང་ཡོད་པ་བྱས་ན། དེ་ཁོ་ཚོ་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། དཔེར་ན་འཕགས་པ་ལགས་འགྱུར་བ་བཏང་བས་ན་འཕགས་པ་ལགས་ཚབ་ཅིག་འཕགས་པ་ལགས་ཀྱིས་བཟོ་ཐུབ་ཀྱི་མ་རེད་བ། བྱས་ཙང་འཕགས་པ་ལགས་ད་ད་ལྟ་བཞུགས་བསྡད་ཡོད་རེད། དེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ང་ཕོད་ད་དཔེ་དགོངས་པ་མ་རྫོགས་བར་དུ་བཞུགས་བསྡད་ཡོད་རེད་བ། ད་དེ་མིན་གྱི་ད་ལྟ་དཔོན་པོ་ལོ་གཞོན་པ་ནང་ལ་ད་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་རྣམ་པ་ཚོ་དེ་ནང་ལ་ཡོད་བསྡད་པ་དེ་རེད། ད་ལྟ་པད་མ་འཕྲིན་ལས་བོད་ནང་ལ། ཨ་ནི་ད་ལྟ་བློ་བཟང་རྒྱལ་མཚན། ཨ་ནི་མགོན་པོ་བཀྲ་ཤིས། ཨ་ནི་ད་ལྟ་དེ་ཆེ་དགྲ་ལྷ་ཟེར་དེ་ད་ཡུན་ནན་ནས་ཡར་སླེབས་པ་རེད་བ། ད་བྱས་དེ་ཚོ་བྱས་བོད་རང་སྐྱོང་ལྗོངས་ནང་ལ་ད་ཁོང་ཚོ་གཙོ་བོ་གཙོ་ཆེན་འདྲ་བོ་ཆགས་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་མ་དེ་ཨ་མདོ་ཁུལ་དང་དེ་ནས་མར་བལྟས་པས་ན་བསྟན་ཁོ། ད་ཏོག་ཙམ་ཅིག་རྒྱ་ནག་ནང་ལ་ཏོག་ཙམ་སྐད་གྲགས་ཆེན་པོ་ཆགས་ཡོང་གི་རེད་བསྟན་ཁོ་ཟེར་དེ། བྱས་དེ་ཚོ་དེ་ད་ཡང་ཁོ་བརྟན་པོ་ག་ཚོད་བསྡད་ཀྱི་ཡོད་ཧ་གོ་གི་མ་རེད། ད་སྔོན་མ་སྐྱེ་རྒུ་མདོ་དེ་བ་ཅིག་རེད་བ། དེ་ཧྲུའུ་ཅི་གནང་བྱས་དེ་ཁོ་ཏོག་ཙམ་དེ་བ་ལ་ཅིག་བོད་པ་ལ་ཞེན་ཁོག་རབ་ཏོག་ཙམ་བྱས་པས་ན་ཡང་ཁོ་མར་གཡུག་གི་འདུག་བ། སྔོན་མ་ང་ཚོ་བོད་ལ་དེ་འདྲས་ཀྱི་ཏོག་ཙམ་ལས་བྱེད་རྒྱ་མི་གི་ལས་བྱེད་ཡིན་པ། ཡང་བོད་པ་ལ་ཅིག་ཡག་པོ་བྱས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་ལས་ཀ་བྱས་ན་ཁོ་ལམ་སང་མར་གཡུག་བཞག་གི་འདུག་བ། བཞག་གི་མི་འདུག་བ། རེད་དེ་ད་ལྟ་ཡོད་དེ་ཡ་དེ་ནང་ལ་ད་བླ་མ་དེ་མང་པོ་ཡོད་རེད། ཅིག་ད་རྣམ་པ་ཚོས་བྱས་དེ་ཡ་དེ། རེད་དེ་ད་དེ་འདྲ་ཡོད་དེ་མི་འགོ་བྱེད་ནང་ལ་རྣམ་པ་ཚོ་མཁྱེན་དགོས་ཡ་དེ་རེད། བོད་རང་སྐྱོང་ལྗོངས་ནང་ལ་པད་མ་འཕྲིན་ལས་དང་བློ་བཟང་རྒྱལ་མཚན། མགོན་པོ་བཀྲ་ཤིས། ཆེ་དགྲ་ལྷ། ཟེར་ཡ་འདྲ་པོ་ད་ཁོང་ཚོ་ཅིག་གི་དེ་སྐད་གྲགས་འདྲ་པོ་ཆེ་འདྲ་པོ་བྱས། ཨ་ནི་འཕགས་པ་ལྷ། ད་རྒས་ཡོལ་ནང་ལ་བཞུགས་དེ་ནང་ལ་ལེགས་མཆོག་ཡོད་རེད། ཨ་ནི་ད་ལྟ་རག་སྡི་ཡོད་རེད་བ། བྱས་ཨ་ནི་དེ་ནས་མར་ཁམས་ཕྱོགས་དེ་དང་ཨ་མདོ་ཁུལ་དེ་བ་མང་པོ་ཡོད་རེད་དེ། ད་གཙོ་ཆེ་ཤོས་ད་ལྟ་ལོ་གཞོན་པ་ནང་ལ་བསྟན་ཁོ། ཁོ་རང་ལ་ཡང་དེ་ཅིག་དེ་གལ་ཆེན་པོ་བརྩི་གི་འདུག་བ། ད་རིན་ཆེན་བྱས་ཟེར་འདྲ་པོ་དེ་ཚོ་དགུང་ལོ་ཡར་ཙམ་ཕེབས་ཚར་རེད། བྱས་ནས་ད་དེ་ཚོ་སྤྲད་དེ་འདི་རེད། ད་ལྟ་ང་ཚོ་བྱས་ད་བླ་མའི་ནང་ལ་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན། ཨ་ནི་ད་ལྟ་དེ་ཆབ་སྲིད་གྲོས་མོལ་ཚོགས་འདུ་གི་ཚོགས་མི་ནང་ལ་བྱས། ཨ་ནི་ཚོགས་གཙོ་གཞོན་པ་ནང་ལ་ད་ལྟ་ང་ཚོ་ད་ལྟ་པཎ་ཆེན། རྒྱ་ནག་གིས་བསྐོས་པའི་པཎ་ཆེན་ཡོད་པ། ཁོ་རང་དེ་བསྐོ་བཞག་བྱས་ཡོད་རེད། ཨ་ནི་དེ་ལས་གལ་ཆེ་ཆེ་རྣམ་པ་ཚོ་ཐུགས་སྣང་བྱས་པ་ཡིན་ན། ཨ་ནི་དེ་རྭ་སྒྲེང་རིན་པོ་ཆེ་ཡང་སྲིད། དགུང་ལོ་ཆུང་ཆུང་རེད་དེ་རྒྱ་མི་ཁོང་ཚོ་དམིགས་བསལ་བྱས་ནས་ད་རེས་དེ་ག་ས་བོད་ཀྱི་ཆབ་སྲིད་གྲོས་མོལ་གྱི་ཚོགས་མི་ནང་ལ་བསྐོ་བཞག་གནང་བ་རེད། ད་དེ་ཚོ་རྣམ་པ་ཚོ་དོ་ཅན་མ་ཟེར་བས་ནི་རེད་བ། རྒྱ་མི་གི་གནད་འགག་ཞེ་པོ་བརྩི་གི་བ། ང་ཚོ་གི་ཐུགས་སྣང་གནང་གནང་མ་གནང་ཟེར་དེ་གནས་ཚུལ་ལོགས་ཀ་ཅིག་རེད་བ། རྭ་སྒྲེང་རིན་པོ་ཆེ་འཐུས་མི་ནང་བསྐོ་བཞག་བྱས་ནས་དགུང་ལོ་ཆུང་ཆུང་རེད། 2000་ལོ་ལ་དེ་ཡང་སྲིད་ཁྲི་སྟོན་བྱས་སོང་བ། རྒྱ་མི་ངོས་འཛིན་བྱས་ནས། གཞན་དཀོན་པོ་ཞེ་པོ་རེད་བ། བོད་རང་སྐྱོང་ལྗོངས་ལ་ཁོང་ཚོ་ཟེར་གི་བ་རེད་བ། འཐུས་མི་ག་ས་358་ཡོད་ཟེར་གི་འདུག་བ་ཁོང་ཚོ། ག་ས་དེ་སྤྲུལ་སྐུ། བོད་རང་སྐྱོང་ལྗོངས་ལ་སྤྲུལ་སྐུ་ཡང་སྲིད་358་ཡོད། རྒྱ་ནག་གིས་ངོས་འཛིན་བྱས་བྱས་པ་40་ཡོད་ཟེར་ལབ་འདུག་བ། ད་ལྟ་དེ་ནང་དེ་གཅིག་དེ་དེ་རེད། རྭ་སྒྲེང་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ་དེ། རྒྱལ་བ་སྐུ་ཕྲེང་14་ཡང་སྲིད་རྩད་གཅོད་བཏང་བྱས་ཨ་ནི་དེ་གནང་མཁན་ད་རྭ་སྒྲེང་རིན་པོ་ཆེ་རེད་བ། བྱས་ཙང་ད་ཁོ་རྩ་ཆེན་པོ་ཞེ་པོ་ཅིག་གསོ་སྐྱོང་བྱེད་དགོས་རེད། བྱས་ཏེ་ཁོ་དམིགས་ཡུལ་དེ་ག་རེ་ཡིན་མིན་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ག་ནང་བཞིན་གྱི་ད་པཎ་ཆེན་ཡང་སྲིད་དེ་གཉིས་ཆ་དེར་ང་རང་ཚོ་ད་ལྟ་རྒྱ་མི་ཁོ་རང་ཚོ་བསྐོ་བཞག་བྱས་བཞག་གཅིག་དང་མེད་རྒྱལ་བ་རིན་པོ་ཆེ་འདི་ནས་ནི་མ་ག་རེ་ཟེར་ཕྱག་རྟགས་ཕེབས་བསྡད་པ་གཅིག་ཡོད་རེད་བ། བྱས་ཙང་ཕྱག་རྟགས་ཕེབས་བསྡད་པ་དེ་གར་སོང་ཆ་མེད་རེད་བ། རེད་དེ་རྭ་སྒྲེང་རིན་པོ་ཆེ་ཡང་སྲིད་གཉིས་ཡོད་མ་རེད། གཅིག་རེད་དེ་བར་ད། དེ་རྒྱ་མི་གིས་བསྐོ་བཞག་བྱས་བྱས་ནས་གསོ་སྐྱོང་བྱེད་བསྡད་ཡོད་རེད། བྱས་ཙང་དེ་དམིགས་ཡུལ་ག་རེ་ཟིན་གྱི་ཡོད་མེད་དེ་རྣམ་པ་ཚོ་གསལ་པོ་རེད། རྗེན་རྗེན་རེད། བྱས་ཙང་དེ་ཚོ་སྤྲད་དེ་རྒྱ་མི་གིས་ག་རེ་བྱས་པས་ན་ལས་ཀ་བྱེད་རོགས། ཕུགས་རིང་པོ་ལ་བསམ་བློ་བཏང་བྱས་ཁོ་ཚོས་འཆར་གཞི་བཟོས་འདུག་བ། དེ་ལ་བས་དེ་གཅིག་འདུག་བ། དེ་འདྲ་རེད། བྱས་ཙང་ངས་ད་ལྟ་ཞུ་ཡག་དེ་གཙོ་བོ་འདྲ་པོ་དེ་རྣམ་པ་ཚོ་དེ་ཡིན། ད་གང་ཅི་བོད་ནང་གི་ལས་བྱེད་གནས་སྟངས་ག་འདྲ་ཡོད་མེད། དེ་ནང་ལ་བུད་མེད་ལ་ཐོབ་ཐང་ག་ཚད་ཡོད་མེད། བླ་སྤྲུལ་ཚོ་ལ་ཐོབ་ཐང་ག་འདྲ་ཡོད་མེད། བླ་སྤྲུལ་ཚོ་བེད་སྤྱོད་ག་རེ་ཐོག་ལ་བཏང་ཡག་ཐབས་ཤེས་བྱེད་ཀྱི་ཡོད་མེད། ཨ་ནི་བོད་པ་ཚོ་ད་ལྟ་ཅིག་གི་མིང་ཡང་ཅིག་བརྗེ་པོ་བརྒྱབ་བྱས་ག་རེ་བྱེད་ཀྱི་ཡོད་མེད་ཟེར་ཅིག་ད་དེ་ཚོ་སྤྲད་དེ་ད་ལྟ་གི་ཅིག་བྱས་ཨ་ནི་གཉེན་སྒྲིག་བྱས་ནས་བོད་པ་ཉུང་རུ་བཏང་གི་ཡོད་རེད་ཟེར་ཅིག་ཡོད་རེད་བ། དེ་རེད། ད་གཙོ་ཆེ་ཤོས་འདྲ་པོ་ད་ང་ཚོ་དེ་མཁྱེན་དགོས་ཡ་གཅིག་དེ་ང་ཚོ་ད་ལྟ་འདུག་སེ་བཤད་བསྡད་ཡ་དེ་ང་ཚོ་རྒྱ་མི་རིགས་ལ་ངོ་རྒོལ་དང་དེ་འཐབ་རྒོལ་བྱས་ནས་ག་བཤད་ཀྱི་ཡོད་མ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་མཛད་རྣམ་ནང་ལ་གཟིགས་ན་ད། ཨ་ནི་རྒྱ་མི་གི་ད་ནི་ལས་བྱེད་ནང་ལ་ཁ་ཤས་དཔེ་མ་སྲིད་ཀྱི་བོད་པ་ལ་ཞེན་ཁོག་བྱེད་མཁན་དེ་འདྲ་ཡོད་ད། ཅེས་ལོ་རྒྱུས་ནང་ལ་རྒྱལ་བ་རིན་པོ་ཆེ་མཛད་རྣམ་ནང་ལ་གསལ་བསྡད་འདུག་བ། ད་ལྟ་ཡོད་རེད། རྒྱ་ནག་ནང་ལ་དངོས་གནས་བོད་པ་ལ་ཞེན་ཁོག་བྱེད་མཁན་བོད་པ་ལ་དངོས་གནས་ཀྱི་ཅིག་བདེན་པའི་རྒྱབ་ལངས་བྱེད་མཁན་མང་པོ་ཡོད་རེད། དཔེར་ན་རྒྱ་བཀྲ་ཤིས་འཁྱིལ་ད་ལོ་རྒྱུས་ནང་ལ་རྣམ་པ་ཚོ་གསལ་བསྡད་ཡོད་རེད། རྒྱ་མི་མཉམ་དུ་འཛིང་བྱས་ནས་ཁོ་རང་ཚུར་ཡོང་བྱས་དེ་མེ་སོར་གཞིས་ཆགས་དེ་སྡེ་པ་ལ་མེད་ཁོ་རང་གྲོངས་པ་རེད་བ། ཅེས་རྒྱ་མི་ནང་ལ་ང་ཚོར་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་དངོས་དོན་གྱི་གནས་ཚུལ་ལ་རྒྱབ་སྐྱོར་བྱེད་མཁན་བོད་མི་ལ་ཐོབ་ཐང་དགོས་ཀྱི་འདུག་ཟེར་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་ང་ཚོ་དེ་བཤད་བསྡད་ཡ་དེ་དེ་རེད། ང་ཚོ་རྒྱ་མི་གི་ཐོབ་ཐང་དེ་དགོས་ཀྱི་འདུག་ཟེར་གྱི་ཡོད་མ་རེད། བོད་ལ་ཡོད་མཁན་བོད་མི་ཚོ་ལ་ཨ་ནི་གང་ཅི་མིང་དོན་མཚུངས་པའི་ཐོབ་ཐང་དེ་སྤྲད་དགོས་ཀྱི་འདུག་དེ་མའོ་ཙེ་ཏུང་གིས་55ལོར་བཤད་དེ་བོད་དེ་བོད་མི་གིས་ཟིན་དགོས་རེད་ད། ཁྱེད་རང་ཚོ་བྱེད་དགོས་རེད་ད་ཟེར་ཡ་དེ་ཨ་ནི་ཁ་ལ་བཤད་བྱས་པ་དེ་ལག་བསྟར་བྱེད་དགོས་རེད། ད་ནང་བཞིན་གྱི་ཧུའུ་ཡའོ་པང་གིས་80ཐམ་པའི་ལོ་ལ་ལྷ་ས་ལ་ཕེབས་བྱས་ནས་ཨ་ནི་མཐོང་ཚུལ་བྱུང་བའི་རྗེས་དེ་ལ་ཨ་ནི་བོད་དེ་བུད་མེད་ཀྱི་ཁྱད་ཆོས་ལྡན་པའི་འཛུགས་སྐྲུན་བྱེད་དགོས་ཀྱི་འདུག་བུད་མེད་ཀྱི་དབང་ཆ་ཟིན་དགོས་ཀྱི་འདུག་ལས་བྱེད་མང་ཆེ་བུད་མེད་ཀྱིས་བྱེད་དགོས་རེད་ད། དེ་བཤད་བསྡད་པ་དེ་དེ་ལག་བསྟར་བྱེད་དགོས་འདུག་ཟེར་བྱས་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་ད་ལྟ་བསྡད་མི་འདུག་ཟེར་བྱས་ནས་ང་ཚོ་ད་ལྟ་བསྡད་ལ་བྱས་པར་དང་ལོ་རྒྱུས་བྱས་པ་ཅིག་ད་དེ་ཚང་མ་རྒྱ་མི་ཁོ་རང་ཚོ་སྟོན་བཞག་པ་རེད་ད། ང་ཚོ་སྡེ་པ་ལ་ཁྱད་གསོད་བྱས་བཞག་པ་དེ་ནས་ག་གེ་མ་རེད། དེ་འདྲ་སོང་ཙང་དེ་ང་ཚོ་རྣམ་པ་ཚོ་དེབ་དེ་མར་སྟོན་ཡག་དེ་རྣམ་པ་ཚོ་གཟིགས། གཟིགས་མ་ཚད་པའི་ད་མེད་དེ་དྲ་རྒྱ་ཁག་ལ་ཡོད་དེ་རྒྱ་མི་ཁོ་རང་ཚོ་ལྟ་གི་ཡོད་ཀྱི་རེད་པ། བྱས་ཙང་དེ་དེ་རེད། ད་གང་ཅི་ང་ཚོ་རྒྱ་མི་རིགས་ལ་ང་ཚོ་ངོ་རྒོལ་བྱེད་པ་དང་ཁ་གཏད་རྒྱག་པ་ག་གེ་མ་རེད། བོད་པ་ལ་ཐོབ་ཐང་དེ་དགོས་ཀྱི་འདུག་མིང་དོན་མཚུངས་པའི་རང་སྐྱོང་དེ་དགོས་ཀྱི་འདུག་བྱས་ཙང་བོད་པ་མང་པོ་ལ་རང་སྐྱོང་གི་ཐོབ་ཐང་ག་གེ་མི་འདུག་བོད་མི་མང་པོ་ལ། བསྒྲགས་ད་དེ་འདྲ་ཡིན། ཁུངས་བཙན་པོ་ཡིན། ཁུངས་སུ་དོན་བྱ་ཡ་རྐྱང་རྐྱང་ཡིན། ལགས། ད་ལྟ་གསུང་བཤད་གནང་མཁན་རྣམ་པ་གཉིས་ཀྱིས་བརྗོད་གཞི་དང་འབྲེལ་བའི་གནད་དོན་མང་པོ་ཅིག་གལ་ཆེན་མང་པོ་ཅིག་མར་གསུངས་གྲུབ་པ་རེད། ད་དེ་ནས་གསན་པ་པོ་དང་འབྲེལ་ལས་བྱེད་རྣམ་པ་ཚོའི་ངོས་ནས་ཐུགས་ནང་ལ་ཐེ་ཚོམ་ཡོད་བསྡད་པ་དང་ད་གསལ་པོ་རང་བྱུང་མ་སོང་སྙམ་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་དྲི་བ་གནང་རོགས་གནང་། ད་ག་ནང་བཞིན་དེ་ཡང་ང་ཚོ་བོད་མིའི་གསར་འགོད་པ་ཁག་ཅིག་ཕེབས་ཡོད་རེད། ཁོ་རང་ཚོ་དྲི་བ་གནང་གི་ཡིན་ན་དགའ་བསུ་ཞུ་གི་ཡིན། ཡོད་ན་གསུང་རོགས་གནང་། ཕྱག་བརྐྱང་རོགས་གནང་། དྲི་བ་ཨེ་ཡོད། འོ་ལགས་སོ། དེ་ལྗང་པ་ཕེབས་རོགས་གནང་། དྲི་བ་དེ་སུ་ལ་ཡིན་དེ་གསུང་རོགས་ཨ། སུ་ལ་ཡིན། ད་ཕལ་ཆེར་རྣམ་པ་གཉིས་ཆ་རེད་ཟེར་ན་ཕ་མ་ལ་ད་རྒྱ་རིགས་དང་བོད་རིགས་བར་ལས་བྱེད་ཀྱི་ད་རེས་གྲངས་འབོར་འདི་ཅིག་ད་དེ་འདྲས་ཡོད་རེད་ཅེས་གསུངས་གནང་སོང་། དེ་ཡིན་དུས་ག་ལ་ད་འདི་ལ་ཡ་རྒྱ་རིགས་དང་བོད་རིགས་ལས་བྱེད་འདི་གཏན་འབེབས་ཀྱི་ཡོད་རེད། ཡང་ཅིག་ཁོ་རང་ཚོ་རང་རང་གྲངས་ཅན་གྱི་ཐོག་ལ་ཡ་ཅིག་དེ་འདྲས་མང་པོ་ལ་ཡ་ལས་བྱེད་བཟང་ཡག་གི་དེ་འདྲས་ཀྱི་གནང་ཡོད་ན་འདི་ཅིག་གཏན་འབེབས་ཅིག་ཡང་ངས་མཐོང་མ་སོང་། ཡིན་ན་ཡང་ཁོ་ཚོ་རྒྱུན་སྲོལ་འདྲ་བོ་ཅིག་ཆགས་ད་བཤད། རྒྱུན་གྱི་ད་དེ་རྒྱ་མི་ལྔ་ཡོད་ན་བོད་པ་བཞི་ཡོད་ན་རྒྱུན་སྲོལ་འདྲ་བོ་ཆགས། ད་ག་རང་རྒྱ་མི་ལྔ་དང་བོད་པ་བཞི་དེ་འདྲ་ཁོ་ཚོ་ད་ང་རང་གི་དེ་ཁོང་ཚོ་བགོ་བཤའ་བྱས་པའི་གཞི་རིམ་ལ་བལྟས་ན་ད་ག་རང་དེ་འདྲ་ཞིག་རེད་ཤག་གཙོ་བོ་དེ་ལས་བྱེད་བགོ་བཤའ་བྱས་ཡ་དེ་ད་གཞུང་གི་ལས་བྱེད་ན་ཆོག་གི། མང་ཆེ་གི་སྐད་ཆ་ན་ཆོག་གི། ཚང་མ་དེ་དམར་ཤོག་གི་ནང་ད་རྩ་འཛུགས་པུའུ་ལ་ཡ་ཞིག་ཡོད་རེད། ཁོང་ཚོ་བཀོད་སྒྲིག་བྱེད་ཀྱི་ཡོད་རེད། དེ་རྒྱབ་ལྗོངས་དང་ད་དེང་སང་ན་ཁོ་ཚོ་ཆ་རྐྱེན་མང་པོ་ཞིག་གི་ནང་ན་ད་3་པའི་14་གི་དོན་རྐྱེན་ནང་ཞུགས་མཁན་དང་ཕྱི་རྒྱལ་དང་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ན་ ལས་བྱེད་བྱེད་མཁན་ཡོད་དེ་འདྲ་ཡོད་ན་ཁོ་ཚོ་ལས་བྱེད་ནང་འཛུལ་མི་ཆོག་ཡ་དེ་འདྲ་ཆ་རྐྱེན་དེང་སང་ག་ཐོན་ཡོང་གི་འདུག་དེ་འདྲ་བྱས་ན་བོད་པ་མང་པོ་ཞིག་དེ་གང་ནས་ཡང་བཀག་ཡག་ཉེན་ཁ་འདུག་གཏན་འབེབས་ཀྱི་དེ་འདྲ་ཡིག་ཆ་ངས་མཐོང་མ་སོང་། ཡིན་ནའང་རྒྱུན་སྲོལ་འདྲ་འདྲ་བྱས་དེ་འདྲ་བསྡད་བསྡད་ཤག་ད་ལྟ་ཁྱེད་རང་གསུང་ཡ་དེ་ལས་བྱེད་གསུང་གི་ཡོད་རེད་བ། དེ་ད་ལྟ་འཕགས་པ་ལགས་གསུང་བསྡད་དེ་ད་ག་རང་རེད། ད་ཡིན་ན་འཐུས་མི་གི་གྲངས་ཚད་ཅིག་ཡོད་རེད་བ། དམངས་འཐུས་ཀྱི་གྲངས་ཚད། དམར་ཤོག་གི་འཐུས་མི་གྲངས་ཚད། ད་ནང་བཞིན་གྱི་སྲིད་གྲོས་ཀྱི་འཐུས་མི་གི་གྲངས་ཚད་བྱས། ཨ་ནི་དེའི་ཡོང་ཁུངས་ཅིག་ཡོད་རེད་བ། དེ་གཏན་འབེབས་རེད། དེ་ཡོང་ཁུངས་དེ་གཏན་འབེབས་རེད། ག་ནས་ཡོང་གི་ཡོད་མེད་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན། ལས་བྱེད་དེ་ཚོ་ན་གཏན་འབེབས་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ང་ཚོས་ད་ལྟ་དེ་རྒྱ་ནག་གི་ད་ལྟ་དེ་ནང་དེ། རྒྱ་ནག་གི་ད་ལྟ་དམར་ཤོག་གི་འཐུས་མི་ད་ལྟ་ 2270་རེད་བ། ད་ལྟ་སྐབས་18་ཀྱི་རྒྱ་ནག་དམར་ཤོག་གི་དབུས་ཀྱི་འཐུས་མི། རྒྱ་ནག་རྒྱལ་ཡོངས་ཀྱི་འཐུས་མི་2270་རེད། དེ་ནང་ལ་བོད་པ་30་མི་ཞིག་ཡོད་མ་རེད། རྒྱ་ནག་དབུས་ཀྱི་འཐུས་མི་2270་ནང་ལ་བོད་པ་30་མི་ཞིག་ཡོད་མ་རེད། ད་ཡིན་ན་དེ་བོད་པ་30་དེ་ག་འདྲས་སེ་ནས་ཡོང་གི་ཡོད་རེད་ཟེར་དུས། བོད་རང་སྐྱོང་ལྗོངས་ནས་ཡོང་གི་ཡོད་རེད། མཚོ་སྔོན་ཞིང་ཆེན་ནས་ཡོང་གི་ཡོད་རེད། དཀར་མཛེས་ནས་ཡོང་གི་ཡོད་རེད། ཀན་ལྷོ་ནས་ཡོང་གི་ཡོད་རེད། དེ་གླིང་དེ་ཁོ་ཚོས་རོབ་རོབ་བྱས་ཁོ་གཏན་འབེབས་བྱས་ཡོད་རེད། ད་དམིགས་བསལ་བཏང་བཞག་པ་དེ་ཁོ་ཚོས་ད་དེ་འདྲས་སུ་འགྲོ་རྒྱུ་རེད། དཔེར་ན་གློ་བ་དང་མོན་པ་མི་རིགས་ཉུང་ཉུང་རེད། སྟོང་ཕྲག་དང་ཁྲི་རེད་དེ། དེ་ལ་འཐུས་མི་རེ་རེ་སྤྲད་བཞག་པ་དེ་འདྲས་ཡོད་རེད། ད་དེ་གང་དེ་ལ་ངས་ཡ་མཚན་ཡ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་དམར་ཤོག་འཐུས་མི་2270་དེའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་28་ཡོད་རེད། འཐུས་མི་28་ནང་ལ་འཐུས་མི་17་དེ་བོད་པ་རེད། དགུ་དེ་རྒྱ་མི་རེད། ཨ་ནི་གཅིག་གློ་བ་རེད། གཅིག་མོན་པ་རེད། ཟེར་དུས་28་སླེབས་ཀྱི་འདུག་བ། བྱེད་དུས་ད་དེ་དངོས་གནས་བྱས་ན་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་རེད་ཟེར་དུས་ང་ཚོ་བསམ་བློ་དེ་ལ་ཨ་ད་དེ་ཚང་མ་བོད་པ་ཡིན་གྱི་རེད་བསམ་བསམ་འདྲ་ཞིག་དྲན་གྱི་ཡོད་རེད་བ། སྔོན་མ་ད་ལྟ་ཧུ་ཅིན་ཏའོ་ད་ལྟ་ཡ་གི་རྒྱ་ནག་གི་རྒྱུན་རིང་པོ་ཅིག་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་བྱས་ནས་བསྡད་བསྡད་པ་རེད། བྱེད་དུས་ད་དེ་བྱེད་དུས་བོད་པ་རང་དེ་17་མི་ཞིག་མི་འདུག་དེ་ནང་ལ་རྒྱ་མིང་བྱས་བསྡད་པ་ཁ་ཤས་འདུག་ཟེར་དུས་ད་བོད་རང་སྐྱོང་ལྗོངས་འཐུས་མི་28་ནང་ལ་བོད་པ་རང་ཡིན་བསྡད་པ་དེ་རྒྱ་མི་ཡོད་པ་བརྩིས་ན་17་མི་ཞིག་ཡོད་མ་རེད། གློ་བ་དང་མོན་པ་གཉིས་ཕར་ཕུད་ནས་དེ་གཉིས་བརྩིས་ན་19་འདུག་བ། ད་དེ་འདྲའི་བཟོ་འདྲ་བ་དེ་འདྲའི་ས་ཆ་མང་པོར་དེ་བཟོ་ཤོར་རེད། དཔེར་ན་ཆ་བཞག་ད་ལྟ་ངས་ཡོང་ཁུངས་ཡོད་རེད་ཟེར་ཡ་དེ། ད་དེ་ཡོང་ཁུངས་དེ་ནང་ལ་དཔེར་ན་ཆ་བཞག་ད་ལྟ་ང་ཚོ་ཡོད་ད་ལྟ་རྒྱ་ནག་དབུས་ཀྱི་ད་ལྟ་འཐུས་མི་དེ་ནང་གི་ད་ལྟ་དེ་ནང་ངས་ད་ལྟ་ཆ་ཚང་གི་མགོ་དེ་ནས་མ་རྣམ་པ་ཚོ་དེ་ཡོད་རེད་ན་ཞུ་ཡ་བྱུང་མ་དུས་ཚོད་མི་འདུག་བ། དེ་ནས་འཐུས་མི་དེ་ནང་དེ་རྒྱ་ནག་རྒྱལ་ཡོངས་ཀྱི་ད་ལྟ་དམར་ཤོག་གི་འཐུས་མི་2270་དེ་ནང་ལ་གྲངས་ཉུང་མི་རིགས་ཀྱི་འཐུས་མི་དེ་400་ལྷག་ཙམ་ཡོད་རེད། ད་དེ་ལས་མང་ང་ཅིག་སུ་ལ་ཡོད་རེད་ཟེར་ན། PLA གི་དམག་མི་གི་འཐུས་མི་དེ་ཞེ་དྲག་མང་པོ་ཡོད་རེད། བྱས་ཙང་ཡོང་ཁུངས་གཅིག་དེ་དམག་མི་བཞག་ཤོར་རེད། དམག་མི་གི་འཐུས་མི་དེ་དེ་ལས་མང་བ་ཅིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྲིད་གྲོས་ནང་ལ་ད་ག་ཡོད་རེད། ཡོང་ཁུངས་དང་བཅས་དོ་ཆེ་མ་བྱས་གཏན་འབེབས་བྱས་དོ་ཆེ་མ་བཞག་ཤོར། བྱེད་དུས་ད་ངས་ཞུ་ཡ་གཙོ་བོ་འདྲ་པོ་དེ་རེད། དཔེར་ན་རྒྱ་མི། དཔེར་ན་2011་ལོ་གི་མི་འབོར་ཞིབ་བཤེར་གཞིར་བཟུང་བྱས་པ་ཡིན་ན། ད་ལྟ་ང་ཚོ་གི་ད་ལྟ་འདི་སླེབས་འདུག་བ། ག་རེ་ཟ་དེ། མི་འབོར་11་དེ་བྱས་པ་ཡིན་ན། བོད་པ་ཕལ་ཆེར་བརྒྱ་ཆ། 2000་ལོ་གི་མི་འབོར་ཞིབ་བཤེར་ལས་བོད་མི་གི་བརྒྱ་ཆ་དེ་མར་ཆག་ཤག 2000་ལོ་དེ་92་ལྷག་ཙམ་འདུག་བ། ད་2011་ལོ་དེ་སླེབས་ཡོང་དུས་དེ་བརྒྱ་ཆ་90་ཐམ་པ་དང་90་ཙམ་མར་སླེབས་བསྡད་ཤག་བོད་པ་དེ། རྒྱ་མི་གི་མི་འབོར་དེ་ཡར་འཕར་ཡོད་རེད་དེ། ད་ལྟ་ང་ཚོ་དེ་མི་འབོར་ཞིབ་བཤེར་ནང་ལ་ཡོད་བསྡད་པ་དེ་དང་དངོས་ཡོད་ཀྱི་བོད་ནང་ལ་ཡོད་བསྡད་པ་དེ། ཨ་ནི་ད་ག་རེད་པས་ཟེར་ན་དེ་རེད་ཀྱི་ཡོད་མ་རེད། ཁོ་ཚོ་མི་འབོར་ཞིབ་བཤེར་ནང་ལ་ཉུང་ཉུང་ཞེ་པོ་སྟོན་གྱི་ཡོད་རེད། ད་བོད་པ་དེ་ཕལ་ཆེར་ད་དེ་འདྲ་ཅིག་ཡིན་ན་མིན་ན་ངས་ཤེས་ཐུབ་མ་རེད་བ། ད་རྒྱ་མི་དེ་ཉུང་ཉུང་ཞེ་པོ་ཅིག་ཨ་ནི་བོད་ལྷ་ས་ལ་རྒྱ་མི་མང་པོ་ཞེ་པོ་འདུག་བ། དེ་ག་རེ་རེད་ཟེར་དེ་དེ་floating population ནང་ལ་བརྩིས་བཞག་འདུག་བ་ཁོང་ཚོས། ཅིག་འཁྱམ་པོ་དེ་ནང་ལ་བརྩིས་བཞག་འདུག་བ། ཟེར་དུས་བརྒྱ་ཆ་དཔེར་ན་བརྒྱ་ཆ་91་གི་བོད་པ་ཡིན་ན། བོད་རང་སྐྱོང་ལྗོངས་ནང་ལ་མི་ས་ཡ་3་ནང་ནས། ཨ་ནི་རྒྱ་མི་བརྒྱ་ཆ་8་ལས་མེད་པ་ཡིན་ན། ཨ་ནི་འཐུས་མི་28་ནང་ནས་ཨ་ནི་འཐུས་མི་17་དེ་བོད་པ་བྱས། ཨ་ནི་འཐུས་མི་དགུ་རྒྱ་མི་དེ་ག་འདྲས་སེ་སླེབས་པ་རེད་ཅེས་དྲི་བ་སླེབས་ཀྱི་འདུག་བ། དེ་རང་བཞིན་གྱི་དྲི་བ་སླེབས་ཀྱི་ཡོད་རེད། འཐུས་མི་དགུ་ཟེར་དུས་དེ་ཞེ་དྲག་བརྒྱ་ཆ་8་ལས་ཞེ་དྲག་མང་རེད་བ། བྱས་ཙང་ད་དེ་འདྲའི་བཟོ་འདྲ་བ་དེ་འདྲའི་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ད་ལྟ་དེ་བོད་རང་སྐྱོང་ལྗོངས་ཀྱི་ད་ལྟ་འདི་ནང་ལ། ང་ཚོས་འདི་ནང་ལ་གཟིགས་ན་རྣམ་པ་ཚོ་དེབ་འདི་ནང་དེ་ཉིང་ཁྲི། ད་བོད་རང་སྐྱོང་ལྗོངས་ནང་ལ་རྒྱ་མི་གི་ད་ཅིག་ཁོ་ཚོ་བསྡད་ས་ཡོད་ན་མེད་ན་དེ་ལྷ་ས། གཉིས་པ་དེ་ད་ཀོང་པོ་རེད་དེ་བར་ཉིང་ཁྲི། ག་རེ་ཀོང་པོ་གི་གནམ་གཤིས་དང་ས་ཆ་དེ་ཁོ་ཚོ་དགའ་པོ་ཡོད་དེ་དེ་ལ་དཔེ་མང་པོ་ཡོད་རེད། ཅེས་ལྷ་ས་དེ་མང་པོ་ཞེ་དྲག་རེད། ད་ནི་གཞིས་ཀ་རྩེ་རེད་བ། ད་ཉིང་ཁྲི་གི་མི་མང་འཐུས་མི་ད་ལྟ་ང་ཚོ་དེ་ནང་དེ་ཡ་བོད་པའི་གི་ད་ལྟ་འཐུས་མི་དེ་ནང་དེ་445་ཟེར་དེ་ནང་དེ་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་45་དེ་ནང་དེ་ལ་ཨ་ནི་ཉིང་ཁྲི་ནང་ལ་བོད་མི་འཐུས་མི་དེ་38་འདུག་ག། 38་ནང་ལ་ཨ་ནི་བོད་པ་16་མི་ཤེས་མི་འདུག་ག། རྒྱ་མི་18་ཡོད་རེད། མོན་པ་གཅིག་ལྷོ་པ་གཅིག་བསྟན་པ་གཅིག་ཡིན་པས། དེ་བྱས་ནས་38་ཆགས་ཀྱི་འདུག་ག། ཟེར་དུས་བོད་པ་འཐུས་མི་ལས་རྒྱ་མི་འཐུས་མི་མང་ང་ཅིག་ག་འདྲས་སེ་སླེབས་པ་རེད། དཔེར་ན་ཉིང་ཁྲི་ནི་བོད་ཀྱི་ས་ཆ་རེད་བ། ཟེར་དུས་དེ་ཚོ་གྲས་དེ་སྤྱི་བཏང་གཏན་འབེབས་རེད་ཟེར་ཁོང་ཚོ་ཁ་བཏགས་ས་ལག་པ་ཆེ་ས་ཅིག་ཡིག་ཆ་ཅིག་ཡོད་རེད། འཐུས་མི་ཚོ། རེད་དེ་ཡིན་ན་ཡང་ཨ་ནི་དཔེ་དེ་བོད་པ་དེ་ད་རང་སྐྱོང་བྱེད་ས་བོད་པ་དེ་མ་ཉུང་རུ་བཏང་། རྒྱ་མི་འཐུས་མི་མང་ང་སླེབས་བསྡད་དེ་ས་ཆ་མང་པོ་རེད། ད་མཚོ་སྔོན་ཞིང་ཆེན་ནང་ལ་དེ་ཞེ་དྲག་གི་མང་པོ་རེད། དེ་འདྲ་སོང་ཙང་དེ་ཚོ་སྤྲད་དེ་གཅིག་གི་ང་ཚོ་ཁོང་ཚོས་གཏན་འབེབས་དེ་རེད་ཟེར་ཡིག་ཆ་སྟོན་ཡག་འདྲ་པོ་ཅིག་ཏན་ཏན་གཅིག་ཡོད་མདོག་ཁ་པོ་རེད། ད་འཐུས་མི་དེ་ཚོ་ནང་ལ་ད་ལས་བྱེད་ནང་ལ་ད་ལྟ་དེ་རྣམ་པ་ཚོ་ད་ལྟ་འདི་གཟིགས་པ་ཡིན་ན། ད་ལྟ་དེ་ག་རེ་ཟེར། ལས་བྱེད་རང་སྟེ་ཡོད་མ་རེད། ཡིན་ན་ཡང་དབང་ཆ་དེ་མི་རིགས་ས་ཁོངས་རང་སྐྱོང་བྱེད་མཁན་ལ་དབང་ཆ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་བྱས་ཨ་ནི་ངས་ད་ལྟ་གོང་དུ་དྲངས་ཡ་དེ་རེད། ཧུའུ་ཡོ་ཕང་དང་ཨ་ནི་དེ་མའོ་ཙེ་ཏུང་གིས་གཏམ་བཤད་བྱས་པའི་ནང་ལ་བོད་པ་དབང་ཆ་དེ་བོད་པ་ཟིན་དགོས་རེད་ཟེར་ཡ་དེ། ཁོ་ཚོ་ཁ་ཤས་ལག་བསྟར་བསྟར་དགོས་རེད་ཟེར་ཡ་དེ་རེད། བྱས་ཙང་དེ་ཚོ་གཏན་འབེབས་དེ་ག་ཡ་མ་རེད་དེ། ཡིན་ན་ཡང་ཨ་ནི་དེ་ཚོ་སྤྲད་དེ་དེ་འདྲ་དེ་འདྲ་རེད་ཟེར་ངས་ད་ཞུ་གོང་དུ་ཞུ་ཡ་དེ་ཡིན། དེ་ཡིག་ཆ་ལབ་ན་ག་རེ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རང་སྐྱོང་གི་བཅའ་ཁྲིམས་དང་དེ་གི་ས་གནས་ཁག་གི་རང་སྐྱོང་གི་བཅའ་ཁྲིམས་ནང་ན། རང་སྐྱོང་སྡེ་ཚན་ཁག་དང་དེའི་ནང་ན་གྲངས་ཉུང་མི་རིགས་ཀྱི་ལས་བྱེད། ས་གནས་རང་གི་རང་སྐྱོང་ས་ཁུལ་གྱི་གྲངས་ཉུང་མི་རིགས་ཀྱི་ལས་བྱེད་ངེས་ཅན་ཞིག་འཇོག་དགོས་ཡ་ཟེར་དེ་ན་ཁོ་ཚོ་གྲངས་ཀ་ད་མི་འདུག་གཏན་འབེབས་ད་མི་འདུག་གྲངས་ཀ་གཏན་འབེབས་ད་མི་འདུག་ཡིན་ན་ཡང་ཁོ་ཚོས་དེ་འདྲ་གཏན་འབེབས་བྱས་ཤག་དྲི་བ་གཞན་དག་ཡོད་ན་གསུང་རོགས་གནང་། ད་ཡོད་ས་མ་རེད། དུས་ཚོད་ཟིན་ལ། འཐུས་མི་དང་ལས་བྱེད་གཉིས་དེ་ཡང་གཅིག་མཚུངས་འདྲ་ཞིག་མིན་ན། ད་ལྟ་བེད་སྤྱད་དེ་པར་རིས་དེ་དང་ཁོང་ཚོ་ལ་གཅིག་གཅིག་མཚུངས་ཡིན་པའི་བཟོ་འདྲ་གཅིག་དཔེར་ན་ད་བཙན་བྱོལ་སྒྲིག་འཛུགས་འདྲ་ཞིག་ན་ཁོ་ལས་བྱེད་ཡོང་ཁུངས་གཅིག་རེད། འཐུས་མི་ནས་ད་འཐུས་མི་ལབ་ན། མི་དམངས་འཐུས་མི་ཚོགས་ཆེན་འཐུས་མི་ལ་ཡོད་རེད། སྲིད་གྲོས་དེ་ཨུ་ཡོན་ལབ་ཀྱི་རེད། འཐུས་མི་དེའི་ནང་ན་ཡོང་ཁུངས་འདྲ་མི་འདྲ་རེད། དམར་ཤོག་གི་ནང་ན་ཡོང་གི་འདུག་མང་ཆེ་བ་དམར་ཤོག་རེད་ཤག་དེ་ནས་ལས་བྱེད་ནང་ན་འདུག་འགོ་ཁྲིད་ཚན་པ་ནང་འདུག་ཞིང་པ་ནང་འདུག་བཟོ་ལས་ནང་འདུག་དམག་མི་ནང་འདུག་ག་ཚོད་ག་བ་ནས་ཡོང་གི་འདུག་ཁོ་ཚོ་ཡིན་གཅིག་མིན་གཅིག་གཞན་གྱི་ལས་བྱེད་ཡིན་དགོས་ཡ་དེ་ཆགས་མི་འདུག་ལགས་སོ། གཞན་དག་དྲི་བ་ཨེ་ཡོད། དྲི་བ་གནང་མཁན་ཡོད་ན། ལགས་སོ། ད་ལྟ་གཉེན་སྒྲིག་ཟེར་ཡ་ཅིག་ཡོད་པ། ད་དེ་གཉེན་སྒྲིག་ཟེར་ཡ་དེ་ད་ང་རང་ཚོ་ཐད་ཀར་ནས་ལྟ་ཡོང་དུས་ག་ན་ཁོ་ཡ་ཅིག་གི་ཉེན་ཁ་ཅིག་པོ་ཡོད་པའི་བཟོ་འདྲ་ཅིག་རྣམ་པ་ཞིག་ལྟ་གང་ལྟ་ཐོབ་ཙམ་དུ་རང་བཞིན་ལོགས་སུ་འགྲོ་གི་འདུག་ད་ཡོད་ཤག་རེད་ཟེར་གི་ཡོད་ཤག་རེད། མཐོང་གི་ཡོད་ཤག་རེད། ད་ངས་ནོར་གི་མེད་ན། ཨེ་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ནང་ལ་ད་གང་ལྟར་ཕྱིའི་ཡུལ་གྲུ་ཁག་ཏུ་གཉེན་སྒྲིག་བྱས་ནས་ཁོ་མོ་ནི་དོན་དམ་པའི་སུས་བཀུག་ཐབས་ཤིག་བོད་པའི་གི་ནང་ལ་བོད་ཀྱི་མི་སེར་བོད་ནང་ལ་བོད་རིགས་ནང་ལ་ཚུར་སླེབས་པ་བོད་ཁྱིམ་གྱི་ནང་སླེབས་དགོས་དུས་ཅིག་དེ་འདྲའི་སྐོར་ད་ཁྱོད་ཀྱིས་ངའི་དགོངས་པ་ཐེབས་དགོས་དེ་འདྲའི་བཀའ་སློབ་ཅིག་བྱུང་ཡོད་བསམ་སོང་། དེ་ཡིན་དུས་ཀ་ནས་དེ་འདྲའི་གི་ད་ཕོ་མོ་སུ་ཡིན་ནའི་རྒྱ་རིགས་མི་རིགས་མཉམ་དུ་ལ་ཡང་ཅིག་གཉེན་སྒྲིག་བྱུང་དུས་སྐབས་ལ་དེ་འདྲའི་གི་ཡང་ང་ཚོ་ནུས་པ་དེ་འདྲ་སྟོན་ཐུབ་ཡིན་ན་ཡང་ཅིག་གི་རིམ་པས་གི་ཡང་ཅིག་གི་ཚུལ་སྤྱོད་ཕྱོགས་ལ་ཡོང་ཡག་གི་དེ་འདྲ་ང་ཚོ་རྣམ་པ་ཚོས་ཅིག་རེ་བ་སྐོང་གི་ཡོད་ན་ཡང་ཁོ་མཐའ་གཅིག་ཏུ་ཁོ་ཉེན་ཁ་ཅིག་གི་ཡང་སྐོང་གི་ཡོད་འདུག་རང་སོ་དགའ་བདེ་དགའ་སྐྱིད་ནས་དེ་ཅི་རྒྱ་མི་རིགས་དང་ཕྱི་རྒྱལ་མི་རིགས་ག་རེ་ཡིན་ན་རང་སོ་སོ་མཐུན་པོ་འཆམ་པོ་བྱས་ནས་བསྒྲིགས་ན་སྐྱོན་ཡོད་མ་རེད། ཡིན་ན་ཡང་རྒྱ་མི་གི་སྲིད་ཇུས་སྒང་ནས་ཁོང་ཚོས་རྐང་བཙུགས་ནས་སྲིད་ཇུས་སྒང་ནས་མི་རིགས་གཅིག་རྩ་མེད་བཟོ་ཡ་ཆེད་དུ་དེ་བསྟོད་པ་བྱེད་ཡ་དང་དེ་བྱ་དགའ་སྤྲད་ཡ་དང་དེ་ཐོབ་ཐང་ཆབ་སྲིད་སྒང་ཐོབ་ཐང་སྤྲད་ཡ་དཔལ་འབྱོར་སྒང་ནས་ཐོབ་ཐང་སྤྲད་ཐོབ་ཐང་མང་པོ་ཞིག་སྤྲད་ནས་གལ་ཆེ་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཅིག་གསུངས་སོང་། ངོ་མ་ང་རང་གི་དྲན་པ་ལ་ཡི་སྤྱི་ཚོགས་ཀྱི་སྒོ་འགྲམ་གྱི་དེ་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་དེ་སྒང་ལ་ཡང་དེ་ཕྱི་ལོགས་ཀྱི་གཉེན་སྒྲིག་སྐོར་ལ་ཅིག་ཡོད་བསམ་སོང་། དེ་ཁྱོད་རང་གིས་གསན་ཡོད་ཀྱི་རེད། ངོ་མ་ནས་ལས་བྱེད་རེད་བ། དེ་སྤྱིར་བཏང་ང་ཚོ་བོད་པ་འདི་བཙན་བྱོལ་ནང་ན་ཕྱི་ནང་བ་ཚོའི་འགྲམ་དེ་ཆང་ས་རྒྱབ་མཁན་ཡོད་རེད། རྒྱ་གར་ནང་ཆང་ས་བརྒྱབ་ནས་ཡོད་རེད། ད་ཡིན་ན་ཡང་དེ་རང་སོ་སོའི་འདོད་པ་གི་འདོད་མོས་ཀྱི་སྒང་ནས་རྒྱག་རྒྱུ་རེད་མི་འདུག་ཆབ་སྲིད་ཀྱི་ད་དེ་སྒང་ནས་བཙན་དབང་གི་སྒང་ནས་གལ་ཆེ་བ་མ་རེད། དེང་སང་ནི་ཀ་རྒྱ་མི་དེ་ཆབ་སྲིད་ཀྱི་སྒང་ནས་ཁོང་ཚོ་བཙན་དབང་སྒང་ནས་མར་ཅིག་ལག་བསྟར་བྱེད་ཡོང་རྒྱུ་རེད། དེ་བོད་ཀྱི་ས་ཁུལ་དང་ཤིན་ཅང་ས་ཁུལ་གཉིས་ཆ་ན་ལག་བསྟར་བྱེད་ཀྱི་འདུག་དེང་སང་ནི་ཀ། གཞན་དག་དྲི་བ་གནང་མཁན་ཨེ་ཡོད། ད་ལྟ་དེ་ས་མི་རིགས་གཉེན་སྒྲིག་སྐོར་ལ་ད་ལྟ་བཀའ་མོལ་དྲི་བ་སྤེལ་བ་རེད་པ། བཀའ་མོལ་བྱུང་བ་རེད། ད་དེ་དང་འབྲེལ་ནས་ཡང་གལ་སྲིད་ཟིན་ཐོ་ཡོད་མེད། ད་ལྟ་དེ་སྲིད་བྱུས་མ་གསུངས་མི་འདུག་བ། དེ་སྲིད་བྱུས་དེ་ད་ཤུགས་ཆེར་མངོན་གསལ་དོད་པོ་ཞིག་བྱུང་བ་རེད། ཤིན་ཅང་ལ་ཡ་ད་ཚགས་པར་ནང་ལ་དེ་ཤུགས་ཤུགས་ཤུགས་དྲག་ཡོང་གི་འདུག་བ། ཡིན་ནའི་དེ་སྔོན་མ་ད་ལྟ་ལོ་མང་པོའི་སྔོན་ལ་ཡོད་བསྡད་པ་ཞིག་རེད་འདི་ཤག་འདི་ཀེའུ་ཚང་རིན་པོ་ཆེ་ཁོང་གིས་མཛད་བཞག་པའི་ཕྱག་དེབ་ནང་མར་གཟིགས་པ་ཡིན་ནའི་རེད། དེ་དག་བཙོན་པ་གཞན་དག་ཚོའི་ཕྱག་དེབ་མར་གཟིགས་པ་ཡིན་ནའི། ལྷག་པར་དུ་བླ་མ་སྐྱེས་བུ་དམ་པ་ཚོའི་བཙོན་ཁང་ནང་ལ་བཞུགས་ཏེ་སྡུག་པོ་མྱངས་མཁན་ཚོའི་རྣམ་ཐར་མར་གཟིགས་པ་ཡིན་ན། ཆེད་དུ་མངགས་ནས་སྐྱ་བབས་ཡས་སྐྱ་བབས་བཅུག་ཡས་ལ་འབད་བརྩོན་ཞེ་དྲག་གནང་འདུག་བ། དེ་གའི་དེ་ཁོ་སྲིད་བྱུས་ཤིག་ཏུ་རེད་འདུག་བ། ཡིན་ནའི་ཁོ་ཡོངས་གྲགས་ཞུ་མ་གནང་བ་ཡིན་ནའི་སྔོན་མ་ཡོད་བསྡད་པ་ཞིག་རེད་འདུག་བ། ལགས་སོ། དྲི་བ་ཡོད་པས། ད་དྲི་བ་མེད་པ་ཡིན་ན། ཚར་གཅིག་སྐད་ཆ་དྲིས། ཚར་གཉིས་སྐད་ཆ་དྲིས། ཚར་གསུམ་སྐད་ཆ་དྲིས་མེད་པ་ཡིན་ན་མེད་པའི་ངང་ལ་བཞག་ཟེར་ཞིག་བཤད་སྲོལ་ཞིག་འདུག་བ། དེ་ཞིག་ཞུ་རྒྱུ་བྱེད། ད་ཡིན་ནའི་ང་ཚོ་བོད་སྲིད་ཉམས་ཞིབ་ཁང་འགན་འཛིན་ལས་བྱེད་ཐུན་མོང་ངོས་ནས་ཞུ་དགོས་དེ། ཟླ་རེའི་འཆར་ཅན་གཟའ་སྤེན་པ་དང་པོ་འདི་ལ་ཡ། ང་རང་ཚོ་སྲི་ཞུ་ལས་བྱེད་རྣམ་པ་ཚོའི་ཤེས་བྱ་གོང་འཕེལ་གཏོང་ཡ་ཆེད་དུ། འདི་ལྟ་བུའི་གི་གསུང་བཤད་ཅིག་ང་ཚོ་གོ་སྒྲིག་ཞུ་གི་ཡོད་རེད། གོ་སྒྲིག་ཞུས་པའི་སྐབས་དེ་ལ་དངོས་གནས་ཁག་ཅིག་གིས་ཐུགས་སྣང་ཆེན་པོ་གནང་སྟེ་ཕེབས་ཀྱི་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། ཁག་ཅིག་གིས་ད་འདི་ལྟ་གལ་ཡོད་མ་རེད། ང་རས་ཤེས་ཀྱི་ཡོད་མདོག་མདོག་རེད་པ་ཞིག་ཡང་སྐད་ཆ་དྲིས་ན་བཤད་ཡ་ཟེར་མེད་བསྡད་པ་ཞིག་དེ་འདྲ་ཡོང་གི་འདུག་ག་ད་དེ་དུས་དེ་ཚོར་བ་དེ་ག་དུས་སྐྱེ་གི་རེད་ཟེར་ན། སོ་སོ་རང་ཉིད་ལ་ཕྱི་རོལ་པའི་མི་གཞན་ཅིག་གིས་དྲི་བ་བཏང་པ་དེ་ནི་སོ་སོར་ཞལ་རྩེ་ལ་མཛུབ་གུ་བཙུགས་ནས་ཞུ་དགོས་དུས་ཙམ་ནས། ཨ་ཁ་དེ་སྐབས་སུ་ད་ངས་དོ་སྣང་བྱེད་མི་འདུག་ཨ་བསམ་བསམ་རེད། དེའི་ཚོར་བ་དེ་སྐྱེ་གི་རེད་བསམ་གི། བྱས་ཙང་ཏན་ཏན་རེད། ང་རང་ཚང་མ་ཤེས་ཡོན་ཅན་རྐྱང་རྐྱང་རེད། རེད་པ། གཅིག་གཅིག་ལ་ཡ་མཐོང་ཆུང་བྱེད་རྩ་བ་རང་ནས་ཡོད་མ་རེད། རེད་དེ། ད་ལྟའི་གནས་ཚུལ་འདི། ད་ལྟའི་བོད་ནང་གི་དབང་འཛིན་པའི་གི་བརྗོད་གཞི་འདི་ང་རང་ཚང་མས་མཁྱེན་དགོས་ཡ་ཅིག་རེད། ང་ཚོ་ཕར་ཞལ་གཟིགས་རྗེས་ཕ་གི་ནང་ལོགས་ལ་ག་རེ་གནས་ཚུལ་ག་རེ་རེ་བྱུང་གི་འདུག་བ། མ་འོངས་པ་ན་ག་རེ་བྱུང་ས་རེད། རྒྱ་ནག་གཞུང་གིས་བོད་ལ་ཡ་བོད་མིར་འཛིན་པའི་སྲིད་བྱུས་ག་འདྲ་རེད་འདུག་འདི་སྲིད་བྱུས་ཉམས་ཞིབ་ཁང་དང་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་དང་ད་ག་ནང་བཞིན་ཆབ་སྲིད་པ་ཚོས་ཀྱིས་མཁྱེན་དགོས་གཅིག་པོ་ཙམ་མ་རེད་བསམ་གྱི་འདུག་སྲི་ཞུའི་ལས་བྱེད་རྣམ་པ་ཚོས་ནི་ངེས་པར་མཁྱེན་དགོས་ཤིང་། དེ་ཡང་ད་ལྟའི་ད་མང་པོ་ཅིག་ལས་ཁུངས་ང་ཚོ་ལས་ཁུངས་འབྲེལ་བ་ཆགས་ཀྱི་མི་འདུག་ཨ་བསམ་བསམ་ཅིག་དུས་ཚོད་ང་ཚོའི་ལས་ཀ་ལ་འབྲེལ་བ་གང་ཡང་མི་འདུག་བསམ་བསམ་ཅིག་འདི་སྣང་མེད་ཁ་ལ་ཕལ་ཆེར་བཞག་ཡ་ཅིག་ཡིན་ས་མ་རེད། ཐུགས་སྣང་གནང་བ་ཡིན་ན། ནམ་ཞིག་ཅིག་ལོ་ཁ་ཤས་རྗེས་ལ་གནས་སྤོས་ཤིག་ཕེབས་ཡོང་གི་རེད་བ། ལས་ཁུངས་གཞན་དག་ཡིན་ན་ཕེབས་ཀྱི་རེད་བ། འཕྲོད་བསྟེན་ཡིན་ནའི་ག་བ་ཡིན་ན་ཅིག་ཕེབས་ཡོང་གི་རེད་བ། ཕྱི་དྲིལ་ནང་ནས་ཕེབས་སྲིད་ཀྱི་རེད་བ། དེ་ནས་གང་ཚང་སོང་ལོ་ལོའི་གང་ཚང་སོང་ཟེར་ཡ་གལ་ཆེ་སར་བཏང་གི་རེད་བ། ས་གནས་འགོ་འཛིན་ལ་ཕེབས་དགོས་བྱེད་ཀྱི་རེད། ཏན་ཏན་ཆབ་སྲིད་སྐོར་བཀའ་མོལ་གསུང་དགོས་བྱེད་ཀྱི་རེད་བ། བོད་ནང་གི་གནས་སྟངས་འབྲེལ་བ་གསུང་དགོས་བྱེད་ཀྱི་རེད་བསམ། དེ་འདྲའི་སྐབས་ལ་ཡང་སོ་སོས་ཤེས་བྱ་སྐོར་མ་འདང་བྱས་པ་ཡིན་ན་ཕངས་པོ་བྱས་རེད་བ། དུས་རྟག་ཏུ་ཡི་གེ་ཀློག་ནས་ཕྱག་དེབ་ཀློག་ཡག་གི་ཧ་ལམ་གོམས་པ་དེ་མེད་ན་ད་དེ་བས་ཀྱང་ཕངས་པོ་བྱས་སོང་ང་། དེ་འདྲའི་གཏམ་ཐོས་དགོས་པ་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ཐོས་པ་དེ་ཡང་ཤིན་ཏུ་ནས་རིན་ཐང་ཅན་ཞིག་རེད་བསམ་གྱི་འདུག་ད་རིང་གྲོས་སྟོན་པ་ཨ་ཙརྱ་བློ་བཟང་ལགས་དང་བདེ་སྲུང་དྲུང་ཆེ་ཧའོ་སི་རྣམ་པ་གཉིས། ང་ཚོས་རེ་སྐུལ་ཞུས་པ་ནང་བཞིན་ད་ལྟའི་བོད་ནང་གི་དབང་འཛིན་པ་ཞེས་པའི་ཕྱག་དེབ་འདིའི་ནང་དོན་མཇལ་བདེ་པོ་གསན་བདེ་པོ། འཕགས་པ་ལགས་ད་གསུང་མཁན་གྱི་ཕྲན་བུ་ཅིག་གཅིག་བྱས་ན་ཐམས་ཅད་ཀྱི་སྙན་ལ་ཡ། འཇུ་ཡོད་ཀྱི་རེད་བསམ་གྱི་འདུག་ཅེས་ཡིན་ནའི་ཁོང་གི་ངོས་ནས་དངོས་གནས་ཤིན་ཏུ་ནས་གསན་བདེ་པོ་ཅིག་བཟོ་རྒྱུ་ལ་ཡང་འབད་བརྩོན་ཞེ་དྲག་གནང་སོང་། དེ་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཕྱོགས་མཚུངས་ཨ་ཙརྱ་བློ་བཟང་ལགས་མཆོག་ནས་ནི་རིམ་པ་དེ་གའི་ཆ་ཚང་འགྲེལ་བཤད་ཡག་པོ་ཞེ་དྲག་སྐྱོན་གནང་སོང་། ང་ཚོའི་རེ་བ་དེ་ལ་ཡ་ད་རིང་འདིར་ཕེབས་ཚང་མས་ཐུགས་ལ་ཡ་ཏན་ཏན་ཆུད་པ་ཞིག་དང་ཟུག་པ་ཞིག་བྱུང་སོང་བསམ་པའི་ཚོར་བ་བྱུང་། ང་རང་ལ་ནི། དེ་ནས་རེ་སྐུལ་ཞུ་ཡ་གཅིག་ལ། ཁྱེད་རང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་རེ་སྐུལ་ཞུ་ཡ་དེ། བོད་སྲིད་ཉམས་ཞིབ་ཁང་གི་འགན་འཛིན་ཐུན་མོང་གི་རེ་སྐུལ་ཞུ་ཡ་དེ་དྲ་རྒྱ་ཅིག་ཡོད་རེད། དབུ་འབྱེད་གནང་བ་རེད། དྲ་རྒྱ་དེ་སྣང་མེད་ཅིག་ག་རེ་རེད། དེ་མིན་སྒྲིག་འཛུགས་ཀྱི་སྲིད་བྱུས་རྣམ་པས་སྣང་མེད་ཅིག་ལ་མ་བཞག་རོགས་གནང་། དེ་ཐུགས་སྣང་ཞིག་གནང་རོགས་གནང་། དེའི་ནང་ལ་ཕྱག་དེབ་མཐུག་པོ་འདི་ཡོད་རེད། འདི་ནང་ལ་ཤོག་གྲངས་311ཡོད་རེད། འདིའི་ཆ་ཚང་འདི་ནང་ཡོད་རེད། ད་ཕྱག་དེབ་གཟིགས་ཡས་ཀྱི་ཅིག་ཁོམ་མེད་པའི་ནས་ཁ་ཤས་ཡང་ཀམ་པུ་ཊར་རང་བེད་སྤྱོད་བཏང་སྟེ་གཟིགས་ཡས་མགྱོགས་པོ་ཡོད་མཁན་དེ་འདྲས། གཟིགས་མགྱོགས་པོ་དེ་འདྲ་ཡོད་པ་ཡིན་ན་དེ་ནས་གཟིགས་རོགས་བྱེད། དེ་དང་ཆབས་ཅིག་སྐབས་སྐབས་རེ་ཡང་བོད་ཡིག་ནང་ལ་རྩོམ་དེ་འདྲས་འདི་ནང་ལ་བཞག་གནང་གི་ཡོད་རེད། རེད་བ། ད་ལྟའི་ཆ་ལ་ཡང་བོད་ནང་ཆབ་སྲིད་གནས་སྟངས་དེ་འདྲ་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་པ་དང་གལ་གནད་ཆེ་ཡ་དེ་འདྲས་ཡང་དངོས་སུ་བརྩམས་ཏེ་ནས་ལ་བཞག་གནང་གི་ཡོད་རེད། ཐུགས་སྣང་ཡག་པོ་གནང་རོགས་གནང་། དེ་གས་དེ་སོ་སོའི་ཤེས་བྱ་ཏན་ཏན་ཕན་གྱི་རེད་བསམ། སོ་སོ་རང་ཉིད་ཀྱིས་མཛད་མ་ཐུབ་ན་ཡང་གཞན་གྱིས་མཛད་བཞག་པ་དེ་གི་ཡང་སེ་ཡང་སེ་མཇལ་རྒྱུ་བྱུང་བས་ན་སོ་སོ་ལ་ཐོས་པ་དེ་ཆེར་ཆེར་འགྲོ་གི་རེད་བསམ་པའི་ཕན་ཡོན་ཏན་ཏན་ཡོད་རེད་བསམ། ཐུགས་རྗེ་ཆེ་གནང་ཞུ། རྣམ་པ་ཚང་མ་ཐུགས་རྗེ་ཆེ། ཐོན་མི།